ད་འཕྲོས་ངོ་སྤྲོད་སྟབས་བདེ་ཅིག་བྱས་པ་ཡིན་ན། ལུང་པ་འདི་གཉའ་ལམ། ད་ལྟའི་ཆ་ནས་གཞིས་ཀ་རྩེ་གཉའ་ལམ་གྱི་ད་ཟུར་ཚོ་ཁ་རྒྱུད་རེད་བ་དེ། ཁ་རྒྱུད་ནང་ནས་གསར་འཛུགས་ཟེར་དེ་གསར་བརྗེ་ལ། བྲག་དཀར་ཞོལ་ནས་མར་སྤོས་ནས་དེ་གསར་དུ་བཙུགས་ནས་གསར་འཛུགས་ཟེར་ལབ་པ་རེད་མ་གཏོགས། སྔོན་དུས་ཡིན་ན་བྲག་དཀར་ཞོལ་མ་རེད། བྲག་དཀར་དགོན་པའི། ད་གང་ཞོལ་མ་ཟེར་བྱས་ནས་བྲག་དཀར་གྱི་མིང་ཞོལ་ལ་ཡོད་ར། མི་ཚང་དེ་འདྲ། ལ་མང་ཆེ་གྲྭ་པའི་བདག་པོ་ཚོ་རེད། ཁོ་སེར་ཁྱིམ་དགོན་བཟོ་འདྲ་བྱས་ནས། འོ་ཁོ་ཟེར་བྱས་ནས་རེད། ཨ་ནི་ད་ཕ་ས་མ་གུང་བཟོ་འདྲ་བྱས་པ་ཡིན་ན། ཕི་ཕ་དེ་ཁྲ་ཡི་ཤར་བའི་བྱས། མ་དེ་ཁྲ་ཡི་བདེ་སྐྱིད་ལྟ་ཟེར་གི་འོང་བྱས་ནས། ཨ་ནི་ཁྲ་ཡི་བདེ་སྐྱིད་ལྟ་དེ་ཕྱིས་སུ་ཟེར་གི་མི་འདུག་ཡིན་རྒྱུ་དེ། ཕི་མ་དེ་དང་དེ་ལ་བའི་རྒན་དབྱངས་སྐྱིད་དེ་དང་ཁོ་ཡ་སྤུན་རེད། སྤུན་ཆེ་ཆུང་རེད། ཨ་ནི་མ་ཇོ་དེ། ཨ་མའི་ཕ་དེ་ཐིམ་ཕུག་སྲིན་དཔོན་དེ་ཨའུ་འཇམ་དབྱངས་བྱས། མ་དེ། ཨ་ནི་ངམ་རིང་ནས་ཕྲེང་ག་སྤྲེལ་ཡིམ་ཟེར་མཁན་དགོན་ནི་རེད། ཚུར་ནམ་མ་ལ་སླེབས་པ་ཁོ་འདྲ། ཨོ་ཕ་ཇོ་མ་ཇོ་འདྲ་བོ་འདུག་ཟེར་རེད་འགྲོ། ད་དེ་ད་གནད་འགག་ཆེ་ཟེར་ད་མ་རེད། འདི་བ་ཅིག་གང་ཟེར་དགོས་རེད། སྙིང་མགོ་འདྲ་བོ་རེད། གཉའ་ལ་སྙན་རྒྱུད་ཁོ་འདྲ་གི་ཧ་གོ་ན་ཡང་ཏིག་ཙི་ཁྱད་པར་འདུག་བ། མ་གཏོགས་ཁོ་མི་སྤྱི་ཐོག་ཏུ་ད་ཁོ་གནད་འགག་ཟེར་མཁན་མ་རེད། དེ་ནས་ཅིག་1982ལ་འགྲོ། ཁ་རྒྱུད་རུ་སྐྱེས་པ་རེད། གསར་འཛུགས་རུ་མར་སྤོས་ནས་སྐྱེས་པ་རེད། ས་ཅི་ལ་ཨ་ནི་གང་ས། 82ལ་སྐྱེས། དེ་ནས་ཟུར་ཚོ་སློབ་གྲྭ་ཕྱིན། སློབ་ཆུང་ཕྱིན། སློབ་འབྲིང་ཕྱིན། དེ་ནས་ཡ་བ་དགེ་རྒན་ལོ་གཉིས་ཙམ་བྱས་པ་རེད། ནས་ལུམ་དང་ཟུར་ཚོ་དུ་བ། དེ་ནས་2002ལ་རི་རྩེ་སློབ་གྲྭ་ལ་ཕྱིན་པ་རེད། ངས་དེ་རི་རྩེ་སློབ་གྲྭ་རུ། སློབ་གྲྭ་མཐར་ཕྱིན་ནས་རི་རྩེ་སློབ་གྲྭ་རང་གི་དགེ་རྒན་བཟོ་འདྲ་དེ་འདྲ་བྱས། ཨ་ནི་ཡང་རི་རྩེ་སྣེ་ཤན་པ་ཟེར་ཡོད་རེད། མའུན་ཊེན་གའིཌ་ཟེར་བ་རེད། འོ་དེ་འདྲ་བྱས་ནས་ལོ་བཅུ་གྲངས་བསྡད་པ་རེད། ཨ་ནི་དེ་ཤུལ་བར་དུ་ལ་ཇོ་མོ་གླང་མ་ཐེངས་མ་བརྒྱད་འཛེགས་པ་རེད་ཟེར། དེ་སྐད་ངོ་མ་རེད། ཇོ་མོ་གླང་མ་ཐེངས་མ་བརྒྱད་འཛེགས་པ་ལ་སོགས་པ་དང་། ཨ་ནི་ཟླ་བ་བཞི་པའི་ཚེས་30ལ་ཇོ་མོ་གླང་མ་རྩེ་ལ་ཞིག་ཕྱིན་པ་རེད། 2006ལ་ཡིན་པ་ཡོད། 2006གི་ཟླ་བ་བཞི་པའི་ཚེས་30ལ། དེ་ལྟ་དུས་ཚིགས་ཀྱི་ངང་ནས་ཇོ་མོ་གླང་མ་འཛེག་ཡ་སྔ་ཤོས་ཡིན་ཟེར་བ་རེད། དུས་ཚིགས་ཀྱི་ངང་དེ་སྔོན་ལ། དེ་སྔོན་གྱི་ཇོ་མོ་གླང་མ་འཛེག་ཚར་བ་ཚང་མ་ཟླ་བ་ལྔ་པའི་རྗེས་ལ་རྐྱང་རེད་དོ། ཟླ་བ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་འདྲས་ལ་འཛེགས་པ་རྐྱང་རྐྱང་རེད་དོ། ཟླ་བ་བཞི་པའི་བཞི་པ་དང་པོ་གཉིས་པ་གསུམ་པ་དེ་འདྲས་ཀྱི་ངང་དེ་ལ་འཛེག་མྱོང་འཛེག་ཡོད་མཁན་མི་འདུག་བ། དེ་དུས་ཚིགས་ཀྱི་ངོས་ནས་ད་ཇོ་མོ་གླང་མ་ལ་འཛེག་ཡ་སྔ་ཤོས་དེ་ཡིན་ཟེར་བ་རེད། འཛམ་གླིང་ཐོག་ནས། ཨོ་དེ་ཟིན་ཐོ་ར་གཅིག་ཡོད་རེད། དེ་ནས་ཡང་2006དེ་ལ་ལོ་གཅིག་ལ། དུས་ཚིགས་གཅིག་ནང་ལོགས་ལ་ད་དུས་ཚིགས་སྤྱི་དུས་གཅིག་ལ་ཇོ་མོ་གླང་མ་ལ་ཐེངས་མ་གཉིས་འཛེགས་པ་རེད་དེ། ད་དུས་ཚིགས་གཅིག་ལ་ཇོ་མོ་གླང་མ་ཐེངས་མ་གཉིས་འཛེག་ཡ་དེ་གི་ཟིན་ཐོ་ར་གཅིག་ཡིན་ཟེར་བ་དེ་འཛམ་གླིང་ཟིན་ཐོ་མ་རེད། འཛམ་གླིང་ཟིན་ཐོ་མ་རེད་དེ། དེ་ཀྲུང་གོ་ནས་ད་གང་ཟེར་བ་རེད། རྒྱལ་ཁབ་ཀྱི་ཨ་ནི་དུས་ཚིགས་གཅིག་ལ་ཇོ་མོ་གླང་མ་གཉིས་འཛེག་ཡ་གི་ཟིན་ཐོ་ར་གཅིག་དེ་འདྲ་རེད། ཨ་ནི་ཕྱིས་སུ་ད་ང་རང་གི་ཀུང་སི་གཅིག་ཡོད་རེད། བོད་ལྗོངས་རི་འཛེག་སྣེ་ཤན་ཟེར་ཅིག་དེ་གཉེར། ཨ་ནི་མུ་མཐུད་ནས་རི་འཛེག་ཡ་གི་ལས་ཀ་ཅིག་སྒྲིག་འཛུགས་བྱས་ཡོད་རེད་བ། རི་འཛེག་ཡ་ལ་སོགས་པ་ཅིག་དེ་བ་ཡུལ་སྐོར་ད་མང་པོ་ཞེ་དྲག་ཡོད་མ་རེད། མང་ཆེ་རི་འཛེག་ཡ་དང་ཨ་ནི་ཅིག་གོམ་བགྲོད་གོམ་པ་རྒྱབ་བྱས་འགྲོ་ཡ་དེ་འདྲ་མི་འདུག་ཨོ་དེ་འདྲ་ལ་སོགས་པ་དེ་འདྲ་གཙོ་བོ་གཉེར་བྱས་དེ་འདྲ་ལས་ཀ་ཨོ་དེ་འདྲ་ར་ཅིག་རེད། ཨ་ནི་ལས་ཀའི་ཞོར་ལ་ད་ནི་ཅིག་བོད་སྐད་དང་བོད་ཡིག་དང་དེ་གྱད་ལ་དོ་སྣང་ར་བྱས་དེ་ཡ། དེ་འདྲ་ཅིག་གནས་སྟངས་ཅིག་རེད། ད་ང་རང་གི་ཅིག་རྩ་དོན་ཟེར་ན་འདྲ་འདུག་ད་ལྟ་བར་དུ་གི་ཁ་ཕྱོགས་ཟེར་ན་འདྲ་ཅིག་མ་འོངས་པའི་ཁ་ཕྱོགས་ཟེར་ན་འདྲ་འདུག་ད་ལྟ་བར་དུ་གི་ལས་ཀའི་བྱེད་ཕྱོགས་ཟེར་ན་འདྲ་འདུག་ཁོ་ལ་ད་གཙོ་བོ་ར་དེ་ད་ཅིག་སུ་དང་སུ་ཡིན་ནའི་ལས་ཀ་སོ་སོ་ག་རེ་ལས་རིགས་ག་རེ་བྱེད་མཁན་ཡིན་ནའི་རི་འཛེག་མཁན་ཡིན་ནའི་ཆུ་བརྒལ་མཁན་ཡིན་ནའི་རེད། ལས་རིགས་ག་རེ་ཡིན་ནའི་རིག་གནས་དང་ཅིག་བོད་སྐད་ཡིག་དང་འབྲེལ་བ་ཡོད་ནའི་མེད་ནའི་རྒན་གཞོན་དར་གསུམ་ཚང་མ་གི་ཅིག་སོ་སོའི་སྐད་དང་ཡི་གེ་ལ་ཡ་དམིགས་བསལ་གྱི་ཅིག་དོ་སྣང་ར་བྱས་དུས་ཚོད་ར་མང་དུ་བཏང་། དེ་འདྲས་ར་བྱེད་རོགས་བྱས་ན་བསམ་སོང་ར་དེ། ད་ང་རང་ཡང་ཁ་ཕྱོགས་དེ་འདྲས་འགྲོ་གི་རེད། གཞན་པའི་ལས་ཅིག་ཟུར་ལས་ཅིག་ཀུན་སློང་ར་ད་བསམ་ཚུལ་ར་དེ་འདྲས་ད་དེ་འོ་ད་གཙོ་བོ་ར་དེ་དེ་འདྲས་ར་ཅིག་ ཡོང་གི་འདུག་ཨ་ནི་གཞན་པའི་གལ་སྲིད་མེད། ད་དེ་འདྲའི་དུས་ཚོད་ལ་དེ་གནད་འགག་ཆེན་པོ་ར་མཐོང་གི་འདུག་འོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་གྲོགས་པོ་གཅིག་གིས་དེབ་འདིའི་ནང་བྲིས་པའི་སྔོན་འགྲོ་ཡི་ངག་སྦྱོར་བ་ཟེར་ཡ་དེ་དང་སྦྲགས་ནས་ལ་སྟོད་ཀྱི་སྐད་ཀྱི་སྐོར་ཏོག་ཙམ་ཅིག་ཤོད་རོགས་གྱིས་ཞེས་གསུང་གི་འདུག་ཞུས་ཙང་ད་དེ་རིང་དེབ་འདི་དང་སྦྲགས་ནས་ཨ་ནི་ང་ཚོའི་ལ་སྟོད་ཀྱི་སྐད་དང་ཨ་ནི་བོད་ཀྱི་བརྡ་སྤྲོད་ཀྱི་ད་དཔྱད་བསྡུར་ཅིག་ཡོད་རེད་བ། དེའི་སྐོར་ནས་ཏོག་ཙམ་ཅིག་ཞུ་ཡ་ཡིན། ད་བརྗོད་གཞི་དངོས་ལ་ཡང་མ་ཕྱིན་གོང་ལ། ཐོག་མར་རྟེན་འབྲེལ་གྱི་ཚུལ་དུ་ཨ་ནི་དེབ་འདི་གི་གླེང་བརྗོད་ནས་མར་སྟབས་བདེ་ཅིག་ཞུ་གི་ཡིན། ད་དེབ་འདི་གི་གླེང་བརྗོད་འདི་ཐུང་ཐུང་འདྲ་ཅིག་རེད། ཚིགས་བཅད་ཤོ་ལོ་ཀ་གཉིས་དང་ཨ་ནི་ཕྱེད་ཀའི་བཟོ་ཅིག་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་འདི་མར་སྟབས་བདེ་ར་ཅིག་ཞུས་པ་ཡིན་ན། ཤོ་ལོ་ཀ་དང་པོ་དེ་ལ། རིགས་དྲུག་སེམས་ཅན་བདེ་བའི་རྒྱུ། འཛམ་གླིང་སྐྱེ་འགྲོ་སྐྱིད་པའི་གཞི། གཞན་ཕན་བྱམས་དང་སྙིང་རྗེའི་གཟུགས། ཕྱག་ན་པདྨོར་ཕྱག་འཚལ་ལོ་ཟེར། ཤོ་ལོ་ཀ་དང་པོ་འདི་ལ་ད་ཅིག་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ད་བདེ་པོ་ཡོང་ཡག་གི་ཨ་ནི་རྒྱུ་འདྲ་པོ་འདི་ག་རེ་ཟེར་ན། བྱམས་དང་སྙིང་རྗེ་རེད། རིགས་དྲུག་གི་སེམས་ཅན་ད་སུ་དང་སུ་ག་རེ་ཡིན་པ་ཡིན་ནའི་ཁོ་རང་ལ་ཅིག་བདེ་པོ་སྐྱིད་པོ་ར་བྱུང་པ་ཡིན་ན་དེ་སེམས་ཅན་གཞན་པའི་གི་ད་གཅིག་གིས་གཅིག་ལ་ཡ་བྱམས་དང་སྙིང་རྗེ་ལ་བརྟེན་ནས་ཨ་ནི་ཁོ་སྐྱིད་པོ་ཡོང་གི་ཡོད་རེད། འཛམ་གླིང་སྐྱེ་འགྲོ་སྐྱིད་པའི་གཞི་ཟེར་ཡ་དེ་ད་ལྷག་པར་དུ་ང་རང་ཚོ་འགྲོ་བ་མི་ལྟ་བུ་ཡིན་པ་ཆ་བཞག་པ་ཡིན་ན་སྐྱིད་པོ་ཡོང་ཡག་གི་གཞི་མ་དེ་ཁོ་ཅིག་མི་གཅིག་གིས་གཅིག་ལ་ཕན་ཚུན་བྱམས་དང་བརྩེ་བ་ཡོད་པ་ལ་བརྟེན་ནས་ཨ་ནི་ཅིག་སྐྱིད་པོ་ཡོང་གི་ཡོད་རེད་ཟེར་བ། དེ་འདྲ་ཡིན་དུས་ཨ་ནི་ཅིག་གཞན་ཕན་བྱམས་དང་སྙིང་རྗེ་གི་ད་རང་གཟུགས་ཟེར་ནའི་འདྲ་འདུག་མཚོན་རྟགས་ཟེར་ནའི་འདྲ་འདུག་དེ་འདྲ་ཡིན་བསྡད་པས་ཨ་ནི་ཅིག་འཕགས་མཆོག་ཕྱག་ན་པདྨོ་ལ་ཡ་ད་འཕགས་མཆོག་སྤྱན་རས་གཟིགས་ལ་ཡ་ཕྱག་འཚལ་ལོ་ཟེར་བྱས་ནས་ཚིག་རྐང་དང་པོ་དེ་དེ་འདྲ་བྱས། ད་དེ་ནས་ཚིག་རྐང་གཉིས་པ་དེ་ལ། ཚིག་རྐང་ཞུ་གི་དགོངས་དག་ཤོ་ལོ་ཀ་གཉིས་པ་དེ་ལ་ཨ་ནི་ཅིག་ཚེག་ཁྱིམ་ཏོག་ཙམ་མང་རུ་བཏང་ནས་ད་དེ་མདུན་དེ་ལ་ཡ་ཚེག་ཁྱིམ་བདུན་ཅན་རེད་དོ། ད་ཚེག་ཁྱིམ་དགུ་ཅན་བཟོས་བྱས་ཅིག་རྟེན་འབྲེལ་ར་མཚོན་བྱེད་ཀྱི་ད་ཚིག་རྐང་གཉིས་ཚེག་ཁྱིམ་གཉིས་མང་རུ་བཏང་ནས་ཨ་ནི་ཚེག་ཁྱིམ་གཉིས་པ་དེ་ལ། བརྗིད་ཆགས་ས་འཛིན་དཀར་པོའི་རྩེ་མོ་ཡི། སྔོ་བསངས་སྟོན་གྱི་དག་པའི་ལྷ་ལམ་དུ། ཡིད་འོང་15འི་དུང་ཟླ་འཕགས་འདྲ་བའི། འཇོ་སྒེག་དབྱངས་ཅན་ལྷ་མོས་དགེ་ལེགས་སྩོལ་ཟེར་ཡ་དེ། ད་དེབ་འདིའི་ནང་ལོགས་ལ་གཙོ་བོ་གཞས་ཀྱི་སྐོར་ཡིན་པ་ཡིན་དུས། ཅིག་ད་རྒྱལ་བ་ཀུན་གྱི་གསུང་གི་རང་གཟུགས། ཨ་ནི་འཇོ་སྒེག་དབྱངས་ཅན་ལྷ་མོ། ད་ལྷ་མོ་དབྱངས་ཅན་མ་ལ་ཡ་མཆོད་པ་བརྗོད་པ་དང་ཨ་ནི་ཅིག་འཕྲིན་བཅོལ་བ་དེ་འདྲའི་གི་ཚིག་རྐང་ཅིག་ཆགས་བསྡད་ཡོད་རེད་ཟེར། འདི་བྱས་ད་དེ་ལ་དམིགས་བསལ་འགྲེལ་བཤད་ཞུ་མ་དགོས་བྱས། ད་དེ་ནས་ཤོ་ལོ་ཀ་ད་དེ་ལ་ཤོ་ལོ་ཀ་གཉིས་ཤོ་ལོ་ཀ་ཆ་ཚང་ཡོད་མ་རེད། ཚིག་རྐང་གཉིས་མ་གཏོགས་ཡོད་མ་རེད། ཡིན་ནའི་དེ་ཅིག་རྟེན་འབྲེལ་གྱི་ཚུལ་བྱས་ནས་ད་ཚེག་ཁྱིམ་མང་པོ་ཞེ་པོ་ཅིག་བཟོས་ནས་དེ་འདྲ་བྲིས་བཞག་པ་རེད། སྤྱིར་བཏང་འདི་ལ་ཡ་ཚེག་ཁྱིམ་གསུམ་དྲུག་དགུ་10 13 16 16 19 20 23 26 29 30 31 32 33 34 35 36 37 38 39 40 41 42 43། ད་43ཡིན་ན་42ཡིན་ན་དེ་འདྲ་ཅིག་ཡིན་པ་ཞིག་འདུག་ཚེག་ཁྱིམ་མང་པོ་ར་བཟོས་ནས། ད་འདིའི་ཤོ་ལོ་ཀ་གཉིས་པོ་དེ་ལ། མི་འགྱུར་རྣམ་དག་ཆོས་དབྱིངས་ཉིད་ལས། ཡེ་ཤེས་ཆེན་པོའི་ཐུགས་རྗེའི་སྐུ་སྤྲུལ། དམ་ལྡན་བུ་ལ་མ་བཞིན་བརྩེ་བའི། རྒྱལ་བའི་བཀའ་སྡོད་དངོས་གྲུབ་མཆོག་སྟེར། ཡོན་ཏན་ཀུན་རྫོགས་ལེགས་ལྡན་མགོན་པོ་ཕྱག་གཉིས་པས། ད་འདི་ག་རེ་ཟེར་ན་ཅིག་གི་ཡེ་ཤེས་ཀྱི་མགོན་པོ། ད་མགོན་པོ་ལེགས་ལྡན། མགོན་པོ་ལེགས་ལྡན་ལ་ཡ་ཨ་ནི་ག་རེ་ཟེར་ན་མཆོད་པ་བརྗོད་པ་རེད་དོ། རླབས་ཆེན་མེས་པོའི་བློ་གྲོས་རྒྱུན་གྱི་ཆ་ཤས་ཙམ་ཞིག་མ་སྐེམ་ཡུན་དུ་བསྲིང་བར་འདོད་པའི་འདོད་དོན་གང་དེར་གེགས་དང་འགལ་རྐྱེན་ཅི་མཆིས་སེལ་ཕྱིར་རིང་ནས་གསོལ་བའི་དཔལ་མགོན་ཁྱེད་ཀྱིས་སྡོང་གྲོགས་མཛོད་ཟེར། འོ་ད་དེའི་ཤོ་ལོ་ཀ་གཉིས་པོ་དེ་ལ་ཚིག་རྐང་གཉིས་པོ་དེ་ལ་ཚིག་རྐང་དང་པོ་དེ་ལ་ད་ཅིག་ཡེ་ཤེས་ཀྱི་མགོན་པོ་མགོན་པོ་ལེགས་ལྡན་ཟེར་དུས་ད་སྤྱིར་བཏང་རྙིང་མའི་ཕྱོགས་ཀྱི་སྔ་འགྱུར་རྙིང་མའི་ཕྱོགས་ཀྱི་ཨ་ནི་ཅིག་སྲུང་མ་ཡིན་པ་ལ་ནི་ཡང་ཅིག་ཡི་དམ་ཡང་བཞག་གི་ཡོད་པ་དེ་འདྲ་ཅིག་རེད་བ། འོ་ད་མགོན་པོ་ལེགས་ལྡན། མགོན་པོ་ལེགས་ལྡན་ལ་ཡ་ཨ་ནི་མཆོད་པ་བརྗོད་ནི་རེད་བ། ད་ཚིག་རྐང་གཉིས་པ་དེ་རྩ་བའི་དེ་བརྩམས་པ་དམ་བཅའ་བཟོ་འདྲ་ཅིག་དང་ཡང་མིན་ན་འཕྲིན་བཅོལ་བཟོ་འདྲ་ཆགས་བསྡད་འདུག་བ། རླབས་ཆེན་མེས་པོའི་བློ་གྲོས་རྒྱུན་གྱི་ཆ་ཤས་ཙམ་ཞིག་ད་རླབས་ཆེན་གྱི་མེས་པོ་རྣམ་པ་ཚོས་ཨ་ནི་ཅིག་བློ་གྲོས་ཀྱི་རྒྱུན། ད་བློ་གྲོས་དེ་ཆུ་བོའི་རྒྱུན་ལ་ཆ་བཞག་ནས་ད་ཆུ་དེ་མ་སྐེམ་པ་ཅིག་ཕར་ཡུན་ནས་ཡུན་དུ་བསྲིང་བར་འདོད་པ་རེད་བ། ཡུན་བསྲིང་བར་འདོད་པ་འདི་གི་འདོད་དོན་འདི་ལ་ད་གེགས་དང་བར་ཆད་ལ་སོགས་པ་དེ་འདྲ་ག་རེ་ཡོད་པ་ཡིན་ན་ཡང་ཨ་ནི་ཅིག་ཡུན་རིང་པོ་ནས་ད་གསོས་བསྡད་པའི་ཨ་ནི་དཔལ་མགོན། ད་ཁྱེད་རང་གིས་ཨ་ནི་སྡོང་གྲོགས་བྱེད་རོགས་གྱིས། རོགས་པ་བྱེད་རོགས་གྱིས། ད་གཅིག་ནས་བརྩམས་པ་དམ་བཅའ་བཟོ་ཅིག་ དེ་དེབ་དེ་ད་རྩོམ་དགོས་པའི་རྒྱུ་མཚན། བྲི་དགོས་པའི་རྒྱུ་མཚན། འདི་འདྲ་ཅིག་ཡོད་པ་བྱས། ཨ་ནི་གཉིས་ནས་ཅིག་ཡེ་ཤེས་ཀྱི་མགོན་པོ་ལེགས་ལྡན་ནག་པོ་ལ་ཡ་ཅིག་གདོང་གྲོགས་ད་འཕྲིན་བཅོལ་བ་ཟེར་གོ་མ་རེད་པས། འཕྲིན་བཅོལ་ཟེར་ཅིག་དེ་འདྲ་ཅིག་ཆགས་བསྡད་འདུག་བ། ད་མཆོད་བརྗོད་དེ་དེ་འདྲ་ཅིག་རེད་འདུག་དེ་ནས་གླེང་བྱེད་ཐུང་ཐུང་ཅིག་འདུག་དེ་ལ་ཡ། བྱམས་དང་སྙིང་རྗེའི་རང་གཟུགས། འཕགས་མཆོག་ཕྱག་ན་པདྨོའི་གདུལ་ཞིང་དུ་གྲགས་པའི་ཡུལ་ཁ་བ་ཅན་འདིར། སྔོན་གྱི་དུས་ཤིག་ནས། སྐྱེ་བོ་རྣམས་ལས་འབྲས་ཚུལ་བཞིན་དུ་བསྲུངས་ཤིང་། བྱམས་བརྩེ་ཀུན་ལ་གོམས་པའི་འབྲས་བུར་མི་དང་སྒོ་ཕྱུགས་སེམས་ཅན་ཙམ་མ་ཟད། འདབ་ཆགས་དང་གཅན་གཟན་རི་དྭགས་སོགས་ཀྱང་ཞི་བདེ་བག་ཕེབས་ཀྱི་ངང་དུ་གནས་པའི་དན་རྟགས་སུ། མདངས་དལ་ལ་རིང་བ་ལྷོད་ལ་མཉེན་པ་ཞལ་གཟིགས་ཀྱང་ཕྱི་སྣོད་ཀྱི་འཇིག་རྟེན་ཡིད་དུ་འོང་བའི་རྣམ་པ་དང་ནང་བཅུད་ཀྱི་སེམས་ཅན་ཞི་བདེ་བག་ཕེབས་སུ་གནས་པའི་ཚུལ་ཇི་བཞིན་དུ་གསལ་བའི་ཞལ་རྙིང་སྟེ། མིང་གི་རྣམ་གྲངས་ལ་ཀླུ་རྙིང་དང་དོ་ཤལ། ཐང་ཤལ། ཞབས་རྙིང་སོགས་མང་དུ་ཡོད་པ་དེ་དག་གི་ཚིག་དང་གཉིས་ཀ་ལས་མངོན་ཅན་དུ་སྣང་བ་ནི་ཁ་བ་རི་པའི་བཅོས་མིན་གྱི་རང་མདངས་ཤིག་ཏུ་འདོད་དེ། ཚོད་མེད་རྫོགས་ལྡན་དཔལ་ལ་རོལ་བ་ཡི། བརྗོད་མེད་དགའ་བདེའི་དབྱིངས་སུ་མྱོས་པའི་ཚུལ། བཅོས་མིན་དབྱངས་ཀྱི་དལ་བ་རིང་མོ་དེ། གཤིས་བཟང་ཁ་བའི་རང་མདངས་ཅིར་མ་ལགས་ཞེས་པ་ཡང་། ཡུལ། ཞེས་པ་ཡང་གནས་ཆེན་དངུལ་ཆུ་རིའི་ཉེ་འདབས་ཡུལ་མཐོང་བ་ཀུན་སྨོན་དུ་འབོད་པའི་ཆབ་ཀྱི་ཆུ་ཚན་དུ་ལྷ་བྱ་ཁྲུང་ཁྲུང་གི་གསུང་སྐད་ཀྱུ་རུ་རུ་རབ་གྲགས་པའི་དུས་ཤིག་ལ་བགྱིས་སོ་ཟེར་ཏེ། ད་འདི་གླེང་བརྗོད་ཐུང་ཐུང་འདི་ལ་ཡ། གཙོ་བོ་ནང་དོན་ར་དེ་ད་ཅིག་ང་རང་ཚོ་བོད་ཁ་བ་གངས་ཅན་འདི་ཨ་ནི་འཕགས་མཆོག་ཕྱག་ན་པདྨོ་གི་གདུལ་ཞིང་རེད་ཟེར་དེ་འདྲས་གསུང་གི་ཡོད་རེད་པ། ད་དེ་འདྲ་ཡིན་པའི་རྐྱེན་གྱིས་ཨ་ནི་དུས་སྔ་མོ་ཞིག་ནས་སྐྱེ་བོ་རྣམས་ད་མི་རྣམས་ཀྱིས་ཨ་ནི་ལས་འབྲས་ཚུལ་བཞིན་དུ་བསྲུངས་རེད་པ། ད་མི་ཚང་མ་ཡིན་མིན་ད་མ་ཤེས་ཏེ་ད་ཕལ་ཆེ་བས་གང་ལྟར་ཅིག་གིས་བྱམས་སྙིང་རྗེ་ཡོད་པ་བྱས། དེ་འདྲ་ཡིན་དུས་ཨ་ནི་ལས་འབྲས་ཚུལ་བཞིན་དུ་བསྲུངས་ཤིང་བྱམས་བརྩེ་ཀུན་ལ་གོམས་པ་ཟེར་དུས་ད་བྱམས་བརྩེ་འདི་ཅིག་སོ་སོའི་ནང་མི་གཅིག་པོ་ཡང་མིན་ན་སོ་སོའི་དགའ་བོ་ཉེ་པོ་གཅིག་པོ་ཡང་མིན་ན་ཅིག་འགྲོ་བ་མི་གཅིག་པོ་དེ་འདྲ་མ་ཡིན་པ་བྱས་ནས་རིགས་དྲུག་གི་སེམས་ཅན་ཚང་མ་ལ་ཡ་ད་བྱམས་དང་སྙིང་རྗེ་སྒོམ་པ། དེ་འདྲ་བྱས་པའི་འབྲས་བུ་ལ་ཡ་ཟེར། ཨ་ནི་དེ་འདྲ་བྱས་པའི་ཨ་ནི་འབྲས་བུ་ལ་ག་རེ་འབྱུང་གི་རེད་ཟེར་ན། མི་དང་སྒོ་ཕྱུགས་སེམས་ཅན་ཙམ་མ་ཟད། ད་མི་དང་ཨ་ནི་ང་ཚོའི་ཅིག་མིས་བདག་ཏུ་བཟུང་བའི་སེམས་ཅན་དེ་ཚོ་ཙམ་མ་ཟད་པས། ད་མིས་བདག་ཏུ་མ་བཟུང་བའི་ཨ་ནི་འདབ་ཆགས་ཡིན་ནའི་རེད། གཅན་གཟན་ཡིན་ནའི་རེད། རི་དྭགས་ལ་སོགས་པ་དེ་རྣམས་ཀྱང་ཨ་ནི་བས་ཞི་བདེ་བག་ཕེབས་ཀྱི་ངང་དུ་གནས་པ། དེ་འདྲ་ཅིག་ཡོད་རེད། དེ་གནས་པའི་ད་དཔང་རྟགས་འདྲ་པོ་དེ། ཞི་བདེ་བག་ཕེབས་ཀྱི་ངང་དུ་གནས་པའི་དན་རྟགས་སུ་ཟེར་དུས་དཔང་རྟགས་སུ་དཔང་རྟགས་འདྲ་པོ་དེ། ཞི་བདེ་བག་ཕེབས་སུ་གནས་པ་དེ་ང་ཚོས་ག་འདྲ་ཟེར་མཐོང་གི་ཡོད་རེད་ཟེར་ན། ཨ་ནི་མདངས་དལ་ལ་རིང་བ་ད་ཞལ་རྙིང་དེ་ཚོ་ཟེར་གྱི་ཡོད་རེད་པ། མདངས་དལ་པོ་བྱས་རིང་པོ་བྱས་ལྷོད་པོ་བྱས་མཉེན་པོ་བྱས་དེ་འདྲས་ཡོད་པའི་ཨ་ནི་ཞལ་ཚིག་ཞལ་ཚིག་དེ་རྣམས་ལས་ཀྱང་ཨ་ནི་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོ་ཡིན་ན་ཡིད་དུ་འོང་བའི་རྣམ་པ། འོ་ད་གངས་རི་དང་ཨ་ནི་བས་རྫ་རི་དང་ག་རེ་ཟེར་ན། སྤང་རི་དང་། རེད་པ། བྲག་རི་བྲག་སྟོད་ལ་སོགས་པ་དེ་འདྲ་དེ་ལ་སོགས་པ་ད་ཕྱི་སྣོད་ཀྱི་འཇིག་རྟེན་དེ་ཚོའི་རྣམ་པ་ཡིད་དུ་འོང་བ་དང་། ནང་བཅུད་ཀྱི་སེམས་ཅན་དཔེར་ན་གངས་སེང་ཟེར་ཡ་འདྲ་བོ། འབྲོང་ཆུང་འབྲོང་ཟེར་ཡ་འདྲ་བོ། ཨ་ནི་བས་སྤང་སྟོད་ཀྱི་ཤ་བ་ཟེར་ཡ་འདྲ་བོ། རེད་པ། ཨ་ནི་བྲག་སྟོད་ཀྱི་བྱ་རྒྱལ་ཟེར་ཡ་ལ་སོགས་པ་དེ་འདྲ་ཞལ་ཚིག་ནས་ཡོང་གི་ཡོད་རེད་པ། ཁོ་ཚོ་ཡིན་པ་ཡིན་ན་བས་ཞི་བདེ་བག་ཕེབས་ཀྱི་ངང་སུ་གནས་ཡོད་པ་དེ། ཨ་ནི་བས་ག་རེ་ཟེར་ན་གནས་པའི་ཚུལ་དེ། ཇི་བཞིན་གསལ་བའི་ཞལ་རྙིང་སྟེ་ཟེར། ད་ཕྱི་སྣོད་ཀྱི་འཇིག་རྟེན་ཨ་ནི་ཅིག་ཨ་ནི་བས་ཉམས་དགའ་བ་ཙམ་དུ་མ་ཟད་ནང་བཅུད་ཀྱི་སེམས་ཅན་ཡིན་པ་ཡིན་ན་ཞི་བདེ་བག་ཕེབས་སུ་གནས་པའི་ཚུལ་དེ་ང་ཚོས་ད་ལྟ་ཞལ་ད་དེབ་འདིའི་ནང་ལོགས་ལ་ཡོད་པའི་ཞལ་རྙིང་རེད་པ། ཨོ་ད་ཞལ་རྙིང་ཟེར་གྱི་རེད། ཨ་ནི་དོ་ཤལ་ཟེར་གྱི་རེད། ཀླུ་རྙིང་ཟེར་གྱི་རེད། ཐང་ཤལ་ཟེར་གྱི་རེད། ཞབས་རྙིང་ཟེར་གྱི་རེད། ད་ཁོ་མིང་གི་རྣམ་གྲངས་འདྲ་ཅིག་རེད་པ། མིང་མ་འདྲ་མ་གཏོགས་དོན་དག་གཅིག་པ། དོ་ཤལ་ཟེར་དུས་དོ་ར་སྐོར་བྱས་འཁྲབ་ཀྱི་ཡོད་ཙང་དོ་ཤལ་ཟེར་ལབ་ཀྱི་ཡོད་པ་འདྲ་འདུག་པ། ད་ཐང་ཤལ་ཟེར་ཡ་དེ་དང་པོ་དང་པོ་ཟེར་ཡ་དེ་དང་པོ་སྔ་པོ་དང་པོ་ཟེར་ཡ་དེ་དུས་བཤད་ཀྱི་ཡོད་རེད་པ། དུས་སྔ་མ་སྔ་མ་ཟེར་ཡ་གི་དོན་དག་ཐང་ཤལ་ཟེར། ཁ་ཤས་ལ་དེ་འདྲ་ལབ་ཀྱི་འདུག་པ། ཁ་ཤས་ཞབས་རྙིང་ཟེར། ཁོང་ཚོ་གཉིས་ཀ་ད་དེ་ཚོ་གི་ཨ་ནི་ཚིག་གདངས་གཉིས་ཀ་ལས་ཚིག་དང་གདངས་གཉིས་ཀ་ལས་ཨ་ནི་བས་སྒྲིབ་གཡོགས་མེད་པ་མངོན་རྗེན་དུ་མ་བཅོས་མ་མ་ཡིན་པར། ཚུར་ང་ཚོས་མངོན་ཡོང་ཡ་དེ་མཐོང་ཡོང་ཡ་དེ་ཡིན་ན་ཨ་ནི་ཁ་བ་གངས་རི་བའི་བཅོས་མིན་གྱི་རང་མདངས་རེད། མིའི་སེམས་པ་ལྷོད་ལྷོད་བྱས་བྱས་སྐྱིད་པོ་བྱས་བྱས་བག་ཕེབས་པོ་བྱས་ནས་བསྡད་པའི་རྟགས་དེ་ལ་ཨ་ནི་ཞལ་དེ་གས་རེད། འོ་ཞལ་ཟེར་ཡ་དེ་མི་སྡུག་བསྔལ་ཞེ་པོ་གིས་མནར་བསྡད་པ་ཡིན་ན་ཞལ་མཉེན་པོ་དེ་འདྲ་བཏང་ཐུབ་ཀྱི་མ་རེད་པ། ད་ནང་བཞིན་མི་རྦད་དེ་བྲེལ་བ་ཞེ་པོ་ཅིག་བྱས་ནས་དངངས་སྐྲག་བྱས་བྱས་དེ་འདྲ་ཡོད་པའི་སྐབས་ལ་ཞལ་ལྷོད་ལྷོད་ལྷོད་པོ་དེ་འདྲ་ཡོང་གི་མ་རེད་པ། བྱས་ཙང་ཞལ་ལྷོད་པོ་དལ་པོ་མཉེན་པོ་དེ་གས་དེ། མི་གི་ཨ་ནི་བས་སེམས་ཀྱི་རང་བཞིན་མཚོན་ཡ་དེ་འདྲ་ཅིག་རེད་ཟེར། ད་ཚིགས་སུ་བཅད་པ་དེ་ལ། ཚད་མེད་རྫོགས་ལྡན་དཔལ་ལ་རོལ་བ་ཡི། བརྗོད་མེད་དགའ་བདེའི་དབྱིངས་སུ་མྱོས་པའི་ཚུལ། ད་འདི་ཅིག་ སེམས་ཀྱི་དགའ་བ་དང་བདེ་བ་ག་འདྲ་ཅིག་ཡོད་རེད་ཟེར་ན། དེའི་སེམས་ང་ཚོས་རྦད་དེ་བརྗོད་མ་ཤེས་པ་དེ་འདྲ་ཅིག་ཡོད་རེད། ད་དེའི་གཡེང་དུ་སྨྱོས་པ་ནང་བཞིན་པ། སྨྱོ་བ་ནང་བཞིན་སྐྱིད་པོ་དང་དེ་འདྲས་ཀྱི་ཚུལ་དེ་ཨ་ནི་བཅོས་མ་མ་ཡིན་པའི་དབྱངས་ཀྱི་གདངས་རིང་མོ་དེ་ནས་ཨ་ནི་ད་མཐོང་ཡོང་གི་རེད། དེ་མཐོང་ཡོང་ཡ་དེ་ཨ་ནི་གཤིས་བཟང་ད་གཤིས་རྒྱུད་བཟང་བའི་ཁ་བ་རི་པའི་རང་བཞིན་གྱི་གདངས་ལྟ་བུ་ཅིག་ཅིར་མ་ལགས་ཟེར་ན། ད་ག་ལ་བརྟེན་ནས་མ་རེད་པས། ད་རེད་ཟེར་བ་རེད་པ། འོ་དེ་འདྲ་ཅིག་རེད་ཟེར། འོ་ད་དེ་དེབ་དེ་གི་གླེང་བརྗོད་ཐུང་ཐུང་དེ་ཞེས་པ་ཡང་། ད་དེའི་གླེང་བརྗོད་དེ་བྲིས་སའི་ས་ཆ་དེ་རེད། གླེང་བརྗོད་དེ་ཐུང་ཐུང་དེ་ག་པར་བྲིས་འདུག་ཟེར་ན། གནས་ཆེན་དངུལ་ཆུ་རིའི་ཉེ་འདབས། ཡུལ་མཐོང་བ་ཀུན་སྨོན་དུ་འབོད་པའི་ཆབ་ཀྱི་ཆུ་ཚན་དུ། ལྷ་བྱ་ཁྲུང་ཁྲུང་གི་གསུང་སྐད་སྐྱུ་རུ་རུ་གྲགས་པའི་དུས་ཤིག་ལ་བགྱིས་སོ་ཟེར་དུས། ད་གནས་ཆེན་དངུལ་ཆུ་ཟེར་དུས་དངུལ་ཆུ་རི་དེ། ད་ལྟ་ང་ཚོའི་ཡུལ་མཐོང་བ་ཀུན་སྨོན་ཟེར་མཐོང་སྨོན་ལ་ཡ། མཐོང་སྨོན། མཐོང་སྨོན་དེ་བ་གི་རི་ཅིག་རེད་པ། གནས་རི་ཅིག་ད་དངུལ་ཆུ་རི་ཟེར་བྱས་ནས་དངུལ་ཆུ་དྷརྨ་པ་ཏྲ་གི། དངུལ་ཆུ་ཐོགས་མེད་བཟང་པོ་གི། རྒྱལ་སྲས་ཐོགས་མེད་བཟང་པོ་གི་རྒྱལ་སྲས་ལག་ལེན་བརྩམས་གནང་ས་དེ་རེད་པ། ད་ག་ནང་བཞིན་གྱི་དངུལ་ཆུ་ཡབ་སྲས་དངུལ་ཆུ་དྷརྨ་པ་ཏྲ་དང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་ལ་སོགས་པ་གི། ཨ་ནི་ཅིག་སྒྲུབ་ཕུག་དང་དེ་འདྲ་ཡོད་པ་གི་ད་ལྟ་དངུལ་ཆུ་རི། ད་ལྟ་ང་ཚོའི་ཅིག་ལེགས་བཤད་ལྗོན་དབང་དང་ཨ་ནི་དཀའ་གནད་གསལ་བའི་མེ་ལོང་དང་དེ་གས་བརྩམས་གནང་ས་དེ་རེད་པ། འོ་དེ། ཨ་ནི་ད་ག་ནང་བཞིན་གྱི་ཅིག་ལོ་ཆེན་རཏྣ་པཎྜི་ཏ་དེ་ཁོང་རང་ཡང་ཕར་ནས་བཞུགས་གནང་འདུག་ག། གང་ལྟར་ཅིག་ད་ཅིག་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་སྐུ་རློན་པ་ལྟ་བུ་གི་ད་བས་སྐྱེས་ཆེན་མང་པོ་གི་ཞབས་ཀྱིས་བཅགས་པའི་གནས་རྩ་ཆེན་ཞེ་པོ་ཅིག་རེད་པ། འོ་དེའི་ཉེ་འདབས་ཀྱི་ཨ་ནི་ཆབ་ཁའི་ཆུ་ཚན་ཟེར་ཡ་དེ་རུ། ད་དུས་ཚོད་དེ་ཨ་ནི་ལྷ་བྱ་ཁྲུང་ཁྲུང་གི་སྐད་སྐྱུ་རུ་རུ་གྲགས་པ་ཟེར་དུས་ཕལ་ཆེར་སྟོན་མཇུག་འདྲ་པོ་ཅིག་ལ་ཡིན་གྱི་རེད་པ། འོ་དེ་འདྲ་ཅིག་ལ་བྲིས་པ་ཡིན་ཟེར། འོ་ད་དེ་ཁོའི་མཆོད་བརྗོད་དེ་བྱས་རེད་པ། འོ་ལགས་སོ། ད་དེ་ནས་གཉིས་པ་དེ་ལ། ད་ལ་སྟོད་ཀྱི་སྐོར་ཕྲན་བུ་ཅིག་ཞུ་ཡ་ཡིན་ཟེར། ད་ཅིག་མོན་གྷོ་ལ་ཡ་ལ་སྟོད་ཟེར་ཐུགས་རྒྱུས་མེད་པ་ཡིན་ན། ས་ཆ་ག་བ་འདྲ་ཅིག་ཡོད་ན། དེ་ལ་ཡ་ལོ་རྒྱུས་ག་འདྲ་ར་ཅིག་ཡོད་ན། དེ་འདྲའི་བསམ་པ་ཡོང་སྲིད་པ་རེད་པ། དེ་འདྲ་ཡིན་དུས་ད་གཉིས་པ་དེ་ལ་ང་ཚོ་ལ་སྟོད་ཀྱི་སྐོར་དེབ་དེ་ནང་ལ་ཡ་ཐུང་ཐུང་ཅིག་བྲིས་བཞག་ཡོད། ཤོག་གྲངས་གསུམ་པ་དེ་ན། ལ་སྟོད་ཀྱི་སྐོར་ཟུར་ཙམ་སྨོས་པ་20པ་ཟེར་ཅིག་ད་20པ་ལབ་ཡ་ག་རེ་ཟེར་ན། དེ་ལ་ཡ་ཚིག་རྐང་20ཐམ་པ་མ་གཏོགས་ཡོད་མ་རེད། ཚིག་རྐང་20ཐམ་པ། འོ་ཞུས་ཙང་ད་དེ། ག་རེ་ཟེར་ན་ལ་སྟོད་ཀྱི་སྐོར་སྟབས་བདེ་བདེ་ར་ཞིག་ད་ས་བཅད་མ་གཏོང་ཙམ་ཅིག་རེད། དེ་ཞུས་བཞག་པ་ཡིན་ན། ད་དེ་ལ་ཡ་དམིགས་བསལ་གྱི་གསལ་བཤད་ཞུ་དགོས་ཡ་གཅིག་ཡོད། དེ། ད་མ་གཞི་ལ་སྟོད་ཟེར་ན་ས་ཆ་རྒྱ་ཆེན་པོ་རེད། ཨ་ནི། ལ་སྟོད་དེ་ཡང་ལ་སྟོད་ལྷོ་བྱང་གཉིས་ཟེར་བྱས་ནས་ལྷོ་དང་བྱང་གཉིས་དབྱེ་གི་ཡོད་རེད། ད་ད་རེས་དེབ་འདིའི་ནང་ལ་གཙོ་བོ་ཕྱོགས་སྒྲིག་ཞུས་པ་དེ། གཞས་རྙིང་དེ་རྣམས་ཕལ་ཆེ་བ་ལ་སྟོད་ད་ལ་སྟོད་ལྷོ་ཡི་གཞས་རྙིང་སོགས་ཀྱི་རྐྱང་རྐྱང་རེད། ད་བྱང་ལ་ཡོད་ཡོད་རེད་དེ། གཙོ་བོ་དར་ས་གཞས་དེ་རིགས་དར་ས་དེ་ལ་སྟོད་ལྷོ་རེད། ཞུས་ཙང་། སྐད་ཡིག་ད་ལྟ་སྐད་དང་ཡི་གེ་སྐོར་ཅིག་ཞུས་ཡོད་རེད་དེ། ལ་སྟོད་ལྷོ་གི་སྐད་གཞི་བཞག་བྱས་ནས་ད་ལ་སྟོད་ལྷོ་བྱང་གི་སྐད་འདྲ་པོ་ཡོད་རེད་དེ། བྱེ་བྲག་གི་ཁྱད་པར་ཕྲན་བུ་ཡོད་པ་ཡིན་དུས། གཙོ་བོ་ལ་སྟོད་ལྷོ་གི་ད་ལྟ་གཞས་རྙིང་དེ་རིགས་ད་དར་ས་གི་ཡུལ་གཉའ་ལམ་དང་། དིང་རི་དང་། འོ་དེ་ཚོ་གི་ད་སྐད་གཞི་བཞག་ར་ཅིག་བྱས་ནས་འདུག་ཞུས་ཡོད་རེད། ད་ག་ནང་བཞིན་དེ་ལ་ཡང་ལ་སྟོད་ཀྱི་སྐོར་ཟུར་ཙམ་སྨོས་པ་ཟེར་དེ་ལ། ད་ལ་སྟོད་ཀྱི་གནས་དང་ཨ་ནི་ཅིག་ལ་སྟོད་ལ་འཁྲུངས་པའི་སྐྱེས་ཆེན་དམ་པ། དེ་འདྲ་ཁ་ཤས་དྲངས་ཡོད་པ་དེ་རྣམས་ཀྱང་དེ་ལ་ཡང་ཅིག་ལ་སྟོད་ལྷོ་གི་དེ་རྐྱང་རྐྱང་དྲངས་ཡོད། ལ་སྟོད་བྱང་གི་དེ་ད་ལྟ་དེ་ན་དྲངས་མེད། ཞུས་ཙང་དེ་ཡང་ཅིག་དམིགས་བསལ་གྱི་གསལ་བཤད་ཞུ་ཡ་གཅིག་བྱས། མ་གཞི་དེབ་དེ་ནང་ལ་ཡང་དེའི་སྐོར་ཅིག་བྲིས་ཡོད་རེད། ད་དེ་ནས་མར་ཞུས་པ་ཡིན་ན། གནས་ཆེན་ཉེར་བཞིའི་ཡ་གྱལ་ལ་ཕྱི་དང་། འཕགས་ཡུལ་རིག་པའི་གནས་རྣམས་འགྲིམ་པའི་སྒོ། གོ་ལའི་གཙུག་ཏོར་ཇོ་མོ་གླང་མ་སོགས། སྟོང་ཕྲག་བརྒྱད་ལས་བརྒལ་བའི་རི་ཆེན་ལྟར་ཟེར། ད་ཤོ་ལོ་ཀ་དང་པོ་དེ་ལ། ད་འདི་ལ། གནས་ཆེན་24འི་ཡ་གྱལ་ལ་ཕྱི་དང་ཟེར་བྱས། ད་གནས་ཆེན་24ཟེར་ཡ་དེ། བདེ་མཆོག་གི་ད་འཁོར་ལོ་སྡོམ་པའི་རྩ་རྒྱུད་ཀྱི་ནང་ལ་ཨ་ནི་གནས་24ཟེར་ཅིག་གསུང་གི་འདུག་བ། གནས་ཆེན་24ཟེར་ཅིག་ད་དེ་24དེ་ཕལ་ཆེར་མང་པོ་ཅིག་མི་ཡུལ་ལ་ཡོད་ས་ཡ་མ་རེད། ཅིག་ས་འོག་ས་བླ་ས་སྟེང་ཟེར་བྱས་ནས་བརྒྱད་བརྒྱད་བརྒྱད་བཞག་ནས་ཨ་ནི་བརྒྱད་གསུམ་24ཟེར་དེ་འདྲ་ཕལ་ཆེར་ཡིན་ས་རེད། ད་དེའི་ནང་ནས་བོད་ལ་ཡོད་པ་དེ་24ནང་ནས་བོད་ལ་ཡོད་པ་དེ་གསུམ་རང་གསུམ་རེད། གསུམ། གསུམ་དེ་ག་རེ་ཟེར་ན། ད་གཅིག་མངའ་རིས་ཀྱི་ད་ལྟ་ང་ཚོའི་སྟོད་མངའ་རིས་ཀྱི་གངས་རིན་པོ་ཆེ། དེ་སྟོད་ཀྱི་གངས་དཀར་ཏི་སེ་འཁོར་ལོ་སྡོམ་པའི་ཕོ་བྲང་གསུངས་པ་རེད་བ། འོ་ད་གཅིག་དེ་གངས་རིན་པོ་ཆེ་བྱས། དེ་ནས་གཅིག་དེ་ཙཱ་རི་བྱས། ད་ཙཱ་རི། ཙཱ་རི་ཟེར་དུས་ད་ལྟ་ང་ཚོའི་ ལྷོ་ཁ་དང་ཨ་ནི་ཀོང་པོ་གཉིས་ཀྱི་ས་མཚམས་ལ་ཡོད་པའི་གནས་ཙ་རི་རེད་བ། འོ་དེ་བྱས། དེ་ནས་གཅིག་ག་རེ་ཟེར་ན་ལ་ཕྱི། ད་ལ་ཕྱི་དེ་ལ་ཕྱི་ལ་ཕྱི་ཟེར་བ་ཁ་སྐད་ལ་ང་ཚོས་དུས་རྒྱུན་དེ་ཨ་ནི་ལ་སྟོད་ལ་ཡོད་རེད། ལ་ཕྱི་དེ། རྗེ་བཙུན་མི་ལའི་རྣམ་ཐར་གྱི་ནང་ལ་ལ་ཕྱི་གངས་ཀྱི་ར་བ་ཟེར་ཡོང་དགོས་པ། འོ་འདི་རེད། ད་གཞས་རྙིང་ནང་ལོགས་ལ་ཚིག་དེ་འདྲ་ཡོད་རེད། ཇོ་ཇོ་མིང་པོ་འདྲ་བ་ལ་ཕྱི་ན་བཞུགས་ཡོད། ལ་ཕྱི་ཆོས་ར་ན་བཞུགས་ཡོད་ཟེར་སོགས་འདྲ་དང་། ག་རེ་ཟེར་ན། ཡབ་ཆེན་གྱི་ཨ་ཕ་འདྲ་བ་སྟོད་ན་བཞུགས་ཡོད། སྟོད་ཀྱི་ལ་དྭགས་ན་བཞུགས་ཡོད། ལ་དྭགས་རྒྱལ་ས་ན་བཞུགས་ཡོད་ཟེར་ཡ་འདྲ་དང་། ཡུམ་ཆེན་གྱི་ཨ་མ་འདྲ་བ། ལྷོ་ཡི་ཙ་རི་ན་བཞུགས་ཡོད། ཙ་རི་གནས་ནང་ན་བཞུགས་ཡོད་ཟེར་མེད་འགྲོ། སྨད་ཀྱི་ཙ་རི་ན་བཞུགས་ཡོད། ཙ་རི་གནས་ནང་ན་བཞུགས་ཡོད་ཟེར་སོགས་འདྲ་དེ་འདྲ་ཡོང་གི་རེད། ཕལ་ཆེར་འདི་དུས་འཁོར་གྱི་ད་ལྟ་འདི་རྩ་རྒྱུད་ཀྱི་གནས་གཞི་བཞག་བྱས་འགྲོ་གི་མེད་འགྲོ་བསམ་བསམ་འདྲ་ཅིག་འདུག་འོ་འདི་ད་གང་ལྟར་ལ་ཕྱི་འདི་ཨ་ནི་ལ་སྟོད་ལ་ཡོད་རེད་ཟེར། འཕགས་ཡུལ་རིག་པའི་གནས་རྣམས་འདྲེན་པའི་སྒོ་ཟེར་ཡ་འདི་ད་རྒྱ་གར་འཕགས་པའི་ཡུལ་གྱི་ད་རིག་པའི་གནས་མང་པོ་ཅིག་བོད་གངས་ཅན་གྱི་ལྗོངས་ལ་དར་ཡོད་རེད་བ། དཔེར་ན་ནང་པ་སངས་རྒྱས་ཀྱི་ཆོས་ཀྱིས་མཚོན་པའི་རིག་པའི་གནས་མང་པོ་ཅིག་དར་ཡོད་རེད་བ། དེ་རྣམས་དར་ཡོང་པའི་སྐབས་ལ་ད་ཅིག་ལ་སྟོད་བརྒྱུད་ནས་ཚུར་དར་ཡོང་པ། ད་ལ་སྟོད་ནས་བྱས་བྱས་མ་ཅིག་སྒོ་ར་དེ་ད་ལ་སྟོད་ནས་བྱས་བྱས་འཛུལ་ཡོང་པ་དེ་འདྲ་ཡིན་དུས་ད་ལ་སྟོད་དེ་འཕགས་ཡུལ་གྱི་རིག་པའི་གནས་མང་པོ་ཅིག་བོད་གངས་ཅན་གྱི་ལྗོངས་ལ་འདྲེན་ཡོང་སའི་སྒོ་རྒྱལ་སྒོ་འདྲ་བོ་དེ་ཆགས་ཡོད་ཟེར། འདི་བྱས། ད་འདི་ནས་གོ་ལའི་གཙུག་ཏུ་ཇོ་མོ་གླང་མ་སོགས་སྟོང་ཕྲག་བརྒྱད་ལས་བརྒལ་བའི་རི་ཆེན་ལྟར་ཟེར། ད་གོ་ལ་ས་གོ་ལ་གི་ནང་ནས་ད་མཐོ་ཤོས་གཙུག་ཏོར་ཟེར་དེ་མཐོ་ཤོས་དེ་ཟེར་བ། དེ་ཇོ་མོ་གླང་མ་རེད་བ། དེ་ལ་སོགས་པའི་ཨ་ནི་སྟོང་ཕྲག་བརྒྱད་ཟེར་ཡ་དེ་ད་མཐོ་ཚད་རྒྱ་མཚོའི་ངོས་ལས་ཨ་ནི་ཡར་བརྩི་ཡ་ཅིག་ཡོད་རེད་བ། རྒྱ་མཚོ་ཆེན་པོ་ནས་ཡར་བརྩིས་བྱས་མཐོ་ཚད་བརྩི་ཡ་ཅིག་ཡོད་རེད་བ། ས་བབ་མཐོ་ལོས་བརྩི་ཡ་ཅིག་ཡོད་རེད་བ། དེ་ད་སྟོང་ཕྲག་བརྒྱད་ལས་བརྒལ་བ་གི་རི་ཆེན་ཨ་ནི་པའི་སྟར་པ་བསྒྲིགས་བྱས་ཡོད་ཟེར། ད་སྟོང་ཕྲག་བརྒྱད་ཟེར་ཡ་དེ་རྒྱ་མཚོའི་ངོས་ནས་ཡར་བརྩིས་པའི་སྟོང་ཕྲག་བརྒྱད་8000་བརྒལ་བའི་རི་འཛམ་བུ་གླིང་ཐོག་ལ་14་མ་གཏོགས་ཡོད་མ་རེད། 14་མ་གཏོགས་ཡོད་མ་རེད། 14་ནང་ནས་རི་ལྔ་འདི་ལ་ཡོད་རེད། ད་ལྟ་པ་ཀི་སི་ཐན་དང་ཤིན་ཅང་དང་དེ་ཚོའི་ས་མཚམས་ཀྱི་ཁ་ནེ་ཁུ་ནུའི་རི་རྒྱུད་ལ་ཡོད་རེད། ད་དགུ་དེ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་རེད། དགུའི་ནང་ནས་ལྔ་ང་ཚོའི་ད་ག་རེ་ཟེར་དགོས་རེད། བོད་ཀྱི་ས་ཁོངས་ལ་ཡོད་རེད། བཞི་རྒྱ་གར་དང་བལ་ཡུལ་དང་དེ་ཚོའི་ས་ཁོངས་ལ་ཡོད་རེད། བོད་ལ་འབྲེལ་བ་ཡོད་མ་རེད། འོ་དེ་ལྔ་དེ་ཚང་མ་ང་ཚོའི་ལ་སྟོད་ལ་ཡོད་རེད། ལྔ་དེ་ག་རེ་རེད་ཟེར་ན་གཅིག་ད་ལྟ་གོང་ལ་ཞུས་ད་ཚང་མས་མཁྱེན་གསལ་ལྟར་འཛམ་བུ་གླིང་གི་རི་མཐོ་ཤོས་ཇོ་མོ་གླང་མ་ཟེར་བ། ཇོ་མོ་གླང་མ་བྱས་གཅིག་དེ། དེ་ནས་གཉིས་པ་དེ། གཉིས་པ་ཟེར་ནས་ད་ལྔ་གི་ནང་ནས་གཉིས་པ་དེར་ད་འཛམ་གླིང་གི་རི་མཐོ་ལོས་བྱས་པ་ཡིན་ན་འཛམ་གླིང་གི་རི་བཞི་པ་དེ་ཆགས་ཀྱི་ཡོད་རེད། ཇོ་མོ་གླང་མའི་ལྷོ་དེ་ལྷོ་རྩེ་ཟེར་གྱི་ཡོད་རེད། འདི་བྱས། ལྷོ་རྩེ་བྱས། དེ་ནས་འཛམ་གླིང་གི་རི་ལྔ་པ་དེ་མ་ཁ་ལུ་ཟེར་ཡ་དེ་རེད། དེ་ལ་སྟོད་ལ་ཡོད་རེད། ད་ལྟ་ང་ཚོ་ཁ་བཏགས་ཆུ་དྭངས་ཟེར་བ། ཁ་བཏགས་འོ་དེ་ན་ཡོད་རེད། དེ་འདྲ་བྱས་ན་དིང་རི་གི་ཆུ་དྭངས་ཤང་རེད་བ། འོ་དེ་ཁོངས་སུ་གོ་མ་རེད་པས། ད་དེ་འདྲ་ཅིག་ལ་ཡོད་རེད། མ་ཁ་ལུ་ཟེར། ད་དེ་ནས་འཛམ་གླིང་གི་རི་དྲུག་པ་ཇོ་བོ་གཡའ་ཟེར་གྱི་ཡོད་རེད། དེ་ང་ཚོ་ལ་སྟོད་ལ་ཡོད་རེད། དེ་ད་ང་ཚོའི་དིང་རི་གི་དིང་རི་གངས་དཀར་ནས་བྱས་བྱས་ཁུམ་བུ་གངས་ལ་ཕྱོགས་ལ་ཕྱིན་པ་ཡིན་ན། ད་ཁུམ་བུ་གངས་ལ་ལ་ཕར་ཁ་གཏད་བྱས་ཕྱིན་པ་ཡིན་ན། བལ་ཡུལ་ངོས་ལ་ཁ་གཏད་བྱས་ཕྱིན་པ་ཡིན་ན་ལག་པ་གཡོན་དེ་ཡོང་གི་ཡོད་རེད། གངས་ལའི་འཁྲིས་དེ། འོ་དེ་ཇོ་བོ་གཡའ་ཟེར་དེ་འཛམ་གླིང་གི་རི་དྲུག་པ་དེ་རེད། མཐོ་ཚད་བྱས་པ་ཡིན་ན་འཛམ་གླིང་གི་རི་དྲུག་པ་བྱས། ཁོ་རང་ཚོ་གི་མཐོ་ཚད་དེ་ཕལ་ཆེར་8200་བཅུ་མེད་གཅིག་འདྲ་ཅིག་ཡིན་པ་ཡོད། ཇོ་བོ་གཡའ་གི། དེ་ནས་ད་དུང་གཅིག་ཡོད་པ་དེ་ཤི་ཤ་སྦང་མ་རེད། ད་ཤི་ཤ་སྦང་མ་དེ་ལ་ཕོ་ལྷ་དགོན་ཆེན་ཡང་ཟེར་གི་རེད། ད་རི་ཆ་ཚང་བོད་ཀྱི་ཁོངས་ན་ཡོད་ས་དེ་འདྲ་རེད། གཞན་པའི་རི་བཞི་པོ་དེ་ཡང་གཅིག་བལ་ཡུལ་དང་ཁོང་ཚོའི་ས་འབྲེལ་ལ་ཡོད་པ་ཞོ་གཅིག་དཔེར་ན་ཇོ་མོ་གླང་མ་ལྟ་བུ་ཞོ་གཅིག་བོད་ལ་ཡོད་ན་ཞོ་གཅིག་བལ་ཡུལ་ལ་ཡོད་པ་དེ་འདྲ་རེད། ད་ལྟ་ཤི་ཤ་སྦང་མ་གཅིག་པོ་ད་ཆ་ཚང་བོད་ཀྱི་མངའ་ཁོངས་ལ་ད་ཆ་ཚང་ལ་སྟོད་ལ་ཡོད་པ་དེ་འདྲ་ཅིག་རེད། དེ་ལ་ཕོ་ལྷ་དགོན་ཆེན་ཡང་ཟེར་གི་རེད། འོ་ད་དེ་འདྲ་གི་རི་ད་སྟར་པ་བསྒྲིགས་ནས་ཡོད་རེད། ད་དེ་མིན་པའི་ཅིག་8000་མ་བརྒལ་བའི་རི་7000་དང་6000་བརྒལ་བ་དང་དེ་འདྲ་གི་རི་ད་བས་གྲངས་ཀ་མི་ཐེབས་ཡ་ར་ཅིག་ཡོད་རེད། འོ་འདུག་སེ་བྱས་བྱས་ཨ་ནི་ཡོད་རེད་ཟེར་བ། ད་དེ་ནས་སྐྱེས་ཆེན་དམ་པ་ཞུས་པ་ཡིན་ན། ད་ལ་སྟོད་ལ་འཁྲུངས་པའི་སྐྱེས་ཆེན་དམ་པ་ཞུས་པ་ཡིན་ན། ཡོངས་གྲགས་ཀྱི་ད་རེད་བ། མ་གཞི་མང་པོ་ཡོད་པའི་ནང་ནས་ད་དེ་ཁ་ཤས་ཅིག་ཞུས་པ་ཡིན་ན་ཡོངས་གྲགས་ཀྱི། སྒྲུབ་བརྒྱུད་སྲོག་འཛིན་མི་ལ་ཡབ་སྲས་དང་། ད་ང་ཚོའི་བཀའ་བརྒྱུད་ཀྱི་བསྟན་པའི་སྲོག་འཛིན་ཨ་ནི་རྗེ་བཙུན་མི་ལ་རས་པ་དང་ཨ་ནི་ཁོང་གི་ཐུགས་སྲས་རས་ཆུང་པ་ཁོང་རྣམ་པ་གཉིས་གཉིས་ཀ་ཡིན་ན་ལ་སྟོད། ང་ཚོ་གུང་ཐང་སྡེ་པར་འཁྲུངས་པ་རེད་བ། འོ་འདི་བྱས། དེ་ནས་བྱང་ཆུབ་འོད་ཀྱི་བཞེད་སྐོང་ནག་ཚོའི་ཞབས་ཟེར་ཡ་དེ། ད་བསྟན་པ་ཕྱི་དར་གྱི་དུས་སུ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་ཁོང་རྣམ་ཚོའི་སྐུ་དུས་ལ། ད་ཁོང་རྣམ་ཚོའི་བཞེད་པ་སྐོང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་གངས་ཅན་ལྗོངས་ལ་ཡར་ཚུར་ད་གདན་འདྲེན་ཞུ་ཡ་དེ། ཨ་ནི་གཙོ་བོ་ར་ཅིག་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་ཁོང་རང་ཆགས་བསྡད་པ་རེད་བ། ཁོང་རང་ཡིན་ན་ལ་སྟོད་ཀྱི་མི་རེད། ལ་སྟོད་ལ་འཁྲུངས་པ། ད་དེ་ནས་ཞི་བྱེད་བདག་པོ་དམ་པ་ཀུན་དགའ་དང་ཟེར་ཡ་དེ། ད་ཞུ་ཨ། ཞི་བྱེད་བདག་པོ་དམ་པ་ཀུན་དགའ་དང་། བོན་བསྟན་གསང་སྔགས་བཀའ་བབས་པ་དཔལ་འབྱོར་ཟེར་ཏེ། འདི་བར་དུ་ཞུས་ན། ད་ཞི་བྱེད་ཀྱི་བདག་པོ་དམ་ཆོས་སྡུག་བསྔལ་ཞི་བྱེད་ཟེར་སྦྱོར་བ་ཕ་དམ་པ་སངས་རྒྱས་ཀྱི། འོ་འདི་གི་ད་ཕ་དམ་པ་སངས་རྒྱས་ཀྱི་རིང་ལུགས་འདི་གི་ད་ཕ་དམ་པ་སངས་རྒྱས་ལ་ཡང་སློབ་མ་ནམ་མཁའི་སྐར་ཚོགས་ནང་བཞིན་ཡོད་པའི་ནང་ནས་ད་ཅིག་གཙོ་ཆེ་ཤོས་ར་དེ་ད་ཁོང་རང་གི་བསྟན་པ་འདི་གི་ཅིག་ད་རྒྱལ་ཚབ་འདྲ་པོ་དེ་ཨ་ནི་དམ་པ་ཀུན་དགའ་ཆགས་པ་རེད། ང་དང་མཉམ་པ་ཀུན་དགའ་ཙམ་ཟེར་ཡ་དེ་འོ་ད་དམ་པ་ཀུན་དགའ་ཁོང་རང་ཡིན་ན་དིང་རི་གི་ད་ལྟ་ང་ཚོའི་ཤར་སྟོད་དེ་བ་ནས་འཁྲུངས་པ་འདྲ་འདུག་བ། དེང་སང་ཤར་སྟོད་ཤར་སྟོད་ཟེར་འདུག་བ། འོ་ད་དེ་བ་ཅིག་ལ་འཁྲུངས་པ་ཡིན་ས་རེད། དེ་བ་གི་མི་ཡིན་ས་རེད། དེ་ཁོང་རང་བྱས། དེ་ནས་བོན་བསྟན་གསང་སྔགས་བཀའ་བབས་པ་དཔལ་འབྱོར་ཟེར། ད་བོན་གྱི་ངོས་ནས་བཤད་ན་ད་བོན་གྱི་བསྟན་པའི་ནང་ལ་ད་མི་བཀའ་བབས་མང་པོ་ཡོད་ཀྱི་རེད། དེ་ནང་ལ་གསང་སྔགས་ཀྱི་བཀའ་བབས་ཟེར་འདུག་བ། བཀའ་བབས་དེ་པ་དཔལ་འབྱོར་ཟེར་གྱི་ཡོད་རེད། ད་དེ་ལ་ཡ་པ་བཟང་པོ་13་འདྲ་ཅིག་གསུང་ཡ་འདུག་དེ་ནང་ནས་ད་གསང་སྔགས་ཀྱི་བཀའ་བབས་པ་དཔལ་འབྱོར་དེ་ཁོང་རང་ཡིན་ན་ལ་སྟོད་ཀྱི་མི་རེད། ད་དགོན་པ་ཡིན་ན་ད་ལྟའི་ང་ཚོའི་གཉའ་ནང་རྫོང་གི་སྤོང་རོང་ཤང་གི་ལ་ཕུག་གྲོང་ཚོ་ཡོད་ས་དེ་ན་ཡོད་རེད་བ། འོ་དེ་བྱས། ད་དེ་ནས་ཤོ་ལོ་ཀ་གསུམ་པ་དེ་ལ། གསང་སྔགས་ཆགས་ལམ་རྒྱན་གྱུར་མ་གཅིག་ཞབས། ཨོ་རྒྱན་བསྙེན་སྒྲུབ་ཤིང་རྟ་རིན་ཆེན་པ། རིག་གནས་རྒྱ་མཚོའི་ཤིང་རྟ་གཤོག་མང་ཞབས། སྟོད་འབྲུག་རྒྱན་གཅིག་རྒྱལ་བ་ཡང་དགོན་པ་ཟེར། ད་འདིའི་ཤོ་ལོ་ཀ་འདི་ནང་ལ། ད་གསང་སྔགས་ཆགས་ལམ་རྒྱན་གྱུར་མ་གཅིག་ཞབས་ཟེར་དུས། ད་མ་གཅིག་ཞབས་མ་ཟེར་ཡོད་རེད་བ། མ་གཅིག་ཞབས་མ། ད་མ་གཅིག་ཞབས་མ་འདི་ཨ་ནི་ད་མང་པོ་གིས་མ་གཅིག་ལབ་སྒྲོན་དང་མ་གཅིག་ཞབས་མ་ནོར་བྱས་དེ་འདྲའི་ལོ་རྒྱུས་ལ་ལོ་རྒྱུས་དེབ་ཁ་ཤས་ལ་ནོར་བ་དེ་འདྲ་ཡོད་ས་རེད། མ་གཅིག་ཞབས་མ་འདི་ང་ཚོའི་ལ་སྟོད་ད་ལྟ་གི་ཕ་ཕྲུག་རེད་བ། ཕ་ཕྲུག་དེ་འདྲ་ཟེར་ན་བཀྲ་ཤིས་འཛོམས་ཤང་རེད་བ། དིང་རི་གི། འོ་ད་དེ་བ་གི་མི་རེད་ཁོང་རང་། ཨ་ནི་མ་གཅིག་ལབ་སྒྲོན་ལྷོ་ཁ་ནས་རེད་བ། འོ་དེ་བྱས། དེ་ནས་ཨོ་རྒྱན་བསྙེན་སྒྲུབ་ཤིང་རྟ་རིན་ཆེན་དཔལ་ཟེར་དུས་ད་དེ་འདི་རེད། གྲུབ་ཆེན་ཨོ་རྒྱན་པ། གྲུབ་ཆེན་ཨོ་རྒྱན་པ་ཚང་མས་མཁྱེན་མདོག་ཁ་པོ་རེད། གྲུབ་ཆེན་ཨོ་རྒྱན་པ་ཡིན་པ་ཆ་བཞག་ན་ད་ཨོ་རྒྱན་བསྙེན་སྒྲུབ་ཟེར་ཡ་ཅིག་ཡོད་རེད་བ། ཨོ་རྒྱན་བསྙེན་སྒྲུབ་ཟེར་ད་མ་རྩ་བའི་དེ་དུས་འཁོར་དང་འདྲ་པོ་རེད་གསུང་གི་འདུག་བ། ཨོ་རྒྱན་བསྙེན་སྒྲུབ་ཟེར་བྱས་ནས་ཁོང་རང་ཨོ་རྒྱན་གྱི་ཡུལ་ལ་ཕེབས་ནས་ད་མི་ཅིག་ལུང་དེ་འདྲ་བྱུང་ནས་ཨ་ནི་ཨོ་རྒྱན་གྱི་ཡུལ་ལ་ཕེབས་ནས་ད་ཨོ་རྒྱན་བསྙེན་སྒྲུབ་གཙོ་བོ་ཅིག་ཐོས་བསམ་འཆད་ཉན་གནང་ནས་ཨ་ནི་ཁོང་རང་གི་མཚན་ལ་ཡིན་ནའི་གྲུབ་ཆེན་ཨོ་རྒྱན་པ་ཟེར་དེ་འདྲ་བཏགས་ཡོད་རེད་བ། ཁོང་རང་གི་མཚན་ངོ་མ་དེ་རིན་ཆེན་དཔལ། ད་ཁོང་རང་ཡིན་ན་ལ་སྟོད་ཀྱི་ད་ལྟ་ང་ཚོའི་གཉའ་ལམ་གྱི་ནས་ལུམ་དེ་བ་ལ་འཁྲུངས་ཡིན་ས་རེད། ནས་ལུམ་གྱི་མི་བྱས། དེ་ནས་རིག་གནས་རྒྱ་མཚོའི་ཤིང་རྟ་གཤོག་མང་ཞབས། ད་རིག་གནས་རྒྱ་མཚོའི་ཤིང་རྟ་ཟེར་དུས་རིག་གནས་རྒྱ་མཚོ་ཟེར་ང་ཚོ་བོད་ལ་ཡ་ད་རིག་གནས་བཅུ་ཕྲག་གི་རིག་གནས་རིག་གནས་ཆེ་བ་ལྔ་ཆུང་བ་ལྔ་ཟེར་བྱས་དེ་འདྲ་བཞག་ཡ་ཅིག་ཡོད་རེད་བ། དེ་གི་ད་རྩ་བའི་རིག་གནས་བཅུ་ཕྲག་རིག་གནས་དེ་ཚོ་ཨ་ནི་དཔལ་ལྡན་ས་སྐྱ་པའི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཁོང་རང་གི་ཅིག་ད་ག་རེ་ཟེར་དགོས་རེད། རྣམ་གྲངས་དེ་ཚོ་གཏན་ལ་ཕབ་པ་ཡིན་ས་རེད་དོ། འོན་ཀྱང་ད་ཕྱི་ཅིག་དངོས་སུ་ད་དོན་དངོས་སྒང་ལ་ཅིག་སྙན་ངག་མངོན་བརྗོད་སྡེབ་སྦྱོར་ལ་སོགས་པ་དེ་ཚོ་དཔེ་ཆད་ལུས་མེད་པ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ད་ཅིག་ས་སྐྱའི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་སོགས་པ་གིས་བདག་རྐྱེན་གནང་ནས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་ཨ་ནི་དཔེ་སྙན་ངག་དང་དེ་ཚོ་ཡག་པོ་བྱས་ནས་སྦྱངས་གནང་ནས་ཨ་ནི་གངས་ཅན་གྱི་ལྗོངས་ལ་བཅུ་ཕྲག་རིག་གནས་ད་དཔེ་དེ་ཤིང་རྟ་ཟེར་དུས་ལམ་རུ་མ་སོང་ནས་ཕར་ཆེན་པོ་བྱས་ནས་ཕར་བཤངས་ནས་བདེ་པོ་བྱས་ནས་བཟོས་གནང་མཁན་དེ་ཨ་ནི་གཤོང་སྤང་རྣམ་གཉིས་ཆགས་བསྡད་པ་རེད། གཤོང་སྤང་གཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་དང་སྤང་ལོ་ཙཱ་བ་བློ་གྲོས་བསྟན་པ། འོ་ད་གཤོང་སྤང་ཡབ་སྲས་ཆགས་བསྡད་པ་རེད། གཤོང་སྤང་གཉིས། ད་གཤོང་དང་སྤང་གཉིས་ཀ་ང་ཚོ་ལ་སྟོད་ལ་འཁྲུངས་པ། གཤོང་ལོ་རྡོ་རྗེ་རྒྱལ་མཚན་ཡིན་པ་ཆ་བཞག་པ་ཡིན་ན་ད་ལྟ་འཁྲུངས་ས་དེ་དེ་རེད་དོ། ང་ཚོའི་གཉའ་ལམ་གྱི་ད་ཟུར་ཚོ་གི་ཁ་རྒྱུད་ཟེར་བ་རེད། དེའི་ཕུ་དེ་ནས་ཡར་ཕྱིན་པ་ཡིན་ན་ངམ་རིང་ངོས་ལ་འཛུལ་འགྲོ་ས་ཅིག་ཡོད་རེད། འོ་དེ་ན་ཨ་ནི་བླ་བྲང་བོང་ལེ་ཟེར་ཡོད་རེད་བ། འོ་འདི་ད་ཁོང་རང་འཁྲུངས་ས་དེ་འོ་འདི་རེད་གསུང་གི་འདུག་བ། ཟུར་ཚོ་དང་ཕྱག་དཔེ་གཉིས་ཀྱི་ས་འབྲེལ་ར་ཅིག་ཡིན་ཟེར་བྱས་བྱས་ལོ་རྒྱུས་སྒང་ལ་དེ་འདྲ་ཡོད་རེད། ས་ཆ་དེའི་ཏག་ཏག་བླ་བྲང་བོང་ལེ་ཟེར་དེ་འདྲ་ཡོད་རེད་བ། ད་ལྕེ་ལུང་ཤར་ཁའི་བོང་ར་ཟེར་ཐོན་གི་འདུག་ལོ་རྒྱུས་སྒང་ལ། འོ་དེ་དེ་རེད་གསུང་གི་འདུག་བ། ཨ་ནི་སྤང་ལོ། སྤང་ལོ་དེ་ཟུར་ཚོ་ལ་འཁྲུངས་པ་རེད་འདུག་བ། འདུག་སེ་བྱས། ད་དེ་ནས་སྟོད་འབྲུག་རྒྱན་གཅིག་རྒྱལ་བ་ཡང་དགོན་པ། གདུལ་ཞིང་བསྟན་པའི་ཤིང་རྟ་འཇིགས་མེད་གྲགས། འོད་གསལ་སེང་གེ་ཀུན་དགའ་གཞོན་ནུ་བཅས། ཆོས་སྒར་འཛིན་པའི་ས་སྐྱའི་དཔོན་ཆེན་སོགས་ཟེར། ད་འདི་ལ་གཟིགས་ན། གདུལ་ཆེན་བྱས། སྟོད་འབྲུག་རྒྱན་གཅིག་རྒྱལ་བ་ཡང་དགོན་པ་ཟེར་དུས། ད་རྒྱལ་བ་ཡང་དགོན་པ་དེ་རྒྱལ་བ་རྒོད་ཚང་པའི་སློབ་མ་ད་མང་པོ་ཡོད་པའི་ནང་ནས་ད་ཅིག་རང་ལས་ལྷག་པའི་སློབ་མ་ཅིག་ཡོད་གསུངས་པ་དེ་རྒྱལ་བ་ཡང་དགོན་པ་ཡིན་གསུང་གི་ཡོད་རེད་བ། ཁོང་རང་ཡིན་ན་ལ་སྟོད་ཀྱི་མི་རེད་ཟེར། དེ་ནས་གདུལ་ཆེན་བསྟན་པའི་ཤིང་རྟ་འཇིགས་མེད་གྲགས་ཟེར་ཡ་དེ་ད་གདུལ་ཆེན་ཟེར་ཡ་དེ་ང་ཚོའི་དུས་རྒྱུན་བོ་དོང་ཟེར་གི་རེད་བ། བོ་དོང་གི་བསྟན་པའི་ད་ཤིང་རྟ། བོ་དོང་གི་བསྟན་པ་རྒྱས་པར་མཛད་མཁན་བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་ཟེར་བ་རེད་བ། ད་ཁོང་རང་ཞུ་བ་རེད། ཁོང་རང་ཡིན་ན་ང་ཚོའི་ལ་སྟོད་དིང་རི་གི་དེ་འདྲ་ཨི་གུ་ཟེར་ཡ་ཅིག་ལ་འཁྲུངས་པ་རེད་ཟེར་བ་རེད་བ། དེ་བྱས། དེ་ནས་ད་གོང་ལ་ཞུས་པ་དེ་ཚོ་ཆོས་ཕྱོགས་ཀྱི་མི་སྣ་རྐྱང་རྐྱང་ཞིག་ཆགས་བསྡད་པ་རེད་གཙོ་བོ། ད་གཤམ་འདི་ལ་དཔེར་ན་ང་ཚོའི་འཇིག་རྟེན་ཕྱོགས་ཀྱི་སྲིད་ཕྱོགས་ཀྱི་ཡིན་ན། འོད་གསལ་སེང་གེ་ཀུན་དགའ་གཞོན་ནུ་བཅས་ཆོས་སྒར་བཙུན་པའི་ས་སྐྱའི་དཔོན་ཆེན་གསུངས་སོང་བ། ད་ཁོང་རྣམ་པ་གཉིས་ས་སྐྱའི་དཔོན་ཆེན་རེད་དོ། འོད་གསལ་སེང་གེ་དང་ཀུན་དགའ་གཞོན་ནུ་ཟེར་དེ། ད་འོད་གསལ་སེང་གེ་དེ། ད་ལྟ་ང་ཚོའི་ཤེལ་དཀར་གྱི་ཁྲི་དཔོན་གྱི་མི་རྒྱུད་ཡིན་ས་རེད། ཤེལ་ཕྲུག་ཟེར་དེ། ཀུན་དགའ་གཞོན་ནུ་ཟེར་དེ། ད་ལྟ་གཉའ་ལམ་གྱི་ནས་ལུང་སྡེ་བར་འཁྲུངས་པའི་མི་ཡིན་ས་རེད། གྲུབ་ཆེན་ཨུ་རྒྱན་པ་གི་མི་རྒྱུད་རེད་གསུངས་འདུག་བ། དེ་ནས་ཆོས་སྒར་བཙུན་པའི་ས་སྐྱའི་དཔོན་ཆེན་སོགས་ཟེར། སྐྱེས་ཆེན་དུ་མའི་ཕ་ཡུལ་ལ་སྟོད་འདི། ད་སྐྱེས་ཆེན་དུ་མ་ཟེར་དུས་མང་པོ་རེད་བ། ད་གོང་ལ་ཁ་ཤས་ཅིག་ལས་དྲངས་ཡོད་མ་རེད། དེ་ཚོ་ཡིན་ན་ཡོངས་གྲགས་ཀྱི་ད་རྦད་དེ་རྩོད་མེད་ཡོངས་གྲགས་ཀྱི་སྐྱེས་ཆེན་དམ་པ་རྐྱང་རྐྱང་རེད། དེ་མིན་པའི་ད་མང་པོ་ཞིག་ཡོད་རེད་དེ། དྲངས་ནི་དྲངས་ཚར་གི་མ་རེད། སྐྱེས་ཆེན་དུ་མའི་ཕ་ཡུལ་ལ་སྟོད་འདི། སྔོན་དུས་ཡིན་པ་ཡིན་ན་རུ་ལག་ལྷོ་ཡི་ཆར་གཏོགས་པ་རེད་ཟེར། ད་རུ་ལག་ལྷོ་ཟེར་དུས་དེ། ང་ཚོའི་བོད་ལ་ཡ་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་བྱས་དབྱེ་ཡ་ཅིག་ཡོད་རེད་བ། དེའི་སྐབས་ལ་ཡིན་ན་ད་དབུས་གཙང་རུ་བཞི་གི་ནང་ནས་ཨ་ནི་རུ་ལག་ལྷོ་གི་ཆ་རུ་གཏོགས་ཡ་དེ་འདྲ་ཅིག་རེད་ཟེར་སྔོན་མ་ཡིན་ན། དེ་ནས་ད་གངས་ཅན་གླུ་གར་རྒྱ་མཚོའི་ནང་གི་ཕུལ། སྣ་བུག་དབྱངས་སྙན་འགྱུར་ཁུག་སྣེ་མང་ཅན། ཆེ་ཆུང་འགྱུར་བའི་རྨ་ལས་འདི་རྨད་བྱུང་ཟེར་ཡ་དེ། ད་ང་ཚོའི་བོད་གངས་ཅན་གྱི་ལྗོངས་དེ་གླུ་གར་གྱི་རྒྱ་མཚོ་རེད་ཟེར་ཅིག་གསུང་གི་ཡོད་རེད་བ། ད་གླུ་གར་གྱི་རྒྱ་མཚོའི་ནང་ནས་ཨ་ནི་བས་དེ་ནང་ནས་ཀྱང་བས་ཅིག་རྒྱ་མཚོ་ཆ་བཞག་པ་ཡིན་ན་ཅིག་གླུ་གར་གྱི་རྒྱ་མཚོ་ཡིན་ན་ཨ་ནི་དེའི་ནང་ནས་ཆེས་གཏིང་ཟབ་ས་དང་མཐའ་རྒྱས་ས་ར་དེ་ལ་སྟོད་ཆགས་བསྡད་པ་རེད་ཟེར། ག་རེ་བྱས་ནས་འདི་འདྲས་གསུངས་པ་རེད་ཟེར་ན། ད་གནའ་བོའི་སྔོན་མ་གི་ཅིག་དབྱངས་སྙན་པོ་འགྱུར་ཁུག་སྣེ་མང་ཅན་དེ་འདྲ་ཡིན་ན་རྦད་དེ། གཅིག་ནས་ཕུན་སུམ་ཚོགས་པོ་ཡོད་པ། གཉིས་ནས་རྦད་དེ་མང་པོ་ཞེ་པོ་རྣམ་གྲངས་ཡིན་ན་རྦད་ཉིན་མཚན་མང་པོ་བཏང་ནས་བཏང་མ་ཚར་ཡ་དེ་འདྲ་ཡོད་ས་ཅིག་རེད། ད་དེ་འདྲས་དེ་ཅིག་གཞས་རྙིང་པ་སྔོན་མ་གི་གཞས་རྙིང་པ་རྐྱང་རྐྱང་ཉིན་མཚན་མང་པོ་སྦྲེལ་ནས་བཏང་ནས་བཏང་མ་ཚར་བ་ཡོད་པ་དེ་འདྲས་དེ་དེང་གི་དུས་སུ་སྤྱིར་བཏང་ང་རང་བསམ་ཚུལ་བྱས་ན་ལ་སྟོད་ཙམ་རེད་བསམ་པ་དེ་འདྲས་ཡོང་གི་འདུག་ཨ་ནི་དེ་ཆེ་ཆུང་འགྱུར་བའི་རྨ་ལས་འདི་རྨད་བྱུང་ཟེར་དུས་ད་ཕྱིས་སུ་འགྱུར་བ་མ་ཕྱིན་པ་བྱས་ནས། ག་རེ་ཟེར་ན། གཞས་རྙིང་དེ་ཚོ་ཡིན་ན། ཅིག་སྔོན་མ་ག་རེ་བཏང་གི་ཡོད་པ་ད་ག་རང་བཏང་བསྡད་རེད། ད་ཕྱིས་སུ་ལ་སྟོད་ལ་གཞས་གསར་པ་ཡོད་རེད། བར་རྙིང་ཟེར་དང་། ཡང་ཅིག་ཉེ་ཆར་ད་ཉེ་རབས་དར་བའི་སྒྲ་སྙན་ཙི་ཙི་མཉམ་པོ་བཏང་ཡ་དེ་འདྲ་དང་དེ་འདྲ་ཡོད་རེད་དེ། ཁོ་ཚོ་ཡོད་པ་ཡིན་ན་ཅིག་སྔོན་མ་དེ་འགྱུར་བ་བཏང་ནས་མེད་པ་བཟོས། ཨ་ནི་གསར་པ་བཟོས་པ་དེ་འདྲ་མ་ཡིན་པ་བྱས་རྙིང་པ་དེ་རྙིང་པ་རང་ལ་བཞག་ཨ་ནི་གསར་པ་དེ་ཡང་མི་གསར་པ་ཅིག་ཁོ་རང་མིང་གསར་པ་བཏགས། ཁོ་རང་གསར་པ་འཁྲབ། དེ་འདྲ་བྱས་བྱས་རྙིང་པ་དེ་རྙིང་པའི་ས་ནས་བཞག་ནས་ཡག་པོ་ཞེ་པོ་ཡོད་ས་དེ་འདྲ་ཅིག་རེད་ཟེར། ཞུས་ཙང་། དེ་ག་རེ་ཟེར་དགོས་རེད། དེ་ལ་ཡ་ད་ཅིག་སྔོན་མ་གི་བཏང་སྟངས་ད་ག་རང་བཏང་གི་ཡོད་པ་ཡིན་དུས་ཁོ་ལ་ཡ་ཅིག་གཅིག་ནས་གདངས། གཉིས་ནས་ཚིག་ཚང་མ་ལ་ཡ་ད་དཔྱད་ཞིབ་བྱེད་ཡ་རིན་ཐང་ཆེན་པོ་འདུག་བསམ་ནས་ང་རང་གིས་ཅིག་ཕྱོགས་སྒྲིག་བྱེད་ཡ་དེ་ཡང་གཞས་གཞན་པའི་ཕྱོགས་སྒྲིག་མ་བྱས་པ་བྱས། ལ་སྟོད་ལ་གཞས་རིགས་མང་པོ་ཡོད་རེད་དེ་གཞས་རྙིང་རྐྱང་རྐྱང་ཕྱོགས་སྒྲིག་བྱེད་ཡ་དེ་ཡང་ཅིག་གཙོ་བོ་གཅིག་དེ་འདྲས་ར་ཅིག་གནད་འགག་མཐོང་བསྡད་འདུག་འོ་ཡ། ཞེས་པ་ལ་སྟོད་ཀྱི་སྐོར་ས་བཅད་མ་སྟོང་ཙམ་ཞིག་ལ་སྟོད་ཀྱི་སྐོར་ད་དེ་ས་བཅད་མ་སྟོང་ཙམ་ཞིག་རང་རེད། ས་བཅད་མ་སྟོང་ཙམ་ཞིག་འདིར་ཚིག་རྐང་20་ཐམ་པས་འཐུས་པར་བྱའོ། ད་ཚིག་རྐང་20་ཐམ་པ་གིས་འདུག་སེ་བྱས་ཏེ་འཐུས་པ་བྱས། ལ་སྟོད་ཀྱི་སྐོར་སྟབས་བདེ་ཅིག་འདུག་སེ་བྱས་ཡིན། འོ་ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ནས་གསུམ་པ་དེ་ལ། ཨ་ནི་ད་དེབ་འདི་གི་ཐུན་མིན་གྱི་ཁྱད་ཆོས་གཙོ་བོ་གསུམ་ཟེར་ཅིག་ཡོད། ད་དེབ་དེ་ལ་ཡ་ཅིག་དེབ་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ར་ཅིག་ག་རེ་ཡོད་མེད། དེ་གྱད་དེ། ད་འདི་ལ་གསུམ་ཅིག་དྲངས་ཡོད་དེ་སྟབས་བདེ་བྱས་མར་ཞུས་བཞག་ཡིན། ད་འདི་ཅིག་ག་རེ་ཟེར་བ་རེད། ཚིག་ཟིན་གཞི་བཞག་བྱས་འགྲེལ་བཤད་ཞུ་མི་དགོས་བྱས་ནང་དོན་རྡོག་རྡོག་རེ་སྟབས་བདེ་པོ་བྱས་ཞུས་བཞག་ཡིན། ད་དེང་སང་གི་དུས་ཚོད་འདི་ལ་ཡ་ད་ཅིག་གཞས་རྙིང་པ་དེ་ཚོ་གཏོང་ཤེས་མཁན་ཉུང་རུ་ཉུང་རུ་དེ་འདྲ་འགྲོ་ཡ་དུས་ཚོད་ཅིག་ག་རེ་ཟེར་ན་གཞས་གསར་པ་དང་དེ་འདྲ་དར་ཡོང་གི་ཡོད་པ་དང་ཨ་ནི་བའི་སྤྱི་ཚོགས་ཀྱི་འཕེལ་རྒྱས་དང་མི་ཅིག་མི་གཤིས་ཀ་ཡིན་ནའི་རེད། དེ་ཚོ་བྲལ་རུ་ཕྱིན་ནས་དེ་གཞས་དལ་པོ་དེ་ཚོ་ཡང་ཏིག་ཙི་ཅིག་ཁོ་མི་གཤིས་ཀ་ད་དེ་ཅིག་བྲེལ་པོ་ལ་དགའ་པོ་ར་དེ་འདྲ་ཅིག་མགྱོགས་པོ་ལ་དགའ་པོ་དེ་འདྲ་ཆགས་ཡ་དུས་ཚོད་ཞིག་འདུག་དེ་འདྲ་བྱེད་དུས་ཏིག་ཙི་ད་ཅིག་ལྟོས་བཅས་ཀྱི་ད་ཉམས་འགྲོ་གི་ཡོད་པ་དེ་འདྲ་ཅིག་ཚོར་སྣང་ཡོང་གི་འདུག་ད་དེ་འདྲ་ཡིན་དུས་ག་ལ་ད་གཞས་དེ་ཡག་པོ་བྱས་པ་མ་ཉམས་པ་དགོས་ཀྱི་ཡོད་ན། ད་སྦྱང་དགོས་རེད་པ། ད་སྦྱང་ཡག་གི་ཐབས་ཤེས་ཡག་ཤོས་དེ་གཅིག་མང་པོ་ཉན། དེ་ནས་མང་པོ་བཏང་། དེ་འདྲ་བྱས་དེ་རེད་པ། ད་བྲིས་པའི་ཡོན་ཏན་བྲིས་ནས་བྱུང་། ཀློག་པའི་ཡོན་ཏན་ཀློག་ནས་བྱུང་ཟེར་ཡ་ནང་བཞིན། ཨ་ནི་གཅིག་གཞས་ལ་སོགས་པ་དེ་རྣམས་ཀྱང་ཨ་ནི་ཁོ་གཅིག་ནས་མང་པོ་ཉན་ནས་བཏང་དེ་འདྲ་བྱས་ཤེས་དགོས་རེད་པ། དེ་འདྲ་ཡིན་དུས་ད་དེ་སྔོན་ལ་ཡིན་ན་མང་པོ་ཅིག་ད་གཞས་སྦྱོང་སྙིང་འདོད་ཀྱི་ཡོད་རེད་དེ། ད་གཞས་ཉན་ཡག་གི་གོ་སྐབས་མ་རག་བྱས་རེད་པ། ད་དུས་རྒྱུན་དགའ་དགའ་སྤྲོ་སྤྲོ་དེ་འདྲ་དུས་ཆེན་དེ་འདྲ་རྟེན་འབྲེལ་དེ་འདྲ་ལ་ཡ་གཞས་རྙིང་བཏང་གི་རེད་དེ། ཚར་གཅིག་བཏང་ཚར་བ་ཡིན་ན་ནི་ཚར། ཨ་ནི་ཁོ་ཉན་ཡ་གོ་སྐབས་ཡང་སྐོར་རྐྱང་སྐོར་ཉན་ཡ་གོ་སྐབས་མེད་པ་བྱས། ཨ་ནི་གཉིས་ནས་ཡིན་ན་གཞས་རྙིང་དེ་བཏང་ཡོང་པའི་སྐབས་ལ་གདངས་རིང་པོ་ཞེ་པོ་ཡོད་དུས་གཞས་ཚིག་གོ་ཁག་པོ་ཡོད་རེད་པ། གདངས་རིང་དྲགས་བྱས་ཨ་ནི་གཞས་ཚིག་ག་རེ་ལབ་ཀྱི་ཡོད་མེད་མ་གོ་ཡ་དེ་འདྲས་ཀྱི་དཀའ་ངལ་ཡོད་དུས། ད་དེབ་འདིའི་ནང་ལ་གཅིག་ནས་གཞས་ཚིག་བྲིས་བྱས། དཔེར་ན་གཞས་དེ་འདྲ་འདྲ་བོ་གཞས་ཚིག་ཁོ་ར་དེ་བྲིས་བྱས་ཨ་ནི་ལྟ་ཡ་ཡོད་པ་དང་། གཉིས་ནས་གཞས་དེ་ཁ་ཐུག་ད་དེ་རྩ་གཉིས་ཨང་རྟགས་བཤེར་ནས། ད་རྩ་གཉིས་བཤེར་རིས་ཟེར་འདུག་ཨ། རྒྱ་སྐད་ཟེར་ན་二维码རེད་པ། དེ་བཤེར་ནས་ཉན་ཡ་ཡོད་པ། དེ་འདྲ་གི་དེབ་ད་བོད་ཡིག་གི་དེབ་ཐོག་མ་དེ་ཡིན། ད་ཉན་ཡ་ཡོད་པ་བྱས། རྩ་གཉིས་ཨང་རྟགས་ཀྱི་བཤེར་ནས་ཇི་མ་ཇི་བཞིན་ཉན་ཡ་ཡོད་པ་དང་། འདི་དང་གཞས་ཚིག་མཉམ་པོ་ཟུང་འབྲེལ་བྱས་ནས་ད་དེ་འདྲ་བྲིས་པའི་བོད་ཡིག་གི་དེབ་ཐོག་མ་དེ་ཡིན། དེ་དེབ་དེ་གི་ད་ཐོག་མའི་ཁྱད་ཆོས། ད་ཐུན་མིན་གྱི་ཁྱད་ཆོས། ད་གཞན་ལ་མེད་པའི་ཁྱད་ཆོས་དང་པོ་དེ་དེ་འདྲ་ཅིག་བཤད་བཞག་པ་རེད། དེ་ལ་ཡ་ད་བར་སྐབས་ཀྱི་ཚིགས་སུ་བཅད་པའི་ཤོ་ལོ་ཀ་དེ་ལ། དྲིན་ཅན་མེས་པོའི་རིག་པའི་བཅུད། ཐབས་ཤེས་ཟུང་གིས་བསྐྱང་འཚལ་ལོ། གནའ་དེང་ཤོག་བཟང་ཟུང་ཐོགས་ནས། རང་རིགས་སྐྱོང་ལ་གཤེགས་འཚལ་ལོ་ཟེར། ད་འདི་ལ་ཡང་ཅིག་ད་ང་རང་ཚོའི་མེས་པོ་དྲིན་ཅན་རྣམ་པ་ཚོའི་རིག་པའི་གི་ཉིང་བཅུད་དེ་རྣམས་ཨ་ནི་ཐབས་དང་ཤེས་རབ་ཟུང་འབྲེལ་གྱི་སྒོ་ནས་ཕར་བསྐྱང་དགོས་རེད། ཐབས་ཤེས་ཐབས་གཅིག་པོ་ལ་མ་བརྟེན་བྱས། ཤེས་རབ་གཅིག་པོ་ལ་མ་བརྟེན་བྱས། ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་དེ་ཕར་རིག་གནས་དེ་ཚོ་མ་ཉམས་པ་གོང་འཕེལ། ཉམས་པ་སླར་གསོ་དེ་འདྲ་བྱེད་དགོས་རེད་ཟེར། ད་གནའ་དེང་ཤོག་བཟང་ཟུང་ཐོགས་ནས་ཟེར་དུས། ད་ཅིག་ང་ཚོའི་སྲོལ་རྒྱུན་གྱི་གཞས་ཚིག་བྲིས་ཡ་ལ་སོགས་པ། ཉན་ཡ་ལ་སོགས་པ་དེ་ཚོ་གཏོང་ཡ་ལ་སོགས་པ་དེ་རྣམས་བྱས། དེའི་སྒང་ལ་ཡ་དེ་དེང་རབས་ཀྱི་ཚན་རིག་གི་ད་ཚན་རྩལ་གྱི་སྒྲ་འཇུག་བྱེད་ཡ་ལ་སོགས་པ་དེ་ཚོ་ཟུང་འབྲེལ་བྱས་ནས། ད་ཤོག་བཟང་ཟུང་ཐོགས་ཟེར་དུས། དཔེར་ན་བྱ་འདྲ་བོ་ཅིག་གནམ་ལ་འཕུར་ཡ་ལ་གཤོག་པ་གཉིས་དགོས་རེད་པ། དེ་ནང་བཞིན་ང་ཚོ་ཡར་རྒྱས་བཏང་བ་ལ་གཅིག་ནས་སྲོལ་རྒྱུན་ལ་བརྟེན། གཉིས་ནས་དེང་རབས་ལ་བརྟེན་ནས། དེང་རབས་དང་སྲོལ་རྒྱུན་གཉིས་དེ་ད་གཤོག་པ་ཡ་རེ་ཡ་རེ་ལ་ཆ་བཞག་བྱས། ཨ་ནི་གཤོག་པ་གཉིས་གནའ་སྔ་མོ་གི་སྲོལ་རྒྱུན་གྱི་རིག་གནས་དང་དེང་རབས་ཀྱི་ད་ཚན་རྩལ་ལ་སོགས་པ་མཚོན་པའི་དེ་ཚོའི་རིག་གནས་གཉིས་ཀ་ཟུང་འབྲེལ་བྱས་ནས་ཨ་ནི་རང་མི་རིགས་དེ་སྐྱོང་ཤོག་ཟེར། འོ་དེ་འདྲ་ཅིག་ད་དེབ་དེ་ཐུན་མིན་གྱི་ཁྱད་ཆོས་དང་པོ་དེ་བྱས། ད་གཉིས་པ་དེ་ལ་ནང་དོན་རྡོག་རྡོག་ར་ཅིག་ག་རེ་བྲིས་པ་རེད་ཟེར་ན། ད་ད་ལྟ་བར་དུ་ལ་གཞས་རྙིང་གི་ཚིག་གཞས་ཚིག་བྲིས་པ་དེ་འདྲ་དེབ་རེ་ཟུང་རེ་ཟུང་འདུག་ཁ་ཤས་ཁ་ཤས་འདུག་མང་པོ་མི་འདུག་དཀོན་པོ་ཞེ་པོ་རེད་ཤག་འདུག་སྟེ། ཁ་ཤས་ཀྱིས་ཡིན་ན། གཞས་ཚིག་འདི་མ་ཚིག་གཅིག་པོ་བྲིས་བྱས་ཨ་ནི། གཞས་གཏོང་བདེ་པོ་མི་འདུག་དཔེ་ཆ་བཞག་པ་ཡིན་ན། ང་ཚོ་དཔེ་མཚོན་ཞུས་པ་ཡིན་ན། ཡ་གི་གངས་སྟོད་མཐོན་པོ། ཡ་གི་གངས་སྟོད་མཐོན་པོ་འབྲས་དཀར་མོས་ཤིག་ཤིག་ཟེར་མཁན་བཟོ་འདྲ་དེ་འདྲ་བྲིས་བྱས། དེ་འདྲ་བྲིས་བྱས། ཨ་ནི་ཁོ། འདི་ལ་ཡང་དངོས་གནས་བྱས་ན་འདི་འདྲ་ཡོད་རེད། གཞས་འདི་བཏང་པའི་སྐབས་ལ་དཔེར་ན། ཨ་ཡ་གི་ཟེར་ཨ་ཟེར་ཅིག་ཡོང་གི་ཡོད་རེད་པ། དེའི་གྲས་དེ་མ་བྲིས་པར་ཁ་ཐུག་ཡ་གི་གངས་སྟོད་མཐོན་པོ་ཟེར་བྲིས་པ་དེ་འདྲ་འདུག་ད་ཀྱི་མདུན་འདི་བ་ལ་ཨ་ཟེར་བཟོ་འདྲ་ལ་ཟེར་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ལ་ཡ་ད་ཅིག་ཁོ་རང་གི་ཅིག་སྒྱུ་རྩལ་གྱི་ཆེད་སྤྱོད་ཐ་སྙད་ནང་ལོགས་ལ་འདྲེན་པའི་གདངས་ཟེར་འདུག་པ། ཁོ་དང་པོ་གཞས་དེ་ཡ་འདྲེན་ཡོང་དུས། དང་པོ་དྲངས་ཡོང་དུས་ག་ལ་གདངས་གཏོང་ཡ་ཡིན་དུས། ཨ་ཟེར་བཟོ་འདྲ་ལ་ཟེར་དེ་འདྲ་ཡོང་གི་འདུག་པ། ད་ཨ་ལ་གླུ་ཡི་གླུ་མགོ་ཡིན་ཟེར་དེ་འདྲ་གསུང་གི་ཡོད་རེད་པ། མཚམས་རེ་ཅིག་གླུ་ལ་ནས་ལོངས་ཟེར་དུས་འདི་ལ་ཟེར་ག་བྱེད་ཀྱི་ཡོད་རེད་པ། གླིང་སྒྲུང་ནང་ལ་ཨ་ལ་གླུ་ཡི་གླུ་ཨ་ལ་མེད་ན་ལེན་སྲོལ་མེད། ངག་ཐ་ལ་མེད་ན་འགུག་སྲོལ་མེད་ཟེར་དེ་འདྲ་གསུང་གི་ཡོད་རེད་པ། གང་ལྟར་མཚམས་རེ་ཨ་ཟེར་མཁན་བཟོ་འདྲ་ལ་ཟེར་མཁན་བཟོ་འདྲ། དེ་ཚོ་དེབ་ཁ་ཤས་ལ་ཡིན་ན་དེ་ཚོ་མ་བྲིས་པ་བྱས་ནས་ཨ་ནི་གཞས་ཚིག་གཅིག་པོ་ཁ་ཐུག་བྲིས་ནས་ཡ་གི་གངས་སྟོད་མཐོན་པོ་ཟེར་མཁན་འོ་འདྲ་བྲིས་བྱས་ཨ་ནི་གླུ་གཏོང་བའི་སྐབས་ལ་གཏོང་བདེ་པོ་མེད་པ་བྱས་དེ་འདྲ་འདུག་ཟེར་ག་ལེ། ཨ་ནི་ཁ་ཤས་ལ་ཡིན་ན་ཡང་དེ་ཚོ་སྤྲད་ནས་བྲིས་ནས་ཨ་ཟེར་བཟོ་འདྲ་ལ་བཟོ་འདྲ་དེ་མིན་པའི་དཀྱིལ་ལ་ཡ་མཚམས་རེ་ཡང་དེ་འདྲ་ཡོང་གི་རེད། ད་དེ་ལ་རྟགས་དེ་ནོར་བྱས་རྒྱབ་ཐོག་རྟགས་གུག་རྟགས་འབྲིང་ང་དེ་རྒྱབ་དགོས་རེད། སྤྱིར་བཏང་མང་ལ་ཡ་གུག་རྟགས་འབྲིང་ང་དེ་འདྲ་ཡང་མདུན་ལ་ཡ་དཀྱིལ་ལ་ཡ་མཚམས་རེ་ལ་ཟེར་ཡ་དེ་འདྲ་འགུག་པའི་གདངས་ཟེར་འདུག་ཡ་ལ་ཟེར་ཡ་བཟོ་འདྲ་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ཡ་ད་དེ་ཚོ་ཁ་ཤས་དེབ་ཁ་ཤས་ལ་དེ་ཚོ་སྤྲད་བྱས་བྲིས་འདུག་ཁ་ཤས་ལ་ཁྱོན་ནས་བྲིས་མེད་པ་བྱས། བྲིས་མེད་ན་གཞས་བཏང་ཡ་བདེ་པོ་མེད་པ་བྱས། ཁ་ཤས་ཀྱིས་ཡང་དེ་ལ་རྟགས་དམིགས་བསལ་མ་བརྒྱབ་བྱས་སྤྲད་ནས་བྲིས་ན་ད་དཔེར་ན་འདི་ལྟ་བུ་ཨ་ཡ། ཨ་ཡ་ཁི་ཟེར་མཁན་བཟོ་འདྲ། ཨ་ནི་ལ་ཏྲེ་ཟེར་མཁན་བཟོ་དེ་འདྲ་གོ་བྱས་ཨ་ནི་དཔེ་ཉག་ག་ཉོག་ཞེ་པོ་བྱས་ནས་དོན་དག་ཧ་མ་གོ་ཡ་དེ་འདྲ་འདུག་དེ་འདྲ་ཡོད་དུས། ད་ང་རང་གི་དེབ་དེའི་ནང་ལོགས་ལ་ ཨ་ཟེར་སོང་འདྲ་ལ་ཟེར་སོང་འདྲ་མགྲིན་པའི་གདངས་དེ་ལ་གུག་རྟགས་ཆེ་བ་དེ་བརྒྱབ། དུས་རྒྱུན་ང་ཚོས་དེ་འདྲས་དེ་ལ་གུག་རྟགས་ཆེ་བ་ཟེར་ལབ་དགོས་རེད་བ། གུག་རྟགས་ཆེ་བ་དེ་བརྒྱབ། ད་ཡང་དཀྱིལ་ལ་འགུག་པའི་གདངས་དེ་འདྲ་ཡོང་གི་འདུག་བ། དཀྱིལ་ལ་ཡང་། དེ་འདྲས་སོང་འདྲ་ལ་གུག་རྟགས་འབྲིང་ང་དེ་བརྒྱབ། གུག་རྟགས་དེ་ལ་ཡང་གུག་འབྲིང་ཟེར་རེད་བ། གུག་འབྲིང་། དེ་འདྲས་བརྒྱབ། འགུག་པའི་གདངས་དེ་ལ་མགྲིན་པའི་གདངས་དེ་ལ་གུག་རྟགས་ཆེ་བ་དེ་བརྒྱབ། ཡང་མཚམས་རེ་མཆན་དེ་འདྲ་བཀོད་དགོས་ད་དོན་དག་དཔེར་ན། ལ་སྟོད་ཀྱི་སྐད་ལ་ཡེ་ཟེར་གི་ཡོད་ན། དེ་དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་ཡེ་ཟེར་ང་ཚོ་ཟེར་དེ་དོན་དག་རེད་བ། དེ་འདྲས་སོང་འདྲ་ཡིན་ན་ལ་སྟོད་ཀྱི་སྐད་དེ་གི་དོན་དག་འདི་རེད་ཟེར་དེ་ལ་ཡང་གུག་རྟགས་ཆུང་བ་དེ་བརྒྱབ། དེ་འདྲས་བྱས་ནས་ད་རྟགས་མ་འདྲ་བརྒྱབ་ནས་ཨ་ནི་ཅིག་གཞས་ཚིག་ག་རེ་ཡིན་མིན་དང་གདངས་ག་རེ་ཡིན་མིན་དེ་གསལ་པོ་བྱས་ནས་དབྱེ་བ་ཕྱེ་ཡོད། ཨ་ནི་འདི་འདྲས་བྱས་ནས་ཁོ་ཅིག་གཞས་ཚིག་ངེས་བདེ་པོ་ཡོད་པ་བྱས། གཞས་ཚིག་རང་དེ་ལྟ་བུ་ཡོད་ན་གུག་རྟགས་མེད་པ་དེ་ཚོ་བལྟས་བཞག་ན་ད་རེད་བ། པན་གྱི་མ་ཆག་པན་གྱི་ཆག་ཟེར། དེ་ཨ་དང་ལ་དང་དེ་ཚོ་གཞས་ཚིག་མ་རེད། ཨོ་པན་གྱི་ཆོས་འཁོར་ལྷ་ས་ཆག་ཟེར། གུག་རྟགས་མེད་པ་དེ་ཁ་ཐུག་ཀློག་བཞག་ན་ད་རེད་བ། ད་གཞས་བཏང་པའི་སྐབས་ལ་ཨ་ཟེར་དེ་ལབ་དགོས་པ་རེད་བ། ཨོ་ཡང་དེ་དཀྱིལ་དེ་བ་ལ་ཟེར་འདྲ། དེ་འདྲ་ལབ་དགོས་པ་རེད་བ། དེ་ཡང་གཞས་བཏང་ཡོང་པའི་སྐབས་ལ་ཡོད་པ་བྱས། དེ་འདྲ་བྱས་ནས་དབྱེ་བ་གསལ་པོ་བྱས་ཕྱེ་ཡོད་ཟེར། དེ་ད་དེབ་འདི་གི་ག་རེ་ཟེར་ན་ཐུན་མིན་གྱི་ཁྱད་ཆོས་གཉིས་པ་དེ་ཡིན་ཟེར། འདི་ལ་ཡང་བར་སྐབས་ཀྱི་ཚིགས་སུ་བཅད་པ་དེ་ལ། ཨ་ལ་གླུ་ཡི་གླུ་མགོ་ལ། གུག་ཅན་འདི་ལྟར་བཀོད་པ་རྣམས། མགྲིན་པའི་དབྱངས་སུ་མཁྱེན་པར་མཛོད་ཟེར། ཡ་ལ་གདངས་ཀྱི་འགུག་མཚམས་ལ་ཟེར། ད་ཡ་ལ་ལ་སོགས་པ་གདངས་ཀྱི་འགུག་མཚམས་དེ་ལ་གུག་རྟགས་དེ་འདྲ་འབྲིང་ང་དེ་བཀོད་ཡོད་ཟེར། གདངས་ལ་ཡོད་ཀྱི་གཞས་ཚིག་མིན་ཟེར། དེ་ཚོ་གདངས་ལ་ཡོད་རེད་དེ་གཞས་ཚིག་མ་རེད་ཟེར། ཡུལ་སྐད་དང་སྐུང་ཡིག་དང་བརྡ་རྙིང་ལ་སོགས་པ་དེ་འདྲ་ཡོད་རེད་བ། གཞས་ནང་ལོགས་ལ་དེ་ཡོད་པ་རྣམས་ལ་ཨ་ནི་གུག་རྟགས་དེ་འདྲ་བརྒྱབ་བྱས་དེ་ནང་ལོགས་ལ་མཆན་བཀོད། ད་ག་ནང་བཞིན་གྱི་དེ་མིན་མིང་ཚིག་ལ་ལའི་མཚམས་ལ་མིང་ཁ་ཤས་ཀྱི་རྗེས་ལ་ཡིན་ན་ཨང་ཀི་དེ་འདྲ་བྲིས་བྱས་ཨ་ནི་འོག་མི་གའི་ཞབས་མཆན་བཀོད་ཡོད། ཤོག་ངོས་འོག་ཏུ་མཆན་བཀོད་པ། གཅེས་པའི་ཞུ་རུ་ཕུལ་ལགས་ན། གཟུ་བོར་གནས་པའི་སྟོན་མོ་མཛོད། ཨ་ནི་མཚམས་རེ་མཆན་དེ་འདྲ་བཀོད་པ་དེ་འདྲ་ཡོད་ཟེར། ལ་སྟོད་ཀྱི་སྐད་ཨ་ནི་ཅིག་དོན་དག་ཡང་ཁོ་ཅིག་ཡོངས་གྲགས་མ་ཡིན་པ་དེ་འདྲ་ཡིན་པ་ཡིན་ན་ཁོ་ལ་ཡ་དཔེར་ན་བརྡ་རྙིང་སོགས་འདྲ་དང་དེ་འདྲ་ཡིན་ན་འོ་དེ་ཞབས་མཆན་བཀོད་ཡོད། ཞབས་མཆན་བཀོད་པ་དེ་འདྲ་ཟེར་ཨ། དཔེ་ཆ་བཞག་པ་ཡིན་ན། ང་ཚོ་ཞབས་མཆན་བཀོད་པ་ཅིག་འཚོལ་བ་ཡིན་ན་ཞབས་མཆན་འདི་མང་པོ་ཞེ་དྲག་བཀོད་མེད། མང་ཆེ་ཁ་ཐུག་ཁ་ཐུག་གུག་རྟགས་ནང་བྲིས་བཞག་ཡོད་པ། དཔེར་ན། གཞས་འདིའི་ནང་ལ་ད་དེ་བ་དེ་མཆན་ཞིག་འདུག་དེ་ཨང་ཀི་གཅིག་ཆུང་ཆུང་ཅིག་བྲིས་འདུག་དེ་ན། དེ་ག་རེ་ཟེར་ན། དེ་ཨང་ཀི་གཅིག་ཆུང་ཆུང་དེ་དེ་གབ་ཟེར་ཡ་དེའི་འགྲེལ་བཤད་དེ་རེད། གསེར་སྦྲང་ག་འགྲོས་གབ་ལ་གཡུ་སྦྲང་ཁྲིད་རོགས་གནང་དང་ཟེར་གྱི་ཡོད་རེད་བ། དེ་གསེར་སྦྲང་ག་འགྲོས་གབ་ལ་ཟེར་དོན་དག་དེ་གབ་ཟེར་ཚིག་དེའི་དོན་དག་ག་རེ་ཟེར་དགོས་རེད་ཟེར་ན། དེ་ཨང་ཀི་ཆུང་ཆུང་ཅིག་བྲིས་བྱས་དང་པོ་དེ་དེའི་འགྲེལ་བཤད་དེ་དེ་འོག་དེ་བྲིས་ནས། གབ་ལ་ནི་ལ་སྟོད་ཀྱི་ཡུལ་སྐད་དེ། རྗེས་ལ་ཟེར་བའི་དོན་རེད། རྗེས་ལ་ཁྲིད་རོགས་གནང་ཟེར། ང་མཉམ་དུ་ཁྲིད་རོགས་གནང་། ང་རྗེས་ལ་ཁྲིད་རོགས་གནང་། ཁྱེད་རང་གིས་མཉམ་པོ་ཁྲིད་རོགས་གནང་ཟེར་རོ། དེ་ལ་ཡང་ལ་སྟོད་ཀྱི་སྐད་ལ་གསེར་སྦྲང་ག་འགྲོས་རང་གི་གབ་ལ་ང་ཁྲིད་རོགས་གནང་ཟེར། གསེར་སྦྲང་ག་འགྲོས་རྗེས་ལ་ཟེར་དང་དོན་དག་གཅིག་པ་རེད་ཟེར། འོ་ད་དེ་འདྲས་བཟོ་འདྲས་འདུག་ཟེར་བྱས་ཞབས་མཆན་བཀོད་ཡོད་ཟེར། ད་དེ་ཞབས་མཆན་བཀོད་པ་ད་མ་གཞི་དེ་མང་པོ་ཡོད་རེད་བ། འོ་དེ་ད་དེབ་དེའི་ཁྱད་ཆོས་གཉིས་པ་དེ་བྱས། ད་དེ་ནས་ཁྱད་ཆོས་གསུམ་པ་དེ་ལ་ཨ་ནི་ཅིག་འདི་ཅིག་ཡོད་རེད་ཟེར། ག་རེ་ཟེར་ན་ད་གཞས་ཤེས་པ་ལ་ཡང་སྔོན་ལ་སྐད་དེ་ཤེས་དགོས་རེད་བ། ན་བོད་གཞས་ར་བ་སྦྱང་མཁན་ན་སྔོན་ལ་བོད་སྐད་ཤེས་དགོས་རེད་བ། རྒྱ་གཞས་སྦྱང་བཏང་མཁན་ན་སྔོན་ལ་རྒྱ་སྐད་ཤེས་དགོས་རེད་བ། དེ་ནང་བཞིན་ལ་སྟོད་ཀྱི་གཞས་བཏང་ཡ་ལ་ད་རྩ་བའི་བོད་སྐད་འདྲ་པོ་འདྲ་པོ་རེད་དེ། ལ་སྟོད་རང་གི་སྐད་དེ་ལ་ཡ་ཐུགས་སྣང་མེད་པ་ཡིན་ན་གཞས་དེ་ཇི་མ་ཇི་བཞིན་ཡག་པོ་བཏང་ཤེས་མ་རེད་བ། དེ་འདྲ་ཡིན་དུས། གཅིག་ནི་འདི་ལ་མེད། གཉིས་ནས་ཡིན་ན་ཅེ་ང་ཚོ་ད་ལ་སྟོད་ཀྱི་སྐད་དང་ཨ་ནི་བརྡ་སྤྲོད། བོད་ཀྱི་བརྡ་སྤྲོད་ཀྱི་གཞུང་གཉིས་འབྲེལ་བ་གསལ་པོ་བྱས་འཁྱེར་ཡ། འདི་འདྲ་ལ་སོགས་པའི་ད་དོན་ཚན་ཁ་ཤས་ཅིག་ལ་དམིགས་ནས་ད་གང་ལྟར་འདི་ལ་ག་རེ་ཟེར་ན། ལ་སྟོད་ཀྱི་སྐད་ཀྱི་སྐོར་ཅིག་ཨ་ནི་སྔོན་འགྲོ་ཡིག་ངག་སྦྱོར་བ་ཟེར་ཏེ་སྔོན་འགྲོའི་ཚུལ་དུ་ད་གཞས་ཤེས་ཡ་ལ་སྔོན་ལ་སྐད་ཤེས་དགོས་ཀྱི་ཡོད་ཙང་ཨ་ནི་སྐད་དེ་སྔོན་འགྲོའི་ཚུལ་དུ་བཞག་ནས་ད་དེ་སྔོན་འགྲོ་ཡིག་ངག་སྦྱོར་བ་ཟེར་ཅིག་བྲིས་ཡོད་ཟེར། དེབ་དེ་ནང་ལོགས་ལ། ལ་སྟོད་ཀྱི་སྐད་དེ་སྐད་ཀྱི་སྐོར། ད་དེ་ལ་སྟོད་ཀྱི་སྐད་ག་འདྲ་བྱས་ནས་བྱུང་བ་རེད། སྐད་ག་འདྲ་བྱས་ནས་ད་ལ་སྟོད་ཀྱི་སྐད་ལ་དཔེར་ན་དེ་ལ་དེ་འདྲ་ལབ་དགོས་རེད་ཟེར་ན་དེ་ག་འདྲ་བྱས་ནས་བྱུང་བ་རེད། དེ་ཡི་གེ་བྲིས་པའི་སྐབས་ལ་ག་འདྲ་བྲིས་དགོས་རེད། ཁོ་གཉིས་འབྲེལ་བ་ག་འདྲ་རེད་འདུག་དེ་འདྲ་ལ་སོགས་པ་ཅིག་ད་བྲིས་ཡོད། ད་དུས་རྒྱུན་ང་རང་གཅིག་ནས་ལ་སྟོད་རུ་སྐྱེས་པ་བྱས། གཉིས་ནས་ལ་སྟོད་དུ་སྐྱེས་པ་བྱས། གཅིག་ནས་གཉིས་ནས་ཡིན་ན་དུས་རྒྱུན་ད་བོད་ཀྱི་སྐད་དང་ཡི་གེ་ལ་དོ་སྣང་ཏིས་ཏིས་བྱེད་ཀྱི་ཡོད་པ་བྱས་རེད་བ། ཨ་ནི་གསུམ་ནས་ཡིན་ན་གཞས་རྙིང་ཏིས་ཏིས་གཏོང་ཤེས་ཀྱི་ཡོད་པ་བྱས། དེ་འདྲས་ཀྱི་ད་ཆ་རྐྱེན་ཕྲན་བུ་འཛོམས་པ་ལ་བརྟེན་ནས་ཨ་ནི་དེ་ཅིག་ག་རེ་ཟེར་ན་ལ་སྟོད་སྐད་ཀྱི་སྐོར་ཅིག་བྲིས་ཡོད། དེ་ཡིན་ན་ད་ལ་སྟོད་ནས་མ་ཡིན་པ་ཡུལ་གཞན་དག་གི་བོད་པ་ཚོ་ཡིན་པ་ཡིན་ནའི་ཅིག་གཅིག་ནས་ཁོ་ག་རེ་ཟེར་ན་དེ་ཚོ་ལ་ཡ་ལ་སྟོད་སྐད་ལ་ཡ་རིགས་འགྲེ་བཏང་ནས་ད་དཔྱད་གཞི་བྱས་ནས་ཨ་ནི་ཡུལ་ཁག་གཞན་པའི་གི་སྐད་ལ་ཡ་ ཞིབ་འཇུག་གནང་ཡ་དེ་འདྲའི་ཐུགས་ཕན་གསོས་མདོག་ཁ་པོ་རེད་ལ། ལྷག་པར་དུ་ཡང་ཨ་ནི་ལ་སྟོད་ནས་ད་བྱོན་པའི་མཁས་དབང་སྐྱེས་ཆེན་དམ་པ་མང་པོ་གི་མཛད་པ་རྣམ་ཐར་ཆོས་འབྱུང་ལོ་རྒྱུས་ལ་སོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡང་ལ་སྟོད་ཀྱི་སྐད། ཡུལ་སྐད་དང་ཅིག་སྐུང་ཡིག་སོགས་འདྲ་དང་འདི་འདྲ་བྲིས་པ་མང་པོ་ཡོད་རེད། དེ་ཚོ་མཇལ་ཡ་ལ་ཡིན་ན་ཁོའི་དོན་དག་གོ་ཡ་དང་འདི་འདྲ་ལ་ཡང་ཕན་ཐོགས་རེད། ལྷག་པར་དུ་ཡིན་པ་ཡིན་ན་ང་ཚོ་ལ་སྟོད་རང་གི་ད་མི་རབས་རྗེས་མ་ཚོ་ལ་ཨོ་ང་ཚོའི་སྐད་དེ་ཡག་པོ་འདུག་ཨ། དེ་འདྲ་ཡིན་ས་རེད་འདུག་ཨ། དེ་དོན་དག་དེ་འདྲ་རེད་འདུག་ཨ་བསམ། དེ་འདྲ་ལ་ཕན་ཐོགས་ཀྱི་རེད་བསམ་བྱས་གང་ལྟར་ཡང་ལ་སྟོད་སྐད་ཀྱི་སྐོར་ཅིག་ལ་སྟོད་སྐད་དང་ད་བོད་ཀྱི་བརྡ་སྤྲོད་ཀྱི་གཞུང་ཕར་ཚུར་བསྡུར་བ་བཏང་ནས་ཞིབ་འཇུག་བྱས་པའི་དེ་འདྲ་ཅིག་བྲིས་ཡོད་ཟེར། ད་དེའི་བར་སྐབས་ཚིགས་སུ་བཅད་པ་དེ་ལ། ཆོས་སྲིད་གཉིས་ལ་ཕན་ངེས་པ། ཤེས་དཔལ་གཉིས་ཀྱི་ཆ་རྫོགས་པ། སྐད་ཡིག་གཉིས་ལ་རག་ལས་པའི། སྦྱོང་སྤྱོད་གཉིས་ལ་དུང་དུང་མཛོད་ཟེར། ད་ཆོས་དང་སྲིད་གཉིས་ཀ་ལ་ཡ་ཕན་ཐོགས་ཡ་རེད་བ། ད་ཅིག་ཤེས་རིག་དང་དཔལ་འབྱོར་གཉིས་ཀ་གི་ཅིག་ག་རེ་ཟེར་ན། ཡར་རྒྱས་བཏང་ཡ་ལ་ཡིན་གཅིག་མིན་གཅིག་དགོས་ཡ་རེད་བ། ཨ་ནི་ག་རེ་ཟེར་ན་སྐད་དང་ཡི་གེ་གཉིས་ལ་ཡ་རག་ལས་ཡོད་རེད། ད་ཆོས་སྲིད་དར་དགོས་ན་ཤེས་དཔལ་དར་དགོས་ཡོད་ན་གང་ལྟར་སྐད་ཡིག་གཉིས་ལ་ཡང་རག་ལས་ཡོད་ཙང་ཨ་ནི་སྦྱོང་ཡ་དང་བེད་སྤྱོད་བཏང་ཡ་གཉིས་ལ་སྦྱོང་སྤྱོད་གཉིས་ལ་ཨ་ནི་དཔེ་ཤུགས་རྒྱབ་ཡོད་རོགས་བྱེད་ཟེར། འོ་དེ་ད་དེབ་དེ་གི་ཐུན་མིན་གྱི་ཁྱད་ཆོས་གསུམ་ཟེར་དེབ་འདི་ནང་བཀོད་པ་དེ་དེ་འདྲ་ར་ཅིག་ཡིན། ད་དེ་ནས་ཁྱད་ཆོས་གཅིག་ད་དུང་ཁྱད་ཆོས་གཅིག་ཞུས་པ་ཡིན་ན་དེའི་སྔོན་ལ་ང་ཚོ་གཞིས་ཀ་རྩེ་ལ་ཡ་དེབ་དེའི་འགྲེམས་སྤེལ་ཚོགས་འདུ་ཅིག་ཚོགས་ག་བཅར་བ་རེད། ད་དེ་དུས་མཁས་དབང་ཁ་ཤས་ཅིག་འདུག་ཅེས་གདན་འདྲེན་ཞུས་ནས་ཕེབས་ཤག་དེ་དུས་རྒན་མིག་ཚེ་ལགས་ཕེབས་ཤག་དུས་རྒྱུན་ང་ཚོའི་ད་ལྟ་བསླབ་གཞི་ནང་ལ་སློབ་འབྲིང་གི་བསླབ་གཞི་ནང་ལ་ཡོད་པ། སྨག་རུམ་སེལ་བའི་སྐྱ་རེངས་ཟེར་ཅིག་ཡོད་པ། འོ་འདིའི་རྩོམ་པ་པོ་རྒན་མིག་ཚེ་ལགས་ཡོད་པ། རྒན་གྱིས་དེབ་འདིའི་ཁྱད་ཆོས་ད་ལྟ་གོང་ལ་ཞུས་པ་དེ་རྣམས་མ་ཡིན་པའི་ད་དུང་ཁྱད་ཆོས་གཅིག་འདུག་ཁྱད་ཆོས་གཅིག་འདུག་དེ་རྒན་གྱིས་ཡིན་གཅིག་མིན་གཅིག་ག་རེ་ཟེར་ན་ད་གལ་ཆེན་པོ་རེད། ཨ་ནི་ཡག་པོ་འདུག་ཅེས་བསྟོད་བསྔགས་བཏང་ནས་གསུངས་གནང་སོང་། དེ་ག་རེ་ཟེར་ན། དེ་ལ་ཡང་དེ་ཅིག་བྲིས་ཡོད། དེ་འདྲ་ཅིག་ཡོད་ཟེར་ཡ། འོ་དེ་གས་རེད། དེ་གས་དེ་རེད། དེ་གས་དེ་རེད། དེ་ལ་ཡང་འགོ་བརྗོད་དེ་ན། འགོ་བརྗོད་དེ་ན་དེ་འདྲ་ཡོད་རེད། ཞལ་རྙིང་གི་མིང་དང་ཞལ་བ་སོགས་གསལ་བའི་དཀར་ཆག་རེའུ་མིག་མ་ཟེར་གྱི། ད་ཞལ་རྙིང་གི་མིང་ཡོད་པ་བྱས། དེ་ནས་དེ་ཞལ་བ་ཡོད་པ་བྱས། ཞལ་དེ་གཏོང་མཁན་སུ་ཡིན་པ། ཞལ་དེ་གཏོང་མཁན་མི་ལུང་པ་ག་ནས་ཡིན་པ། རྫོང་ག་ནས་ཡིན་པ། གྲོང་ཚོ་ག་ནས་ཡིན་པ། དེ་ནས་མི་དེ་གི་འཁྲུངས་ལོ་དེ་ཡོད་པ་བྱས། མི་དེ་དཔེར་ན་ཕུ་རི་དབང་ཕྱུག་ཡིན་ན་1967་ལ་སྐྱེས་པའི་མི་རེད་ཤག་ཟེར་དུས་ལོ་རྒྱུས་སྒང་ལ་དེ་ད་རྗེས་མ་ཡིན་ན་ལོ་ག་ཚོད་ཙམ་ཕྱིན་འདུག་ལོ་ག་ཚོད་ཀྱི་སྐབས་ལ་ས་ཆ་ག་བ་ཅིག་ལ་མི་ག་འདྲས་ཅིག་གཞས་ག་འདྲས་བཏང་གི་འདུག་དེ་འདྲས་ཧ་གོ་གི་རེད་བ། ཨ་ནི་དེ་གཞས་དེ་ཤོག་གྲངས་81ལ་ཡོད་རེད་ཟེར། འདུག་སེ་བྱས་དེ་འདྲས་ཅིག་བྲིས་ཡོད་བ། དེ་གཅིག་ནས་ད་ཁོ་གཞས་དེ་འཚོལ་ཡ་གཞས་སྟབས་བདེ་པོ་ཡོང་གི་རེད་བ། ཤོག་གྲངས་དེ་ལ་བལྟས་ནས། གཉིས་ནས་ཡིན་ན་གཞས་དེ་ཨ་ནི་ག་ནས་བྱུང་འདུག་སུ་གིས་བཏང་འདུག་དེ་གས་དེ་འདུག་སེ་བྲིས་ཡ་གལ་ཆེན་པོ་ཞེ་པོ་རེད་ཟེར། ལོ་རྒྱུས་ཀྱི་ངོས་ནས་བཤད་ན་འདྲ་འདུག་མིའི་བཟང་སྤྱོད་ཀྱི་ངོས་ནས་བཤད་པ་ཡིན་ན། མི་ཅིག་གཞས་དེ་ཚོ་ག་ནས་ཡོང་འདུག་དེ་འདྲས་དེ་མི་ཅིག་རྩོམ་པ་པོའི་མིང་དེ་གསལ་ནས་རྩོམ་པ་པོ་ཟེར་ནས་ད་ཅིག་རྒྱུ་ཆ་དེ་རྣམས་ཡོང་སའི་ཁུངས་ག་ནས་རེད་འདུག་དེ་ཚོ་གསལ་ནས་བྲིས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཟེར། ད་འདིའི་སྒང་ལ་དེ་ཤག་གི་མི་མང་པོ་གིས་ལྷོད་གཡེང་ཤོར་འགྲོ་འདུག་ཟེར། ད་དེ་ཤག་གི་རྩོམ་པ་པོ་མང་པོ་གིས་ལྷོད་གཡེང་ཤོར་ནས། དམངས་ཁྲོད་ནས་ཡོང་པ་དང་མི་གཞན་དག་གི་ཡིན་པའི་རྒྱུ་ཆ་མང་པོ་ཅིག་དེབ་སྒང་ལ་བྲིས་ཚར་དུས་ཚང་མ་སོ་སོ་གི་ཡིན་པའི་བཟོ་འདྲ་ཅིག་སོ་སོས་བརྩམས་པའི་བཟོ་འདྲ། དེ་འདྲས་བྲིས་ཀྱི་འདུག་དེ་ཡག་པོ་མི་འདུག་དེ་འདྲས་སྒང་ལ་ཡིན་ན་དེ་ཡག་པོ་བྱུང་འདུག་ཟེར་འདུག་ཟེར་རྒན་ལགས་ཀྱིས་བསྟོད་བསྔགས་བཏང་ནས་གསུངས་གནང་སོང་། འོ་འདི་ཡང་ཅིག་ཁོ་ཁྱད་ཆོས་ར་མ་འདྲ་གཅིག་རེད། ད་གཞས་ཀྱི་མིང་ཡོད་བྱས་ནས་གཞས་གཏོང་མཁན་མི་ཁ་ཤས་ལ་ཡང་གྲོང་མིང་ཡོད་རེད། དཔེར་ན་ཕུན་ཁང་ཨུ་རྒྱན་སྒྲོལ་མ་ཟེར་མཁན་བཟོ་འདྲ་དེ་ཁོ་རང་གི་བཀྲ་ཤིས་ཁང་གསར་ཟེར་དེ་གྲོང་མིང་རེད། དབང་ཕྱུག་དེ་མིའི་མིང་རེད། ཨ་ནི་དེ་གཉའ་ནང་གི་ཕུ་རི་གྲོང་ཚོ་ནས་རེད་ཟེར་རེད་བ། ཨ་ནི་སྐྱེས་ལོ་དེ་ཡོད་པ་བྱས་དེ་འདྲ་བྱས་ནས་བྱས། ཨ་ནི་གཞས་དེ་སྟོད་གསུམ་སྟོད་དུ་ཆགས་པའི་ཟེར་ཕུ་རི་དབང་ཕྱུག་བཏང་པ་དེ་ཤོག་གྲངས་116ལ་ཡོད་རེད་ཟེར། ཤོག་གྲངས་116ལ་འཚོལ་ཆོག་ཆོག་ཡོད་རེད་བ། དེ་འདྲ་ལ་སོགས་པ་གི་ཁྱད་ཆོས་འདུག་ཟེར། འོ་འདུག་ཅེས་གསུངས་གནང་སོང་། འོ་ལགས་སོ། ཨ་ནི། ད་དེབ་དེའི་ཐུན་མིན་གྱི་ཁྱད་ཆོས་ཟེར་ཡ་དེ་སྟབས་བདེ་ར་ཅིག་ཞུས་ན་དེ་འདྲ་ཡིན། འོ་ལགས་སོ། ད་དེ་ནས་བཞི་པ་དེ་ད་བརྗོད་གཞི་དངོས་ལ་ཞུགས་ནས་ད་ལ་སྟོད་སྐད་ཀྱི་སྐོར་ཞུ་ཡ་ཡིན་འདུག་ད་ལ་སྟོད་སྐད་ཀྱི་སྐོར་དེ་ལ་དེབ་དེའི་ནང་ལོགས་ལ་ཤོག་གྲངས་40ཙམ་ཅིག་དེ་འདྲ་ཅིག་ཡོད་རེད། ད་འདི་ཤོག་གྲངས་བརྒྱད་པ་དེ་དུ་བ་འགོ་བཙུགས་ནས། ལ་སྟོད་ཁུལ་གྱི་སྐད་དང་བོད་ཀྱི་བརྡ་སྤྲོད། བོད་ཀྱི་བརྡ་སྤྲོད་པའི་གཞུང་གི་དཔྱད་བསྡུར་སྔོན་འགྲོ་ཡིག་ངག་སྦྱོར་བ་བཞུགས་སོ་ཟེར། འོ་ད་འདི་རེད། ད་འདི་དེབ་འདི་བྲིས་པའི་སྐབས་ལ་ཐོག་མར་འདི་འདྲ་ཅིག་བྲིས་ཡག་གི་འཆར་གཞི་ཡོད་མ་རེད། མེད་པ་བྱས་གཞས་ཚིག་རང་གཞས་རྙིང་གི་གཞས་ཚིག་མར་བྲིས་ཡོང་དགོས་རེད། ད་བྲིས་ཡོང་པའི་སྐབས་ལ་ཨ་ནི་ལ་སྟོད་ཀྱི་སྐད་ལ་ད་ཅིག་བརྡ་རྙིང་ཡོད་རེད། ཨ་ནི་ཅིག་ལྷག་པར་དུ་སྐུང་ཡིག་དེ་འདྲ་ཡོང་གི་འདུག་བ། བསྡུས་དང་བསྡུས་རུ་བཏང་པ་དང་དེ་འདྲ་མང་པོ་ཡོང་གི་འདུག་བ། ད་དེ་ཡིག་ཐོག་ལ་ཚུར་ཡི་གེ་ལ་བྲིས་ཡོང་དུས་ཨ་ནི་ཅིག་ད་དུས་རྒྱུན་ཡོངས་གྲགས་ཀྱི་ང་ཚོའི་བརྡ་སྤྲོད་གཞུང་གཞི་བཞག་བྱས་བྲིས་པ་ཡིན་ན་གཞས་བཏང་དུས་ཅིག་གཞས་དང་མཚུངས་ཀྱི་མེད་པ་བྱས་བྲིས་ཤིང་བྲིས་ན་ཡོང་གི་མེད་པ་བྱས། ཨ་ནི་ལ་སྟོད་སྐད་ཇི་མ་ཇི་བཞིན་རང་བྲིས་པ་ཡིན་ན་ཡང་ཁོ་ཡི་གེ་མ་དག་པ་དེ་འདྲ་ཆགས་ཀྱི་འདུག་བ། ཨ་ནི་ཁོ་བསམ་བློ་བཏང་བསམ་བློ་བཏང་དཔྱད་པ་བྱས་ཡོང་དུས་ཨ་ནི་ལ་སྟོད་སྐད་ཀྱི་ཁྲོད་ནས་ད་བརྡ་སྤྲོད་ཀྱི་གཞུང་དང་མཐུན་པ་བྱས། ཨ་ནི་ཡི་གེ་སྐུང་ཡིག་ཡིན་པ་ལ་སོགས་པ་དང་བརྡ་རྙིང་ཡིན་པ་ལ་སོགས་པ་དེ་འདྲ་མང་པོ་རྙེད། ཨ་ནི་དེ་ཚོ་བསགས་ཀྱི་བསགས་ཀྱི་བསགས་ཀྱི་བྱས་ནི་ཨ་ནི་ཏོག་ཙམ་མང་པོ་ཆགས། དེ་འདྲ་བྱས་ནི་ཨ་ནི་དེའི་སྔོན་འགྲོའི་ཚུལ་དུ་ད་ཅིག་གཞས་ཚིག་བྲིས་པའི་སྐབས་ལ་ཚང་མ་འོག་ཏུ་མཆན་བརྒྱབ་བཞག་ན་ཨ་ནི་ཟང་ངེ་ཟིང་ངེ་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་སྔོན་འགྲོའི་ཚུལ་དུ་བརྡ་སྤྲོད་ད་ལ་སྟོད་ཀྱི་སྐད་ཀྱི་ཁྱད་ཆོས་ཟེར་ནའི་འདྲ་འདུག་ལ་སྟོད་ཀྱི་སྐད་དང་བརྡ་སྤྲོད་ཀྱི་བོད་ཀྱི་བརྡ་སྤྲོད་ཀྱི་གཞུང་གཉིས་ཕར་བསྡུར་བ་བཏང་ནས་དཔྱད་བསྡུར་བྱས་ནས་འདི་འདྲ་གི་ཁུལ་བྱས་ནས་གང་ལྟར་དེབ་འདི་སྒང་ལ་བཞག་པ་རེད། ད་དེབ་འདི་མིང་ཐོག་མར་དང་པོ་དཔེ་སྐྲུན་ཁང་ལ་ཡར་སྐྱེལ་དུས་ད་དེབ་དེ་འདྲ་ཅིག་འདོན་གྱི་ཡིན་ཟེར་ཕར་ཞུ་དུས་ཨ་ནི་འདིའི་སྐོར་དེ་བྲིས་ཡག་གི་འཆར་གཞི་མེད་པ་ཡིན་དུས་ཐོག་མར་མིང་འདི་ད་བོད་ཡིག་ད་སྐྱེལ་ཡོད་མ་རེད། རྒྱ་ཡིག་འདི་སྐྱེལ་བཞག་པ་རེད། ད་ལྟ་དེ་རྒྱ་ཡིག་འདི་སྐྱེལ་འོག་ཏུ་བ་ཐོག་མར་ང་ཚོས་དཔེ་དག་དེ་ཞུ་དུས་ཨ་ནི་གཙང་ལ་སྟོད་古韵妙音收录合集འདི་སྐྱེལ་བཞག་པ་རེད། དེ་སྐྱེལ་དུས་ཨ་ནི་དངོས་སུ་ད་དཔེ་དག་ཐོན་ནས་དེ་རྒན་ཁོང་ཚོ་གིས་ད་དེབ་འཁྱེར་ཤོག་ཟེར་དུས་ཨ་ནི་དེབ་དུ་སྐྱེལ་དུས་ད་རྒན་ལགས་ཁོ་རང་ཚོས་གཟིགས་པའི་སྐབས་ལ་ད་གཞས་རྙིང་ཚིག་ད་གཞས་རྙིང་རེད་དེ། རང་གི་ལ་སྟོད་སྐད་ཀྱི་ཞིབ་འཇུག་འདི་ཡག་པོ་ཞེ་པོ་བྱས་ཤག་ད་འདི་ལ་ཡང་ཞིབ་འཇུག་རིན་ཐང་ཞེ་པོ་ཅིག་འདུག་ཟེར། ད་འདི་བས་ཨ་ནི་དེབ་ཀྱི་མིང་འདི་སྒང་ལ་ཡིན་གཅིག་མིན་གཅིག་མངོན་དགོས་འདུག་ཟེར། འདུག་ཟེར་གསུངས་པ་རེད། འདུག་གསུངས་དུས་ཨ་ནི་དེབ་ཀྱི་མིང་འདི་ལ་ཡ་ག་རེ་ཟེར་ན། གཙང་ལ་སྟོད་语言研究与ཨ་ནི་དེ་འདྲ་ཞིག་སྐྱེལ་བ་རེད། དེ་སྐྱེལ་དུས་ད་རྒྱ་ཡིག་མིང་འདི་ལ་བཟོ་བཅོས་རྒྱག་ཡ་མི་འདུག་དང་པོ་འདི་ཡར་སྐྱེལ་དུས་དཔེ་དག་སློང་དུས་ག་ལ་དེ་སྐྱེལ་བ་རེད། ཨ་ནི་འདི་ཇི་མ་ཇི་བཞིན་མ་བཞག་ན་དཔེ་དག་དེ་འདི་ལ་ཡར་ཐོབ་ཀྱི་མི་འདུག་དེབ་དེ་ལ། ཨ་ནི་རྒྱ་ཡིག་མིང་འདི་ཇི་མ་ཇི་བཞིན་བཞག་བོད་ཡིག་གི་མིང་འདི་ལ་མདུན་དེ་སྔོན་འགྲོ་ཡིག་ངག་སྦྱོར་བ་ཟེར་དེ་ཁ་གསབ་འདུག་སེ་བྱས་ཞུས་པ་རེད། སྔོན་འགྲོ་ཡིག་ངག་སྦྱོར་བ་ཟེར་བྱས་ད། སྐད་ཤེས་པ་ལ་སྔོན་ལ་སྔོན་འགྲོའི་ཚུལ་དུ་ཡིག་ཧར་ས་གཞས་རྙིང་ཤེས་པ་ལ་གཞས་ཤེས་པ་ལ་སྔོན་ལ་སྐད་ཤེས་དགོས་དུས་ཁོ་སྔོན་འགྲོའི་ཚུལ་དུ་ཨ་ནི་ཡིག་ངག་གི་སྦྱོར་བ་ཟེར་དུས་ད། ཡི་གེ་དང་ངག་ཟེར་དུས་སྐད་རེད་བ། ཡི་གེ་དང་སྐད་གཉིས་ཀྱི་བར་ཚུར་འབྲེལ་བ་ག་འདྲ་ཡིན་མིན་དེ་འདྲ་ཅིག་ཡིག་ངག་སྦྱོར་བ་ཟེར་བྱས་འོ་འདུག་སེ་བྱས་ཨ་ནི་དེབ་ཀྱི་མིང་འདི་ལ་བོད་ཡིག་འདི་ལ་སྣོན་པ་འདི་བརྒྱབ། རྒྱ་ཡིག་འདི་ལ་རྒྱག་ཐུབ་ཡོད་མ་རེད། དེ་རེད། ད་འདི་ནས་ད་དེ་དེབ་དེ་ཅིག་མ་པར་གོང་ལ་རྒན་ཁོ་རང་ཚོ་ལ་ཡ་ཅིག་ཞུ་དག་གནང་མཁན་རྒན་ལགས་ཡིན་ནའི་འདྲ་འདུག་མང་པོ་ཅིག་གིས་ད་གང་ལྟར་གཟིགས་པ་མང་པོ་ཅིག་གིས་ད་ལ་སྟོད་སྐད་ཀྱི་སྐོར་དེ་ཡག་པོ་ཞེ་པོ་འདུག་ཟེར་འདུག་ཅེས་བསྟོད་བསྔགས་གནང་མཁན་མང་པོ་ཞེ་པོ་བྱུང་། དེ་པར་ཚར་བའི་རྗེས་ལ་མང་པོ་གིས་ད་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྐད་བརྡ་རིག་པའི་ཐོག་ནས་ཨ་ནི་དཔེ་དཔྱད་གཞི་རིན་ཐང་ཡག་པོ་ཞེ་པོ་འདུག་ཟེར་དེ་འདྲའི་གསུང་མཁན་མང་པོ་ཞེ་པོ་བྱུང་། ད་འདི་ནས་མར་སྟབས་བདེ་ར་ཞུས་པ་ཡིན་ན་རེད་པ། ད་འདིའི་སྐོར་དེ་ལ་ད་ཡི་གེ་ག་རེ་ཟེར་ན་ཁོ་ར་ཚིག་ཟིན་ལ་ག་རེ་ཡོད་པ་གཞི་བཞག་བྱས་ཞུས་བཞག་ན་ཡག་ག་མེད་འགྲོ། ད་དེང་སང་གི་དུས་ཚོད་ལ་ཡ་ཅིག་ཆ་འཕྲིན་ཁ་པར་ལ་སོགས་པ་དེ་ཚོ་དང་འགྲིམ་འགྲུལ་ཨ་ནི་ལ་སོགས་པ་སྟབས་བདེ་རུ་ཕྱིན་ནི་རེད་པ། ད་ལམ་ཁ་ལ་སོགས་པ་འཕྲུལ་འཁོར་གནམ་གྲུ་ལ་རི་ལི་མོ་ཊ་ལ་སོགས་པ་དེ་ཚོ་སྟབས་བདེ་རུ་ཕྱིན་ནི་ད་གང་ལྟར་མི་ཕར་ཚུར་འབྲེལ་འདྲིས་མང་རུ་ཞེ་པོ་ཕྱིན་པ་རེད་པ། དེ་འདྲ་འགྲོ་དུས་ག་ལ་ད་འདུ་འཛོམས་ཆེ་ས་གི་གྲོང་ཁྱེར་དེ་ཚོའི་ནང་ལ་སྐད་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། དེ་མ་གཞི་ཆོས་ཉིད་ར་ཅིག་རེད། ད་ས་ཆ་ག་ས་ག་ལ་དེ་འདྲ་རེད་པ། མི་འབྲེལ་འདྲིས་ཆེ་རུ་ཕྱིན་པ་ཡིན་ན་མི་མང་པོ་འཛོམས་ས་དེ་བ་ལ་སྐད་ཆ་ལ་ཡང་འགྱུར་བ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་བོད་ལྟ་བུ་ལ་ཆ་བཞག་མཚོན་པ་ཡིན་ན་རང་རེ་གངས་ཅན་གྱི་ལྗོངས་འདིར་མཚོན་ན་ཟེར་བ། ད་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་བོད་ཡིག་ཐོག་མར་མཛད་པ་ནས་ཨ་ནི་བརྡ་སྤྲོད་ཀྱི་གཞུང་ད་ལུང་སྟོན་པ་རྩ་བ་སུམ་རྟགས་གཉིས་རེད། ད་ག་ནང་བཞིན་དེའི་རྗེས་ཀྱི་ད་བརྡ་སྤྲོད་ཀྱི་གཞུང་ཡོད་རེད། འགྲེལ་པ་མང་པོ་ཅིག་ད་དབུས་གཙང་གི་སྐད་གཞི་བཞག་བྱས་ནས་ད་མཛད་ཡོད་པ་གསལ་པོ་ཞེ་པོ་རེད། ཡུལ་དབུས་གཙང་གི་སྐད་གཙོ་བོ་ཡུལ་དབུས་ཀྱི་སྐད་གཞི་བཞག་བྱས་ནས་མཛད་ཡོད་རེད། ད་ཡིན་ན་ཡང་དེང་སང་གི་དུས་ཚོད་ལ་ཡིན་ན་གཅིག་ནས་ད་བོད་ཡིག་འདི་བཀོལ་སྤྱོད་ཉུང་རུ་འགྲོ་གི་ཡོད་པ་བྱས་རེད་པ། སྐད་ཡིག་གཞན་དག་བེད་སྤྱོད་བཏང་ཡ་དང་དེ་འདྲ་གི་ཤུགས་རྐྱེན་རེད་པ། ཨ་ནི་ཡུལ་དབུས་ཀྱི་སྐད་ལ་ཡང་འགྱུར་བ་ཆེན་པོ་འགྲོ་དང་འགྲོ་མུས་རེད་ཤག་ད་ལྷ་ས་ལྟ་བུ་དང་དཔེར་ན་གཞིས་ཀ་རྩེ་ལྟ་བུ་དང་ད་ག་ནང་བཞིན་གྱི་ཅིག་གྲོང་ཁྱེར་ད་བོད་ཀྱི་གྲོང་ཁྱེར་ཁག་དེ་ཚོ་ལ་སྐད་ལ་ཡང་འགྱུར་བ་ ཕྱིན་ཡོད་རེད། ད་དུང་འགྲོ་བཞིན་པའི་སྒང་རེད་ཤག་ད་འགྱུར་བ་འགྲོ་བ་འདི་ད་ཆོས་ཉིད་རེད་དེ། ཡིན་ནའི་ང་ཚོས་དངངས་སྐྲག་སྐྱེ་དགོས་ས་འཇིགས་སྣང་སྐྱེ་དགོས་ས་དེ་ག་རེ་ཟེར་ན། འགྱུར་བ་འགྲོ་སྟངས་འདི་ད་ཡག་པོ་མི་འདུག་ཟེར། ད་སྐྱི་གཡའ་བའི་འགྱུར་བ་འགྲོ་སྟངས་འདི་དངངས་སྐྲག་སྐྱེ་དགོས་ཡ་ཅིག་རེད་ཤག་དངངས་སྐྲག་སྐྱེ་དགོས་ཡ་ཅིག་ག་རེ་བྱས་འདུག་ཟེར་ན། ད་ལྷ་ས་ལྟ་བུ་ལ་ཆ་བཞག་པ་ཡིན་ན། ལྷ་ས་རང་གི་མི་གཞིས་ཆགས་ཁོ་རང་ཚོ་ཡིན་ན་སྐད་རྦད་དེ་འདྲེས་བྱས་རྒྱག་ཡ་དགའ་པོ་ཞིག་ཆགས་ཤག་དཔེར་ན་རྒྱ་སྐད་འདྲེས་ཡ་འདྲ་པོ་དང་། ཡང་མིན་ན་ས་ཆ་ཁ་ཤས་ལ་བོད་སྐད་ལ་ཡ་ཨིན་ཇི་སྐད་འདྲེས་ནས་རྒྱག་ཡ་དང་དེ་འདྲ་ཡོད་རེད་པ། ཨ་ནི་ཕྱོགས་ནས་ཡོང་པ་ཚོ་དཔེར་ན་ལྷ་ས་ལྟ་བུ་ཡིན་ན་ས་ཆ་གཞན་པ་ནས་ཡོང་པའི་མི་ཚོ་སོ་སོའི་ལུང་པའི་སྐད་རྒྱག་ཡ་དེ་ངོ་ཚ་ར་ཅིག་བརྩིས་ནས། ཨ་ནི་བས་དབུས་སྐད་ཁྱ་རེ་ཁྱོ་རེ་ཅིག་ཤེས་མི་ཤེས་བལྟས་ནས་འདི་འདྲ་སྐད་རྒྱག་གི་འདུག་དེ་འདྲ་བྱེད་དུས་ཨ་ནི་གཅིག་ནས་དབུས་སྐད་མ་ཡིན་པ་བྱས། སོ་སོའི་ཕ་ཡུལ་གྱི་སྐད་མ་ཡིན་པ་བྱས། ལྷ་སའི་སྐད་དྭངས་མ་དེ་ཡང་མ་ཤེས་པ་བྱས། དེ་འདྲས་ཀྱི་བར་དུ་ལ་ཡིན་ན་སྐད་མ་དག་པ་མང་པོ་ཅིག་ཡིན་ན་མ་དག་རྒྱུན་འབྱམས་འགྲོ་གི་འདུག་ད་མ་དག་རྒྱུན་འབྱམས་ཕྱིན་པ་མང་པོ་ཞིག་འདུག་ཨ་ནི་དེ་འདྲ་ཡིན་དུས་ད་ཅིག་ཁོ་སྐད་མ་དག་པ་ཆགས་བྱས། ཨ་ནི་འདི་གི་གནོད་ག་རེ་སྐྱེལ་དགོས་རེད་ཟེར་ན། ད་དེང་སང་ཨ་ནི་སྐད་དང་ཡི་གེ་གཉིས་ཕར་ཐག་རིང་རུ་རིང་རུ་ཕྱིན་ནས། ཨ་ནི་ཡི་གེ་ད་བོད་པ་ཡི་གེ་བོད་སྐད་བཤད་མཁན་བོད་ཡིག་བཤད་མཁན་ཁ་ཤས་ཀྱིས་ད་ཅིག་ཡི་གེ་ར་དེ་འདྲ་བྲིས་ཡོང་པའི་སྐབས་ལ། ཁ་ནས་བཤད་ཤེས་པ་བསམ་བློ་ལ་ཅིག་སྐད་ཆ་དོན་དག་ཅིག་བཤད་འོ་དེ་ཡི་གེ་ལ་ཕར་བྲིས་མ་ཤེས་མཁན་བཟོ་འདྲ་དེ་འདྲ་ཆགས་ཡ་དང་། ཨ་ནི་ད་སྔོན་བྱོན་མཁས་པ་གིས་བརྩམས་བཞག་པའི་དེབ་མང་པོ་ཅིག་ལྟ་ག་འགྲོ་དུས་བོད་ཡིག་རེད། ཨ་ནི་སོ་སོའི་བོད་སྐད་ཤེས་ཀྱི་ཡོད་རེད་དེ་དོན་དག་ཧ་མ་གོ་ཡ་དེ་འདྲས། ད་གང་ལྟར་སྐད་དང་ཡི་གེ་གཉིས་ཐག་རིང་རུ་ཕྱིན་ནས་དེ་འདྲའི་གནས་ཚུལ་དེ་མང་པོ་ཞིག་ཡོང་གི་འདུག་ད་མ་དག་རྒྱུན་འབྱམས་ཕྱིན་པ་ཟེར་ཡ་དེ་ད་འདུག་ཞུས་བཞག་པ་ཡིན་ན་ཅིག་མི་མང་པོ་གིས་ཕལ་ཆེར་ཐུགས་སྣང་ཡོང་གི་མ་རེད། དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། དཔེར་ན་ང་ཚོ་དཔེ་མཚོན་ཙམ་ཞུས་པ་ཡིན་ན་འདི་ཟེར་ན། དཔེ་ཆ་བཞག་པ་ཡིན་ན། དེང་སང་ལྷ་ས་རུ་བཞུགས་མཁན་ཚོའི་རྒན་དར་གཞོན་གསུམ་ཚོའི་ད་སྐད་ལ་ཡ་ཅིག་ཉན་པ་ཡིན་ན་ཚོར་སྣང་འདི་འདྲ་ཡོང་གི་རེད། འདིའི་སྐོར་ཅིག་འདི་སྔོན་ལ་ཡ་རྒན་གྲོ་ལོ་སྐལ་བཟང་ཕུན་ཚོགས་ཀྱིས་ད་ལྟ་ངམ་རིང་གྲོ་ལུང་ནས་ཡིན་པ་རྒན་སྐལ་བཟང་ཕུན་ཚོགས་ཀྱིས་འདིའི་སྐོར་ཅིག་དུས་གསུམ་སྐོར་གྱི་ཕྱག་དེབ་ཅིག་ཡོད་རེད། དེའི་ནང་ལ་དེའི་སྐོར་ཅིག་བྱ་ཚིག་ཉམས་སྟངས་སྐོར་ཅིག་གསུངས་ཡོད་རེད། དེ་ནས་ལུང་དྲངས་ཡོད་དེ། དེབ་ཀྱི་མིང་འདི་དེ་ལུང་དྲངས་ཐུབ་ཡོད་མ་རེད། ག་རེ་ཟེར་ན་དེབ་འདི་སྡེ་བ་གི་ཅིག་དཔེ་སྐྲུན་ཁང་ནས་པར་སྐྲུན་ཐུབ་མེད་ཙང་། ཁོ་དཔེ་རྟགས་དང་དེ་འདྲ་མེད་ན་ཡང་ཅིག་ལུང་དྲངས་ཐུབ་མི་འདུག་བ། བྱས་ཙང་རྒན་གྱི་མཚན་ཅིག་དེ་བཞག་བཞག་ཡོད། རྒན་གྱི་དེབ་དེ་ལ་དེ་འདྲ་ཅིག་གསུངས་ཡོད་རེད། བྱ་ཚིག་མང་པོ་ཅིག་དེང་སང་རྒྱབ་ཟེར་ཡ་དེ་རེད། ད་བྱ་ཚིག་གཞན་དག་ཕལ་ཆེ་བ་རྒྱབ་ཟེར་ཡ་དེ་བཀག་བྱས་ཁོ་མེད་པ་བཟོས་བྱས། ཨ་ནི་བྱ་ཚིག་གཞན་དག་མང་པོ་བརླག་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་དུས་རྒྱུན་ང་ཚོས་ག་རེ་ཟེར་ན། གོམ་པ་སྤོས་ཟེར་གྱི་ཡོད་རེད་པ། དངོས་གནས་བྱས་ན། ཨ་ནི་དེང་སང་གོམ་པ་རྒྱབ་ཟེར་གྱི་ཡོད་རེད། བཙས་མ་བརྔས་ཟེར་གྱི་ཡོད་རེད་དེ་བཙས་མ་རྒྱབ་ཟེར་གྱི་ཡོད་རེད། ཞབས་བྲོ་འཁྲབ་ཟེར་གྱི་ཡོད་རེད་དེ་ཞབས་བྲོ་རྒྱབ་ཟེར་གྱི་ཡོད་རེད། སྨོན་ལམ་བཏབ་ཟེར་གྱི་ཡོད་རེད་དེ། དེང་སང་སྨོན་ལམ་རྒྱབ་ཟེར་གྱི་ཡོད་རེད། གུར་ཕུབ་ཟེར་གྱི་ཡོད་རེད་དེ་གུར་རྒྱབ་ཟེར་གྱི་ཡོད་རེད། ད་ཆམ་པ་ཕོག་ཟེར་གྱི་ཡོད་རེད་དེ་ཆམ་པ་རྒྱབ་ཟེར་དེ་འདྲ་ལབ་ཀྱི་ཡོད་རེད། ད་མདའ་དང་མེ་མདའ་ལ་སོགས་པ་འཕངས་ཟེར་གྱི་ཡོད་རེད། མེ་མདའ་འཕངས་ཟེར་གྱི་ཡོད་རེད་དེ་མེ་མདའ་རྒྱབ་ཟེར་གྱི་ཡོད་རེད། ད་རྒྱབ་རྒྱབ་རྒྱབ་རྐྱང་རྐྱང་རེད། ད་རྒྱབ་རྒྱབ་རྒྱབ་ཟེར་ལབ་ན་ག་རེ་བྱེད་པ་རེད་ཟེར་ན། ཁོ་རའི་བྱ་ཚིག་ངོ་མ་དེ་བརླག་འགྲོ་གི་རེད། དཔེར་ན་མེ་མདའ་འཕངས་ཟེར་དང་སྨོན་ལམ་བཏབ་ཟེར་ཡ་སོགས་འདྲ། ཆམ་པ་ཕོག་ཟེར་དེ་གའི་ཚིག་དེ་གའི་ཁོ་རའི་བྱ་ཚིག་དེ་བརླག་འགྲོ་གི་རེད། དེ་འདྲའི་གི་གནས་ཚུལ་ད་དེ་ཤ་མང་པོ་ཞིག་འདུག་ཨ། ད་གོམ་པ་རྒྱབ་ཟེར་དང་མེ་མདའ་རྒྱབ་ཟེར་རྒྱབ་རྐྱང་རྐྱང་ལབ་བསྡད་ཀྱི་ཡོད་རེད་པ། དེ་མིན་པའི་ད་དུས་གསུམ་རྒྱབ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 ་མ་ལབ་པ། རྒྱབ། ད་རྒྱབ་ཀྱི་མ་བཀག་པ་ད་རྒྱབ་ཟེར་ཡ་དེ་མིན་པ་ཁ་ཤས་ལབ་ཀྱི་ཡོད་རེད་དེ། ཁོ་ལ་དུས་དངོས་གནས་བྱས་ན་བོད་ཡིག་ཟེར་ཡ་དེ་ལ་ད་བོད་སྐད་ཟེར་ཡ་དེ་ལ། འོ་ད་བོད་སྐད་ལ་ཡ་བྱ་ཚིག་མང་པོ་ཞེ་པོ་ཅིག་ཡོད་པས་མ་ཚད། ཨ་ནི་བས། དངོས་གནས་བྱས་པ་ཡིན་ན། འདི་ཞེ་པོ་ཅིག་ཡོད་རེད་པ། ག་རེ་ཟེར་དགོས་རེད། དུས་གསུམ་སྐུལ་ཚིག་དང་བཅས་པ། ཕུན་སུམ་ཚོགས་པོ་ཡོད་རེད་པ། བོད་སྐད་ལ་ཡ་འདི་དམིགས་བསལ་རེད་པ། བོད་སྐད་ཀྱི་དམིགས་བསལ་ཁྱད་ཆོས་ར་ཅིག་རེད་པ། དུས་གསུམ་སྐུལ་ཚིག་ཟེར་ཡོད་རེད་པ། དུས་མ་འོངས་པ། ད་ལྟ་བ། འདས་པ། སྐུལ་ཚིག་ཟེར་དེ་འདྲ་ཡོང་གི་ཡོད་རེད་པ། དེ་འདྲ་ཡོད་རེད་དེ། དེང་སང་མང་པོ་ལ་ཡ་དུས་ད་ལྟ་བ། དུས་ག་རེ་ཟེར་ན་འདས་པ་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཀྱི་འདུག་དུས་གསུམ་སྐུལ་ཚིག་དང་བཅས་པ་དུས་འདས་ཚིག་ཁོ་ནས་ཚབ་བྱས་བྱས་ལབ་ཀྱི་འདུག་ལྷ་ས་སོགས་འདྲ་ལ་མི་མང་པོ་གིས། དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་མོ་ཊ་བཏང་ཟེར་དང་ཁ་པར་བཏང་ཟེར་སོགས་བཏང་ཟེར་དེ་ལ། བཏང་ཟེར་དེ་ལ་དངོས་གནས་བྱས་པ་ཡིན་ན་དུས་གསུམ་དེ་བཏང་བྱ་གཏོང་བྱེད་བཏང་ཐོངས་ཤིག་ཟེར་བ། དུས་མ་འོངས་པ་དེ་གའོ་བཏང་ང་དང་། ད་ལྟ་བ་དེ་གའོ་ལྟ་ན་རོ་གཏོང་ང་གཏོང་། ཨ་ནི་དུས་འདས་པ་དེ་བའོ་བཏང་ང་དང་། སྐུལ་ཚིག་དེ་ཐ་ན་རོ་ཐོང་ང་གཏོང་འདུག་ཟེར་རེད་བ། ད་དེ་དུས་རྒྱུན་ཅིག་བོད་ཡིག་ལ་དམིགས་བསལ་བརྡ་སྤྲོད་ཐུགས་སྣང་མེད་མཁན་ཡིན་ན་དེ་ལ་སྣང་བ་ཡོང་གི་མ་རེད་དེ། སྐད་ཀྱི་ནང་ལ་དེ་གས་ཚང་མ་ཡོད་རེད། ད་ཡིན་ནའི་དེང་སང་ལྷ་ས་ལ་མི་མང་པོ་གིས་དེ་འདྲ་ལབ་ཀྱི་འདུག་རླངས་འཁོར་དང་གཞས་སོགས་གཏོང་གི་ཡོད་ཟེར་གོ་ལ་བཏང་གི་ཡོད་ཟེར། ཐོངས་ཟེར་ཡ་གོ་ལ་ད་རང་ཅིག་ཐོངས་དང་། རང་གཞས་ཤིག་ཐོངས་དང་། རང་གཞས་འོ་བཏང་གི་ཡིན་ཟེར་དུས་ཐོངས་དང་ཟེར་ཡ་དེ་ལ་བཏང་དང་ཟེར། རང་བཏང་དང་། ངས་བཏང་པ་ཡིན། ཨ་ནི་ཁོས་བཏང་སོང་། ཁོ་བཏང་གི་འདུག་ཟེར། གང་ལྟར་བཏང་གཅིག་པོ་རེད། ད་ཤིང་སོགས་འདྲ་བཅད་ཟེར་ཡ་ཅིག་ཡོད་པ་ཆ་བཞག་ན་དངོས་གནས་བྱས་ན་བཅད་བྱ་གཅོད་བྱེད་བཅད་ཆོད་ཅིག་ཟེར་དགོས་རེད་བ། སྐུལ་ཚིག་ཡོད་རེད། དུས་གསུམ་ལ་ཁྱད་པར་ཡོད་རེད་དེ། ངས་བཅད་པ་ཡིན། ཁོ་བཅད་ཀྱི་འདུག་རང་བཅད་ད་ཟེར་བཅད་གཅིག་པོ། དུས་འདས་པ་གཅིག་པོ་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཡ་དེ་འདྲ་མང་པོ་ཞེ་པོ་ཞིག་འདུག་དེ་འདྲས་ཀྱི་རིགས་དེ་ལྷ་ས་གཅིག་པོ་ཡང་མ་རེད། ས་ཆ་གཞན་པ་ལ་ཡང་དེའི་གནས་ཚུལ་འདུག་དཔེ་ཆ་བཞག་ན་མདོ་དབུས་ཁམས་གསུམ་གྱི་མི་མང་པོ་འཛོམས་སའི་ཡུལ་གཞན་དག་གཅིག་དེ་རྒྱ་བལ་འདི་བ་རེད་བ། ད་རྒྱ་གར་བལ་ཡུལ་འདི་བ་ལ། དེ་ཚོ་ཡིན་པ་ཆ་བཞག་ན་ན་གཞོན་མང་པོ་ཅིག་གིས་དེང་གི་ལྷ་ས་ལ་ཡ་དུས་འདས་པ་རྐྱང་རྐྱང་བེད་སྤྱོད་བཏང་གི་འདུག་ལབ་སོང་ང་། ད་ཕ་བ་ལ་བཞུགས་མཁན་མང་པོ་ཅིག་གིས་ན་གཞོན་ཚོ་གིས་དུས་ད་ལྟ་བ་རྐྱང་རྐྱང་བེད་སྤྱོད་བཏང་བསྡད་ཀྱི་འདུག་དངོས་གནས་བྱས་ན་ང་ཕྱིན་པ་ཡིན་ཟེར་བ་དེ་ང་འགྲོ་ཡིན་ཟེར། ཁོ་ཕྱིན་སོང་ཟེར་ཏེ་ཁོ་འགྲོ་སོང་ཟེར། འགྲོ་གཅིག་པོ། སྔོན་བྱས་ན་ཕྱིན་སོང་ཡ་ཚོ་འདྲ། མི་གཞན་དག་ལ་སྐུལ་ཚིག་ཡིན་ན་རྒྱུགས་ལབ་དགོས་རེད་བ། ད་རང་རྒྱུགས་ཟེར་ལབ་དགོས་རེད་བ། ཨ་ནི་ང་ཕྱིན་པ་ཡིན་ཟེར་དགོས་རེད་བ། ད་ཁོ་འགྲོ་གི་འདུག་ཟེར་དགོས་རེད་བ། དུས་ད་ལྟ་བ་ཡིན་ན་འགྲོ་བ་བྱས། ཨ་ནི་ཕྱིན་པ་བྱས། ཨ་ནི་རྒྱུགས་ཟེར། དེ་འདྲ་ཁྱད་པར་ཡོད་རེད་བ། ད་འགྲོ་གཅིག་པོ་རེད། ཁོ་འགྲོ་སོང་། རང་འགྲོ་དང་། ང་འགྲོ་ཡིན། ཁ་ལག་ཡིན་པ་ཆ་བཞག་ན། དངོས་གནས་བྱས་ན། ང་ཟ་རྒྱུ་ཡིན། ང་ཟ་གི་ཡོད། ད་རང་ཟོ་དང་ཟེར་དེ། ཟོ་ཟེར། སྐུལ་ཚིག་ཡིན་ན་ཟ་ན་རོ་ཟོ། ན་རོ་ཡོད་རེད་བ། དུས་ད་ལྟ་བ་ཡིན་ན་ཟ་རེད་བ། ད་ད་ལྟ་བ་གཅིག་པོ་རེད། ང་ཟ་ཡིན། རང་ཟ་དང་། ཁོ་ཟ་སོང་ཟེར། དངོས་གནས་བྱས་ན་ཟས་སོང་ཟེར། དུས་འདས་པ་དེ་ལ་བ་འོག་ཟ་ཟ་ཟས་ཡོད་རེད་བ། ད་ཟ་གཅིག་པོ་རེད། དེ་འདྲ་ལ་སོགས་པ་དེ་ད་མང་པོ་ཞེ་པོ་ཅིག་ཡོང་གི་འདུག་དེ་ཚོ་ཡིན་ན་དངོས་གནས་བྱས་ན་བོད་ཀྱི་ལུང་པ་ག་རེ་གི་སྐད་དང་མ་རེད། ད་བོད་ཀྱི་ལུང་པ་ག་བ་ལ་སྐད་དེ་འདྲ་ཡོད་མ་རེད། མདོ་དབུས་ཁམས་གསུམ་ག་བ་ཕྱིན་པ་ཡིན་ན། དབུས་གཙང་མངའ་རིས་ད་ག་བ་ཕྱིན་པ་ཡིན་ན་སྐད་དེ་འདྲ་ཡོད་མ་རེད། ང་ཟ་ཡིན། ཁོ་ཟ་སོང་། རང་ཟ་དང་ཟེར་དེ་འདྲ་ཡོད་མ་རེད། ཡོད་མ་རེད། ཨ་ནི། བོད་ཀྱི་ཡུལ་ལུང་གང་གི་སྐད་ཀྱང་མ་ཡིན་ལ། བོད་ཀྱི་བརྡ་སྤྲོད་ཀྱི་གཞུང་དང་ཡང་མི་མཐུན་པའི་སྐད་མིང་དེ་རིགས། ད་སྐད་མིང་ཟེར་ན་སྐད་མ་དག་པ་ཟེར་བ་རེད་བ། སྐད་མིང་དེ་རིགས་གོ་ཐེངས་རེ་ལ་སྐྱུག་མེར་རེ་སྡོད་ཀྱི་འདུག་ད་གོ་ཐེངས་རེ་རེ་ལ་སྐྱུག་མེར་ར་ཞེ་མེར་ལངས་བྱས་པ་དེ་མ་སྙན་པ་ཞེ་པོ་ཅིག་གོ་གི་འདུག་འདོད་པ་དེ་གིས་ང་རང་ལ་སྟོད་ཀྱི་ལུང་ཁུག་ཅིག་ཏུ་སྐྱེས་ཤིང་འཚར་ལོངས་བྱུང་བ་དེ་བསོད་བདེ་ཡིན་བསམ་གྱི་འདུག་ཟེར། ད་ལ་སྟོད་དེ་བ་ལ་ཡིན་ན་དེ་གའི་སྐད་དེ་ག་མ་ཉམས་པ་ཡག་པོ་ཞིག་བསྡད་ཡོད་རེད་ཟེར། ལ་སྟོད་ཀྱི་སྐད་ནི་རྩ་བའི་ཆ་ནས་དབུས་གཙང་གི་སྐད་དང་མཐུན་པ་གང་ཞིག་ལ་ཕྱིས་སུ་འགྱུར་ལྡོག་དེ་ཙམ་བྱུང་མེད་པར་སྣང་ཞིང་། ཕྱིས་སུ་འགྱུར་ལྡོག་མ་བྱུང་བའི་བཟོ་ཅིག་ཡོད་རེད་ཟེར་ཏེ་ང་ཚོ་འདུག་དཔྱད་པ་བྱས་པ་ཡིན་ན། ལྷག་པར་དུ་ཨ་ནི་གཞས་རྙིང་གི་ཚིག་དེ་ཚོ། ཚིག་དང་གདངས་གཉིས་ཀ་སྔོན་མ་རྒན་རབས་ཚོས་ག་འདྲས་སེ་ལེན་གྱི་ཡོད་པ་དེ་རང་ཇི་མ་ཇི་བཞིན་བླངས་པ་དེ་དག་པ་ལ་བརྩི་དགོས་རེད། གཞས་རྙིང་ཟེར་ཡ་དེ། ད་མི་གཞས་གསར་པ་དེ་འདྲ་ཡིན་ན་སྙན་པོ་སྐྱུར་པོ་ར་སོ་སོས་ག་འདྲས་བཟོས་བཟོས་རེད་པ། རེད་དེ་གཞས་རྙིང་དེ་སྔོན་མ་ག་འདྲས་སེ་ལེན་གྱི་ཡོད་པ་ད་ག་རང་ཚིག་གདངས་གཉིས་ཀ་དེ། སྔོན་མ་ད་ག་རང་ལེན་པ་ཡིན་ན་དེ་དག་པ་ལ་བརྩི་གི་རེད་མ་གཏོགས་བསྒྱུར་བཅོས་བཏང་ན་དག་པ་ལ་བརྩི་གི་མ་རེད་པ། དེ་འདྲ་ཡིན་དུས། ཨ་ནི། དེ་ལ་ཡང་གཞས་རྙིང་གི་ཚིག་གདངས་གཉིས་ཀ་དེ་ང་ཚོས་ཅིག་ལྷག་པར་དུ་གཞས་རྙིང་གི་ཚིག་དེ་རྣམས་སྐད་བརྡ་རིག་པ་གི་ཞིབ་འཇུག་བྱེད་སའི་དཔྱད་གཞི་རིན་ཐང་ཅན་ཅིག་རེད་བསམ་གྱི་འདུག་ང་རང་གི་གཞས་རྙིང་ད་ལ་སྟོད་ལ་ཡིན་ན་གཞས་ཀྱི་རིགས་མང་པོ་ཡོད་རེད། གཞས་རྙིང་ཡོད་རེད། བར་རྙིང་ཡོད་རེད། ཨ་ནི་ཉེ་ཆར་ད་ཉེ་ལམ་དར་བ་གི་ཅིག་སྒྲ་སྙན་ཙི་ཙི་མཉམ་པོ་བཏང་ཡ་གཞས་དེ་འདྲ་ཡོད་རེད། རེད་དེ། གཞས་རྙིང་རྐྱང་རྐྱང་ཕྱོགས་སྒྲིག་བྱེད་དགོས་ཡ་དེ་ཁོ་སྔོན་མ་གི་ཅིག་བཏང་སྟངས་ད་ག་རང་བསྡད་དུས་ཚིག་གདངས་གཉིས་ཀ་ལ་ཡ་ཅིག་ཁོ་དཔྱད་པ་དཔྱད་གཞི་བྱེད་ཡ་གི་རིན་ཐང་ཞེ་པོ་ཅིག་མཐོང་གི་འདུག་ཟེར། ད་གཤམ་དུ་ཟེར། ཕྲན་གྱིས་ལ་སྟོད་ཀྱི་སྐད་ཀྱི་ཁྱད་ཆོས་ལ་དོ་སྣང་བྱུང་བ་སྣ་ཟིན་སྤུ་ཟིན་ཙམ་ཞིག་བརྗོད་པར་བྱ་བ་ལ་ཟེར། ད་ལ་སྟོད་ཀྱི་སྐད་ཀྱི་སྐོར་ཚང་མ་ཡག་པོ་དཔེ་མ་ལྷད་པ་སྐྱོན་མེད་པ་དེ་འདྲ་ད་ལབ་ཐུབ་ཀྱི་མ་རེད་དེ། ང་རང་གི་དོ་སྣང་བྱུང་བ་དེ་གས་སྣ་ཟིན་སྤུ་ཟིན་ཙམ་ཅིག་ད་དེ་ཤོད་ཀྱི་ཡིན། དེ་བཤད་རྗེས་གཅིག་ནས་ཨ་ནི་ང་ཚོའི་རྒྱབ་ལོགས་དེ་ལ་གཞས་རྙིང་མང་པོ་ཡོད་དུས་གཞས་རྙིང་དེ་གོ་ཡ་ལ་ཕན་ཐོགས་ཀྱི་རེད་ལ། གཉིས་ནས་ཡིན་ན་གཞས་རྙིང་གི་ཁྲོད་ནས་ཡིན་པ་ཡིན་ན་ཡང་ཅིག་ད་ལྟ་གོང་ལ་ཞུས་ལ་སྟོད་ཀྱི་སྐད་ཀྱི་སྐོར་དེ་འདྲའི་དཔྱད་གཞི་མང་པོ་ཅིག་རྙེད་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་ཅིག་རྣམ་པ་ལྷན་རྒྱས་ཚོས་དེ་ལ་ཡང་དཔྱད་པ་གནང་རོགས་གྱིས། ད་སྤྱིར་ཡིན་ན་ལ་སྟོད་དེ་ལྷོ་བྱང་གཉིས་སུ་དབྱེ་གི་ཡོད་རེད། ལྷོ་བྱང་སོ་སོ་ཡིན་པ་ཡིན་ན། ས་ཆ་རྒྱ་ཆེན་པོ་བྱས། ཨ་ནི་མི་ཚོགས་ཁུ་བསྡུས་པོ་མེད་པ་བྱས། མི་ཐ་རེ་ཐོ་རེ་བྱས་བསྡད་ཡོད་པ། དེ་འདྲ་ཡིན་དུས་བྱེ་བྲག་གི་ཡུལ་ལུང་སོ་སོའི་སྐད་ལ་ཡིན་ན་ཁྱད་པར་ཡོད་རེད་ཟེར། ད་འདི་རེད་གཙོ་བོ། དེང་སང་གི་གཉའ་ནང་རྫོང་དང་དིང་རི་རྫོང་གི་ཁོངས་ད་གཞས་རྙིང་དེ་རིགས་དར་སའི་གི་ས་ཆའི་སྐད་གཞི་བཞག་བྱས་ནས་ཞུ་གི་ཡིན་ཟེར། ད་ལ་སྟོད་ཀྱི་སྐད་ཚང་མ་གི་སྐད་དང་མཐུན་གྱི་མ་རེད། ལྷག་པར་དུ་ལ་སྟོད་བྱང་གི་སྐད་ལ་ཡང་ལྷོ་དང་བསྡུར་ན་ཅུང་ཟད་ཀྱི་ཁྱད་པར་ཡོད་རེད། ད་འདྲ་པོ་རེད་དེ་ཡང་བྱེ་བྲག་ཁྱད་པར་ཡོད་རེད། ལ་སྟོད་ལྷོ་ནང་ཁུལ་ལ་ཡང་ བྱེ་བྲག་གི་ཁྱད་པར་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་དེ། དེའི་ནང་ལ་ད་རེས་གཙོ་བོ་གཞས་རྙིང་དེ་ཚོ་དར་ས་གི་ད་གཉའ་ལམ་དང་དིང་རི་དང་དེ་ཚོའི་སྐད་གཞི་བཞག་བྱས་ནས་མར་ཞུ་ཡ་ཡིན་ཟེར། ད་འདི་ལ་ཡ་དང་པོ་དེ། བྱ་ཚིག་ཅིག་སྐོར་ཞུས་པ་ཡིན་ན། ད་དེང་གི་བྱ་ཚིག་སྐོར་གོང་ལ་ཞུས་པ་ཡིན་པ། དབུས་གཙང་ལ་ཡ་ད་དེང་སང་དབུས་དང་ཨ་ནི་རྒྱ་བལ་ལ་སོགས་པ་དེ་ཚོའི་ས་ཆ་ལ་ཡ་བྱ་ཚིག་སྐོར་མང་པོ་བྱ་ཚིག་མང་པོ་ཉམས་འགྲོ་གི་འདུག་ཡིན་ན་ཡང་བྱ་ཚིག་སྐོར་ཅིག་ཞུས་པ་ཡིན་ན། ད་ང་ཚོའི་ལ་སྟོད་ཀྱི་སྐད་ལ་བྱ་ཚིག་སོ་སོའི་དུས་གསུམ་སྐུལ་ཚིག་དང་བཅས་པ་གྲ་ཆག་གྲུ་ཉམས་མེད་པ་ཨ་ནི་ཡོད་རེད། ད་རྦད་དེ་མ་ཉམས་པ་ཡག་པོ་ཞིག་བསྡད་ཡོད་རེད། དུས་གསུམ་སྐུལ་ཚིག་དང་བཅས་པ། དཔེ་ཆ་བཞག་པ་ཡིན་ན་ང་ཚོས་སྨྱུག་མ་གཅོད་ས་ཟེར་གཞས་འདི་ཉན་པ་ཡིན་ན། ད་གཞས་འདི་དེ་ངས་དུས་གསུམ་སྐུལ་ཚིག་དང་བཅས་པ་དག་པོ་བྲིས་པ་ཙམ་མ་རེད། གཞས་འདི་མར་ཉན་ཡས་ཡོད་རེད་བ། གཞས་འདི་ཉན་པ་ཡིན་ན་ཨ་ནི་གཞས་འདི་ནང་ལོགས་ལ་དཔེར་ན་སྨྱུག་མ་གཅོད་ས་ལ་ལྕེ་ལ་ཡོད། ངས་སྨྱུག་གྲི་ངར་མས་བཅད་ཡོད་ཟེར་འདུག་སེ་བཏང་གི་རེད། སྨྱུག་མ་གཅོད་ས་ཟེར་དེ་དུས་ད་ལྟ་བ་བྲིས་དགོས་ཀྱི་ཡོད་རེད་བ། ད་དེ་གི་ག་རེ་ཟེར་ན་བྱ་བྱེད་ལས་གསུམ་སྐོར་ཅིག་བཤད་དགོས་རེད་བ། དེའི་ནང་ལ་ད་བྱ་བ་བྱེད་སའི་ཁ་ཕྱོགས་བསྟན་པ་དེ་ལ་ལས་ཀ་དུས་རྒྱུན་ང་ཚོས་ཁ་ལག་ཟ་ས་གི་ཟ་ཁང་། ཨ་ནི་ལས་ཀ་བྱེད་ས་ཟེར་དུས་ད་ལྟ་བ་དེ་བྲིས་དགོས་རེད་བ། ད་ལྟ་ད་ལྟ་བ་བྲིས་འདུག་བ། ཨ་ནི་ཡང་ལྕེ་ལ་ཡོད། ངས་སྨྱུག་གྲི་ངར་མས་བཅད་ཡོད་ཟེར་དུས་འདས་པ་དེ་བྲིས་འདུག་བ། སྨྱུག་མ་ལྡེམ་ས་ལ་འདམ་ལ་ཡོད། རྒྱ་སྟག་ངས་རྒྱ་སྟག་ཁྲ་བོས་བསྡམས་ཡོད་ཟེར་དེ་ད་ལྟ་བ་དེ། ག་རེ་ཟེར་ན་འདས་པ་བྲིས་འདུག་སྨྱུག་མ་འགེལ་ས་ལ་ཀ་ལ་ཡོད། ངས་ཁྱུང་དཀར་མཚོ་ལ་བཀལ་ཡོད་ཟེར། སྨྱུག་མ་ད་འདི་གས་དེ། ལ་སྟོད་ཀྱི་སྐད་ལ་འདུག་སེ་ལབ་ཀྱི་འདུག་མི་འདུག་གཞས་དེ་ཉན་ན་ཏག་ཏག་མཁྱེན་གྱི་རེད། རྒྱབ་ལོགས་ལ་གཞས་དེ་ཡོད་རེད། སྨྱུག་མ་འགེལ་ས་སྨྱུག་མ་གཅོད་ས་ཟེར་དེ། ཨ་ནི་གཞས་བཏང་ཡོང་པའི་སྐབས་ལ་སྨྱུག་མ་འདྲེན་ས་ལ་ཡང་འཕྲང་ལ་ཡོད་ཟེར་མ་གཏོགས། དཔེར་ན་དུས་ད་ལྟ་བ་སོགས་ནས་རྐྱང་རྐྱང་བྱས་བཏང་བྱས་སྨྱུག་མ་འདྲེན་ས་ལ་ཡང་འདྲེན་ལ་ཡོད། ངས་བོད་ཀྱི་ཡུལ་ལ་འདྲེན་ཡོད་ཟེར་འདི་འདྲ་ཟེར་མ་རེད། སྨྱུག་མ་འདྲེན་ས་ལ་འཕྲང་ལ་ཡོད། ངས་བོད་ཀྱི་ཡུལ་ལ་དྲངས་ཡོད་ཟེར་འདུག་སེ་བཏང་གི་རེད། ཨ་ནི། དེའི་སྐོར་གཞས་ཚིག་ནང་ལོགས་ལ་ད་བྱ་ཚིག་མང་པོ་ཐོན་ཡོང་གི་རེད། ལྷན་རྒྱས་ཚོ་ཐུགས་སྣང་གནང་དང་། ལ་སྟོད་ཀྱི་སྐད་ལ་ཡ་ད་བྱ་ཚིག་དེ་ཚོ་ཡག་པོ་ཆ་ཚང་པོ་འདུག་མི་འདུག་ཨ་ནི་དུས་གསུམ་སྐུལ་ཚིག་དང་བཅས་པ་ག་འདྲས་བཏང་གི་འདུག་ཁོ་རང་ཚོ་བརྡ་སྤྲོད་ཅིག་དང་སྦྱངས་ནས་དུས་གསུམ་སྐོར་མཁས་པོ་བྱས་ནས་དེ་འདྲ་དབྱེ་བ་ཕྱེ་རྒྱུ་མ་རེད། སྐད་རང་གི་ནང་ལ་ཡག་པོ་ཞེ་པོ་མ་ཉམས་པ་བསྡད་ཡོད་རེད་ཟེར། དེ་འདྲ་ཡིན་དུས་དེའི་དཔྱད་གཞི་གནང་རྒྱུ་བྱས། ད་དེ་དཔྱད་གཞི་ཀླད་ཙམ་ཅིག་གཞས་གཅིག་གི་ཚིག་ཁ་ཤས་ཅིག་མ་གཏོགས་བྲིས་མི་འདུག་ད་རྒྱབ་ལོགས་ལ་གཞས་260་ཙམ་ཅིག་ཡོད་རེད། ཨ་ནི་དེ་ནང་ཐུགས་སྣང་གནང་ན་མཁྱེན་གྱི་རེད་བ། སོ། ཉན་ན་སྙན་ལ་བྲིས་ན་དག་པ། བརྡ་སྤྲོད་ཀྱི་གཞུང་དང་ཡང་ཡོངས་སུ་མཐུན་པའི་བོད་སྐད་དག་མ་དེ་རིགས། འདི་རིགས་དུས་དེང་སང་གོ་རྒྱུ་ཇེ་ཉུང་ནས་ཇེ་དཀོན་རེད། ད་དེང་སང་གོ་རྒྱུ་ཉུང་རུ་ཉུང་རུ་དཀོན་རུ་དཀོན་རུ་འགྲོ་གི་འདུག་ཟེར། འོ་ལགས་སོ། འོ་ད་འདི་བྱ་ཚིག་གི་སྐོར་དེ་བྱས། འོ་ལགས་སོ། ལྔ་པ་དེ་ལ་མུ་མཐུད་ནས་ད་ལ་སྟོད་སྐད་ཀྱི་སྐོར་དེ་ཞུ་གི་ཡིན། ད་ཞུ་མཚམས་འདི་དེ་གཉིས་པ་དེ་སླེབས་སོང་། ས་ཁྲ་གི་སྐོར་ཟེར་ཏེ། ད་ས་ཁྲ་ཟེར་ན་ད་ད་རེས་འདི་ནང་ལ་འདི་རེད། ཡང་འཇུག་ས་གི་སྐོར། ད་ད་དྲག་ས་དྲག་ཟེར་ལབ་ལབ་ཀྱི་རེད་པ། དུས་རྒྱུན་ང་ཚོ་ཡོངས་གྲགས་བྱས་ན་ཡང་འཇུག་ས་རེད་པ། ཡང་འཇུག་ས་གི་སྐོར་ཅིག་ཞུ་གི་ཡིན་ཟེར། སློབ་གྲྭ་ལ་འགྲོ་མ་མྱོང་མཁན་དང་ལ་སྟོད་ཀྱི་སྐད་ལ་ཡང་བྱང་ཆ་དོད་པོ་ཡོད་མཁན། ལ་སྟོད་སྐད་ཡག་པོ་ཤེས་མཁན། དེ་འདྲ་ཡིན་པ་ཡིན་ན། ཁོ་ཚོའི་སྐད་ལ་ཉན་པ་ཡིན་ན་ཟེར། རྗེས་འཇུག་ག་ཡིག་གི་རྗེས་སུ་ཨ་ནི་ཡང་འཇུག་ས། ད་ཡང་འཇུག་ཞུགས་ཡོད་མེད་ཟེར་ན་ཡང་འཇུག་ས་རེད་པ། ཁོའི་རྗེས་ལ་ཡང་འཇུག་ས་ཞུགས་ཡོད་མེད་དེ་ལ་ཅིག་ལ་སྟོད་ཀྱི་སྐད་མཁས་པོ་ཡོད་པ་དང་སློབ་གྲྭ་ལ་འགྲོ་མ་མྱོང་པ་དེ་འདྲའི་སྐད་ལ་ཉན་པ་ཡིན་ན་ཧ་གོ་གི་རེད་ཟེར། ད་སློབ་གྲྭར་འགྲོ་མྱོང་པ་ཡིན་ན་ཡང་ཁ་ཤས་སྐད་འདྲེས་ནས་ཅིག་ཡི་གེ་བཟོ་འདྲ་བྱས་ནས་དེ་འདྲ་བྱས་ནས་སྐད་དེ་འགྱུར་འགྲོ་གི་འདུག་ཨ། དེ་འདྲ་ཡིན་པ་ཡིན་ན། ལ་སྟོད་ཀྱི་སྐད་ད་ཅིག་ཡག་པོ་ཤེས་མཁན་དེ་འདྲ་གི་སྐད་ལ་ཉན་པ་ཡིན་ན། རྗེས་འཇུག་ག་ཡིག་གི་རྗེས་ལ་ཡང་འཇུག་ས་ཡོད་མེད་ཀྱི་ཁྱད་པར་ལམ་སང་ཧ་གོ་གི་རེད་ཟེར། དཔེ་ཆ་བཞག་པ་ཡིན་ན། དུས་རྒྱུན་ང་ཚོས་ལ་ལ་ག་ལག་ཟེར་དེ་ལ་ཡང་འཇུག་ས་མི་འདུག་ཨང་ག་གི་རྗེས་ལ། དེ་ཡིན་ན་ང་ཚོས་ལག་ཟེར་ལབ་ཀྱི་རེད་པ། ལག་པ་དང་ལག་ལག་དང་ལག་པ་ཟེར་ལག་རང་ལབ་ཀྱི་རེད་པ། ད་གལ་སྲིད་ལ་ལ་ག་ལག་འདི་ལ་ཡང་འཇུག་ས་ཡོད་པ་ཡིན་ན། ཨ་ནི་ལ་སྟོད་ཀྱི་སྐད་ལ་ག་རེ་ཟེར་ན། ད་ག་འདྲ་ལབ་ཀྱི་རེད་ཟེར་ན། ཡང་འཇུག་ས་ཡོད་པའི་ལ་ལྟ་བུ་ཡིན་ན་ལག་མ་ལབ་པ་བྱས་དེ་ལ་ལགས་ཟེར་གྱི་རེད། ལགས་ཟེར་བ་དང་རིང་ཆ་ཅིག་ཡོད་རེད། སྒྲའི་སྐྱེ་གནས་དེ་རྐྱེན་རེད། ད་སྒྲའི་སྐྱེ་གནས་ཟེར་དེ་ཚོ་ཐུགས་སྣང་གནང་ན་ད་ལས་སླ་པོ་ཧ་གོ་གི་རེད། གལ་སྲིད་ལ་ལ་ག་ལག་ཡིན་ན་ལག་ལག་ཟེར་བྱས་བྱས་སྒྲ་གི་སྐྱེ་གནས་སྒྲ་ཡོང་ས་དེ་རྐན་ནས་ཡོང་དགོས་པའི་ཟེར་རེད། ཡ་རྐན་དེ་ནི། ད་གལ་སྲིད་ཡང་འཇུག་ས་ཡོད་པ་ཡིན་ན་ཁ་ཡར་ཆེན་པོ་བཏང་ནས་མིད་པ་ནས་ལགས་ཟེར་ལབ་ཀྱི་རེད་ཟེར་ང་ཚོས། མི་གཅིག་གིས་སྐད་བཏང་པ་ཡིན་ན་ཝེ་བསྟན་འཛིན་ཟེར་ན་ལགས་ཟེར་རེད་མ་གཏོགས་ལག་ཟེར་གྱི་མ་རེད་པ། ལགས་ཟེར་བ་ལེགས་སྦྱར་སྐད་ལ་ལགས་ཟེར་ན་འ་ཆུང་གི་འོག་ལ་བྲིས་བྱས་རིང་ཆ་ཡོད་པ་ཞེས་པ་འདི་ནང་བཞིན་བྱས་ལབ་ཀྱི་རེད། རེད་པ། ད་ འདི་ཕར་རིགས་འགྲེ་འགྲེ་བཏང་བྱས་ད་གང་ལྟར་ག་རྗེས་འཇུག་ག་གི་རྗེས་ལ་ཡང་འཇུག་ས་ཡོད་པ་ཚང་མ་ལ་འདི་གཅིག་པ་རེད། ཕར་རིགས་འགྲེ་བྱེད་པ་རེད། དཔེར་ན་ཚོས་གཞི་དཀར་པོ་ནག་པོ་ཡིན་ན་ནག་ཟེར་བ་ནག་པོ་ཟེར། ས་མེད་ན་ས་ཡོད་ན་ན་ཟེར་རེད། ན་ཟེ་ན་ཤུན་པ་ཤིང་ན་ཟེར་བ་ན་ཟེར། གདངས་ལ་རིང་ཆ་ཡོད་རེད། དཔེར་ན་ཀ་ཡོ་འདྲ་བོ་ཅིག་ད་མར་ས་ལ་ཟག་བྱས་ཆག་པ་ཡིན་ན། ཆག་ཟེར་མཁན་ཁོ་ལ་ས་ཡོད་མ་རེད་བ། དུམ་བུ་ད་དུམ་བུ་མང་པོ་ལ་གྱུར་པ་དེ་ལ། ཨ་ནི་ཆག་པ་ཟེར་བ་དེ་ཡོང་ཚེ། ཆག་སོང་ཟེར་བ་དེ་ལ་ཆག་ཟེར་ཏེ། ས་ཡོད་ན། ས་ཡོད་པའི་རིགས་ཅིག་ཡོད་རེད་བ། དེ་ལ་ཡང་ཆག་ཟེར་རེད། དེ་ཁང་པ་དེ་སྔོན་མ་ནས་དེ་ན་ཆགས་ཡོད་དོ་ཟེར་གོ། སྲིད་པ་ས་ཆགས་རྡོ་ཆགས་ཟེར། གཞས་རྙིང་ཉན་པ་ཡིན་ན་གཞས་རྙིང་ཚིག་ནང་ལོགས་སྲིད་པ་ས་ཆགས་རྡོ་ཆགས་ཟེར་མ་རེད་བ། ཆགས་ས་ཆགས་རྡོ་ཆགས་ཟེར། ཆགས་ཟེར་བ་རིང་ཆ་ཡོད་རེད་ཟེར། ཨ་ནི་ཡང་འཇུག་ས་ཡོད་པ་འདི་ལ་ཆ་བཞག་པ་ཡིན་ན་རྟགས་ཟེར་རེད། དེ་ཡང་དུས་རྒྱུན་རྟགས་བརྒྱབ་པ་ཟེར་རྟགས་དེ་རེད་བ། འདུག་འཐེན་པ་ཡིན་ན་རྟགས་བརྒྱབ་པ་ཟེར་བ། རྟགས་བརྒྱབ་ཡོད་ཟེར། ངས་རང་མགོ་ལ་རྟགས་གང་ཡོད་འདུག་ངའི་མགོ་ལ་རྟགས་དེ་འདྲས་དེ་འདྲས་ཡོད་ཟེར། རྟགས་ཟེར་མ་གཏོགས་རྟགས་ཟེར་མ་རེད་བ། ས་མེད་ན་རྟགས་ཟེར་རེད། ཚེ་མི་རྟག་པ་རྟག་པ་མི་རྟག་པ་རྟགས་ཟེར་གི་རེད་བ། བྱས་ཙང་ལ་སྟོད་ཀྱི་སྐད་ལ་ཡང་ཡང་འཇུག་ས་ཡོད་མེད་ལ་ག་གི་རྗེས་ལ་ཡང་འཇུག་ས་ཡོད་མེད་སྐད་ནས་ཡག་པོ་ཞེ་པོ་ཧ་གོ་གི་རེད་ཟེར། དཔེར་ན་རོ་ཟེར་བ་རོགས་ཟེར་མ་རེད་བ། ས་མེད་མཁན་ཡིན་ན་ཚོས་གཞི་དུས་རྒྱུན་ང་ཚོས་གཡག་དང་དེ་ཚོ་ཡིན་ན་ཚོས་གཞི་ནག་པོ་དེ་ཚོ་ལ་རོག་པོ་ཟེར། རོག་པོ་རང་ཟེར་བ་རོག་རོག་ཟེར་བ། ད་ས་ཡོད་པ་དེ་ལ་རོ་ཟེར་རེད། དགའ་རོ། རོ་བ། རེད་བ། གྲོ་བོ། གྲོ། རོ་ཟེར་བ་རིང་ཆ་ཅིག་ཡོད་རེད། གདངས་ལ་ཕར་རིང་ཆ་ཅིག་ཡོང་གི་ཡོད་པ་རེད། ཚང་མ་དེ་བཞིན་ཏེ། གང་ལྟར་རྗེས་འཇུག་ག་གི་རྗེས་ལ་ས་ཡོད་པ་ཚང་མ་ལ་ཕར་རིང་ཆ་ཅིག་ཡོང་གི་ཡོད་རེད། རོག་རོ། ས་མེད་ན། ས་མེད་ན་རོག་ཡོད་ན་རོ། ས་མེད་ན་གྲོག་ང་ཚོས་གྲོག་རོང་གྲོག་པོ་ཟེར་བ་ཡོད་ན་གྲོ་བོ། ཁོ་ངའི་གྲོ་བོ། གྲོ་ཟེར་གྱི་རེད་བ། གྲོ་ཟེར་རིང་ཆ་ཅིག་ཡོང་གི་འདུག་བ། འདི་འདྲ་ཡོད་རེད་ཟེར། མདོར་ན་རྗེས་འཇུག་ག་ཡིག་གི་རྗེས་སུ་ཡང་འཇུག་ས་ཡོད་པ་མཐའ་དག་ངག་ནས་བརྗོད་པའི་ཚེ། མེད་པ་དང་མི་འདྲའོ་ཟེར། ཡང་འཇུག་མེད་པ་དང་འདྲ་གི་མ་རེད་ཟེར། དེ། དཔེར་ན་མདོ་ཁམས་དང་དབུས་གཙང་སོགས་ཀྱི་སྐད་ལ་ཡིན་པ་ཆ་བཞག་ནས། དུས་རྒྱུན་རྟག་པར་བེད་སྤྱོད་བཏང་ཡས་ཀྱི་ཚིག་དེ་འདྲ་ཡོད་རེད་བ། དཔེར་ན་རྒན་ལགས་ཟེར། དགའ་རོགས་ཟེར། གྲོད་ཁོག་ལྟོགས་ཀྱི་ཟེར་སོགས་འདྲ་བལྟས་པ་ཡིན་ན་རྟག་པར་ད་གྲོད་ཁོག་ལྟོགས་ཀྱི་ཟེར་སོགས་འདྲ་རྒན་ལགས་ཟེར་ཚིག་དེ་གྱད་རྟག་པར་ལབ་བསྡད་ཙང་། ཁྱད་པར་འདུག་ཁོ་ཚོས་ལྟོགས་ཀྱི་མ་ལབ་བྱས་ལྟོགས་ཀྱི་ཟེར་དང་རྒན་ལགས་ཟེར་ལབ་ཀྱི་འདུག་བ་གཅིག་པ། དེ་འདྲས་ཟེར་བ་ལ་བལྟས་པ་ཡིན་ན། རྒྱུན་དུ་བེད་སྤྱོད་བཏང་པའི་ཚིག་རེ་གཉིས་ལ་ད་ལྟའང་ཡང་འཇུག་ཡོད་མེད་ཀྱི་དབྱེ་བ་མ་ཉམས་པར་གསལ་བར་གཞིགས་ན། སྔོན་དུས་དབུས་གཙང་སོགས་ཀྱི་སྐད་ལ་ཡང་ཡང་འཇུག་ཡོད་མེད་ཀྱི་དབྱེ་བ་གསལ་པོ་ཡོད་པར་སྙམ། སྙམ་མ་དུ་དཔྱད་པ་བཏང་པ་ཡིན་ན་ད། བརྟག་དཔྱད་བྱས་པ་ཡིན་ན། དཔེར་ན་རྒན་ལགས་ཟེར་ལབ་ཀྱི་རེད་བ། འདི་བ་ཡིན་ན་ལགས་ཟེར་དེ་ལབ་ཀྱི་རེད་བ། དེ་འདྲས་ལབ་པ་ལ་བལྟས་པ་ཡིན་ན། སྔོན་མ་ལ་སྟོད་ཀྱི་སྐད་དང་གཅིག་པ་ས་ཡོད་མེད་ལ་ཁྱད་པར་ཡོད་ས་རེད་དེ། ད་ཕྱིས་སུ་ག་ལེ་ག་ལེ་ཉམས་པ་ཡིན་ས་རེད། རྟག་པར་བེད་སྤྱོད་གནང་ཡ་དེ་གྱད་ཉམས་ཀྱི་མ་རེད་བ། ད་རྟག་པར་བེད་སྤྱོད་མ་བཏང་མཁན་རྟགས་ཟེར་མཁན་ཆགས་ཟེར་མཁན་སོགས་འདྲ་ལ། ཕལ་ཆེར་གཅིག་ཟེར་ན་ཁོང་ཚོས་ཆགས་རྟགས་ཟེར་འདྲ་ལབ་ཀྱི་ཡོད་ཀྱི་མ་རེད་དེ། གཅིག་ཟེར་ན་ཉམས་པ་རེད་བསམ་གྱི་འདུག་ཟེར། ད་དེ་ཐུགས་སྣང་གནང་རྒྱུ་བྱས་རེད་བ། ལ་སྟོད་པ་ཚོ་གིས་ཡང་ལ་སྟོད་ཀྱི་སྐད་ལ་དེ་འདྲ་རེད་འདུག་རེད་མི་འདུག་ཐུགས་སྣང་གནང་། ཨ་ནི་ལ་སྟོད་ནས་མ་ཡིན་པ་བོད་ཀྱི་ཡུལ་གྲུ་གཞན་དག་གི་མི་ཡིན་པ་ཆ་བཞག་ན་ཁྱེད་རྣམ་པའི་སྐད་ལ་ཡང་ཐུགས་ཁྱད་པར་འདུག་མི་འདུག་ཐུགས་སྣང་གནང་རྒྱུ་བྱས་རེད་བ། ད་ཡང་འཇུག་ཡོད་མེད་ལ་སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པ། སྒྲ་གདངས་དྲག་ཞན་གྱི་དབྱེ་བ་ཡོད་པ་བརྡ་སྤྲོད་ཀྱི་གཞུང་དུ་གསལ་བར་གསུངས་ཡོད། གསུངས་ཡོད་ལ་ཟེར་སོང་བ། བརྡ་སྤྲོད་ཀྱི་གཞུང་ནང་ལོགས་ལ་ཨ་ནི་ཅིག་སྒྲ་དྲག་ཞན་ཟེར་བཤད་ཡོང་གི་ཡོད་རེད་བ། དེ་འདྲ་བཤད་ཡོང་དུས་ག་ལ་ཅིག་དུས་རྒྱུན་ང་ཚོས་ད་དྲག་ས་དྲག་ཟེར་ལབ་ཀྱི་ཡོད་རེད་བ། སྒྲ་དྲག་ག་ཡོད་པའི་སྐོར་བཤད་ཀྱི་ཡོད་རེད་བ། ཡང་འཇུག་ཡོད་ན་དེ་མིང་ནས་ཀྱང་ང་ཚོས་ཧ་གོ་གི་རེད། འོན་ཀྱང་བོད་ཀྱི་ཡུལ་གྲུ་མང་པོའི་སྐད་ལ་ཕལ་ཆེར་མི་གསལ་བའམ་ཉམས་ཚར་བར་སྣང་ཟེར། ད་བོད་ཀྱི་ཡུལ་གྲུ་མང་པོའི་སྐད་ལ་ད་དེ་དབྱེ་བ་དེ་ཧ་གོ་གི་མི་འདུག་ཅི་ཟེར་ན་ཉམས་པ་ཡིན་གྱི་རེད་ཟེར། ཡང་འཇུག་ཡོད་མེད་ཀྱི་དབར། ཡང་འཇུག་ཡོད་པ་དང་མེད་ཀྱི་དབར་ལ། བོད་ཀྱི་སྐད་ལ་མ་གཞི་ནས་དབྱེ་བ་ཡོད་པ་ཡིན་ཙང་སློབ་དཔོན་ཐོན་མི་གིས་ཐོག་མར་བོད་ཡིག་བརྩམས་ཡོང་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཡང་འཇུག་ཐོབ་ངེས་པ་དེ་ཚོ་ལ་ཡང་འཇུག་བྲིས། ཡང་འཇུག་ཐོབ་མ་ངེས་པ་དེ་ཚོ་ལ་ཡང་འཇུག་མེད་ན་འགྲིག་གི་ཡོད་པ་དེ་ཚོ་ལ་ཡང་འཇུག་མ་བྲིས་པ་དེ་འདྲ་ཡིན་གྱི་རེད་མ་གཏོགས། སློབ་དཔོན་གང་མཉེས་མཉེས་བྱས་ནས་སློབ་དཔོན་ཐོན་མི་སམ་བྷོ་ཊ་ཁོང་རང་ཡང་འཇུག་བྲིས་སྙིང་འདོད་ས་དེ་ཚོ་ལ་བྲིས། མེད་པ་དེ་ཚོ་ལ་མ་བྲིས། ཨ་ནི་དེ་མ་རྒྱ་གར་གཅིག་གཅོད་བྱས་ནས་དེ་འདྲ་ལ་བྲིས་དགོས་ཡོད་ད་འདི་ཕལ་ཆེར་ཡིན་གྱི་མ་རེད་ཟེར་བ། ཅིག་སློབ་དཔོན་གང་མཉེས་མཉེས་འདྲ་བོ་དང་ཡང་མིན་ན་དག་ཆ་གི་དབྱེ་བ་བྱེད་ཡ་ཙམ་གྱི་དུ་ཡང་འཇུག་གི་དེ་འདྲ་ཁ་ཤས་ལ་བྲིས་པ་དང་མ་བྲིས་པ་དེ་འདྲ་ཡིན་གྱི་མ་རེད་ཟེར་བ། དག་ཆའི་དབྱེ་བ་ཙམ། དཔེར་ན་བ་སུ་སོགས་འདྲ་ལ་མང་ཆེ་ཁོ་དག་ཆ་གི་དབྱེ་བ། དཔེར་ན་ཉ་ཡིན་པ་ཆ་བཞག་ན་ཆུ་ནང་གི་ཉ་དེ་ལ་ཉ་ཉ་རྐྱང་བྱས། ཨ་ནི་རྐང་པའི་ཉ་ཉབ་རིལ་ཉ་དེ་ལ་ང་ཚོས་དུས་རྒྱུན་དུ་བྱས་བྱས་བ་སུ་བྲིས་ཀྱི་ཡོད་པ། ད་ཁོ་གཉིས་དབྱེ་བ་དེ་ཅིག་བ་སུ་ཡོད་དང་མེད་དེ་དག་ཆ་གི་དབྱེ་བ་མ་གཏོགས་སྒྲ་ལ་ཡ་ཅིག་དང་དུ་རྒྱུ་ཉ་ཉ་གཉིས་ཀ་ཉ་རེད་བ། དེ་འདྲས་ཀྱི་ཅིག་དག་ཆའི་དབྱེ་བ་བྱེད་ཡ་ཙམ་ཅིག་གི་ཆེད་དུ་ཡང་འཇུག་ཁ་ཤས་ལ་བྲིས་ཁ་ཤས་མ་བྲིས་པ་དེ་འདྲ་ཡིན་གྱི་མ་རེད། སྒྲ་ལ་དབྱེ་བ་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ད་འདི་ནས་འདས་ཅིག་ག་རེ་བྲིས་པ་རེད་ཟེར་ན། བརྗོད་གཞི་འདིའི་སྐོར་ལ། ད་ཡང་འཇུག་ལ་སྟོད་ཀྱི་སྐད་ལ། རྗེས་འཇུག་ཡང་འཇུག་ཡོད་མེད་དེ་སྐད་ནས་ཧ་གོ་ཡོད་རེད་གོ་ཡོད་མ་རེད་ཟེར་ཡ་དེའི་སྐོར་ཅིག་ཕ་ཡུལ་ལ་སྟོད་ནས་ཡིན་པ། ལ་སྟོད་དགུ་ཟོ་ནས་ཡིན་པ་བྱས། ཨ་ནི་ཆབ་མདོ་ལ་ཡ་དགེ་རྒན་ཕྱག་ལས་གནང་མཁན། ད་དེང་སང་ཁོང་རང་གཞིས་ཀ་རྩེ་ལ་ཡ་གྱུར་ནས་གཞིས་ཀ་རྩེ་དགེ་རྒན་ཕྱག་ལས་གནང་གི་འདུག་ཨ། གཅུང་པོ་དོན་གྲུབ་དང་ང་གཉིས་འདིའི་སྐོར་ལ་ཡ་སྐད་ཆ་ཅིག་བྱུང་བ་རེད། སྐད་ཆ་དེ་བྱུང་དུས། ཁོ་རང་གི་བཞེད་པ་བྱས་ན་བསམ་ཚུལ་བྱས་ན་ག་རེ་རེད་ཟེར་ན། ལ་སྟོད་ཀྱི་སྐད་ལ། ཡང་འཇུག་རྗེས་འཇུག་ག་གི་རྗེས་ལ་ཡང་འཇུག་ས་ཡོད་མེད་ལ་སྒྲ་ལ་ཁྱད་པར་ཡོད་པ་དེ་ད་དེ་རང་རེད་ཤག་ཨ་ཇོ་རང་ལབ་ཡ་དེ་རང་རེད་འདུག་དབྱེ་བ་འདུག་གསལ་པོ་འདུག་དབྱེ་བ་འདུག་དེ་ལ་ཡ་ཁོ་རྩོད་པ་མེད། ཡིན་ནའི་འདི། ཡང་འཇུག་གསལ་བ་ཟེར་བྲིས་ན་འགྲིག་གི་མི་འདུག་ད། ཡང་འཇུག་གསལ་བ་ཟེར་བྲིས་ན་ཕལ་ཆེར་འགྲིག་གི་མེད་པའི་བཟོ་འདྲ་འདུག་ལ་སྟོད་ཀྱི་སྐད་ནས་ཡང་འཇུག་གསལ་གྱི་ཡོད་རེད་ཟེར་ན་འགྲིག་གི་མི་འདུག་ཡང་འཇུག་ཡོད་མེད་དབྱེ་བ་འདུག་ཟེར་ན་འགྲིག་གི་འདུག་ཡང་འཇུག་གསལ་བ་ཟེར་དེ་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན། ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན། ད་ལྟ་ང་ཚོས། དཔེར་ན་ཡི་གེ་འདི་ལྟ་བུ་ཡིན་པ་ཆ་བཞག་ན། འོ་ཕ་ག་ཟེར་ཕ་ཡིན་པ་ཆ་བཞག་ན། ལ་སྟོད་སྐད་ལ་ཕ་ཟེར། ཁྱད་དུ་འཕགས་པ་ཟེར། ཕ་ཟེར། ཕག་ཟེར་མེད་པ་མ་རེད། ཕ་ཟེར་རེད། ཁོ་རང་གི་བསམ་ཚུལ་བྱས་པ་ཡིན་ན་ཡང་འཇུག་གསལ་བ་ཟེར་ན། འདི་ལྟ་བུ་འདི། འཕགས་པ་ཟེར་དང་ཡང་མིན་ན་འཕགས་པ་ཟེར་མ་ཀློག་བྱས་འཕགས་པ་ཟེར་ཀློག་དགོས་ཡ་བཟོ་འདྲ་དེ་འདྲ་ཡོང་གི་ཡོད་ས་རེད། ཡང་འཇུག་གསལ་བ་ཡིན་ན། ཡང་འཇུག་ས་དེ་པས་སྒྲ་དངོས་སུ་བཏོན་ནས་འཕགས་པ་ཟེར་དེ་འདྲ་ཀློག་གི་ཡོད་ས་རེད། སྔོན་དུས་ས་ཆ་ཁ་ཤས་ལ། དེ་ག་ནས་ཧ་གོ་འདུག་ཟེར་ན། འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ། སྔོན་དུས་སོག་པོའི་སྐད་ལ་འཕགས་པ་འཕགས་པ་ཟེར་ལབ་ཀྱི་འདུག་དེ། དེ་འདྲ་ཡིན་ན་ད་དེ་ཕ་ས་སི་ཟེར་བྱས་བྱས་འཕགས་པ་ཟེར་བྱེད་དུས་སི་ས་གི་སྒྲ་དེ་བས་ཁ་ཐུག་ཚུར་ཐོན་ཡོང་དགོས་འདུག་ཨ། དེ་འདྲ་ཐོན་པ་ཡིན་ན་དེ་ཨ་ནི་ཡང་འཇུག་གསལ་བ་ཟེར་ལབ་ན་འགྲིག་གི་འདུག་ད་དེ་ཁོང་རང་གི་དེ་ལ་ཡང་རྒྱུ་མཚན་ངེས་ཅན་འདུག་བསམ་བྱས་དེ་ཡང་འདུག་བྲིས་པ་ཡིན་ཟེར། འོ་ལགས་སོ། འོ་ལགས་སོ། ད་འདི་ནས་དྲུག་པ་དེ་ལ། ང་ཚོ་མུ་མཐུད་ནས་ལ་སྟོད་སྐད་ཀྱི་སྐོར། ལ་སྟོད་སྐད་ཀྱི་ཁྱད་ཆོས་ཞུས་པ་ཡིན་ན། ད་ཁ་སང་ཞུ་མཚམས་འདི་ནས་གསུམ་པ་དེར་སླེབས་སོང་། སྔོན་འཇུག་གི་སྐོར་ཟེར་ཏེ། ད་སྔོན་འཇུག་གི་སྐོར་དེ་ནང་ལ། ལ་སྟོད་སྐད་ལ་སྔོན་འཇུག་གསལ་དགོས་རེད་འདུག་ཅེས་ཞུས་ཡོད་རེད། སྔོན་འཇུག་གསལ་དགོས་རེད་ཟེར་ན། སྔོན་འཇུག་ག་རེ་ཡིན་མིན་ལ་སྟོད་སྐད་ནས་གོ་ཡོང་དགོས་རེད། འོ་ད་གོ་སྟངས་ག་འདྲས་རེད་དོ། དེ་འདི་ནས་མར་ཞུ་རྒྱུ་བྱས་རེད་བ། ད་དེ་མ་ཞུས་གོང་ལ་ཡ་དེ་ལ་ཡ་ཅིག་སྒྲུང་བཟོ་འདྲ་བོ་ཅིག་བྲིས་ཡོད་རེད། ད་སྒྲུང་ཟེར་ནས་དེ། དངོས་བྱུང་གཏམ་རྒྱུད་རེད། འཚོ་བ་དངོས་ཐོག་ལ་བྱུང་བའི་སྔོན་འཇུག་དང་འབྲེལ་བའི་སྐོར་ཅིག་རེད། འདི་ན་འདི་འདྲ་བྲིས་ཡོད་རེད། ད་ང་རང་གི་གྲོགས་པོ་ཅིག་རོགས་པ་ཅིག་ཁོ་རང་མིང་ལ་ཡ་ཡོན་ཏན་ཟེར། ཁོ་རང་ཐེངས་མ་ཅིག་མཆོད་མཇལ་ལ་ཕྱིན་པ་ཡིན། ལྷ་སའི་དགོན་པ་ཅིག་ལ། ཨ་ནི་མཆོད་མཇལ་ལ་འགྲོ་བའི་སྐབས་ལ། ཁོ་རང་མདུན་ལ་རྨོ་ལགས་ཅིག་འདུག་ཨ་རྨོ་ལགས་དེས་སྨོན་ལམ་རྒྱག་གིན་རྒྱག་གིན། ད་ཤི་སྨོན་ལམ་ཡིན་ན་ཞལ་འདོན་སོགས་ཅིག་འདོན་གིན་འདོན་གིན་དེ་འདྲ་བྱས་ཕེབས་སོང་། ཨ་ནི་རྨོ་ལགས་དེས་སྨོན་ལམ་ད་ཞལ་འདོན་དེ་གི་ཚིག་ནང་ལ་རྒྱ་མཚོ་ཟེར་ཅིག་ལབ་སོང་། ད་ང་ཚོ་སྨོན་ལམ་ནང་ལ་དུས་རྒྱུན་རྒྱ་མཚོ་ཅིག་ཅིག་མ་ཟེར་དེ་འདྲ། འཁོར་བ་རྒྱ་མཚོ་ཅིག་ཅིག་མ་མ། འཁོར་བ་རྒྱ་མཚོ་མ་སྟོངས་བར་ཟེར་སོགས་འདྲ། ད་སྡུག་བསྔལ་རྒྱ་མཚོ་ཟེར་སོགས་འདྲ་ཅིག་ཡོང་གི་ཡོད་རེད་བ། དེ་འདྲ་ཅིག་གསུངས་པ་ཡིན་པ་འདྲ། གསུངས་དུས་ཨ་ནི། རྟེན་གཙོ་གི་མདུན་ལ་ཡོད་པའི་དཀོན་གཉེར་ལགས་དེ་གིས་བཀའ་བཀྱོན་གནང་སོང་ཟེར། རྨོ་ལགས་དེ་ལ། རྒྱ་མཚོ་ཟེར་ན་ག་རེ་ཟེར་དགོས་རེད། སུས་ལབ་སོང་། ད་ཁྱད་མཚར་དེ་འདྲ་ལབ་ཡོང་གི་རེད། རྒྱ་མཚོ་རེད། ག་བ་རྒྱ་མཚོ་དོ། ཟེར་དེ་འདྲ་ལབ་སོང་ཟེར། རྒྱ་མཚོ་ལབ་དགོས་རེད་ཟེར། རྒྱ་མཚོ་ལབ་དགོས་ཡ་ཡོད་མ་རེད་ཟེར། དེ་འདྲ་ལབ་སོང་ཟེར། རྣམ་པ་ལྷན་རྒྱས་ཚོས་ཟེར་ན་རྒྱ་མཚོ་ལབ་དགོས་རེད། རྒྱ་མཚོ་ལབ་དགོས་རེད། ང་རང་གིས་སྐད་ཆ་དེ་གོ་དུས་རྨོ་ལགས་དེ་སྙིང་རྗེ། ད་མི་དཀྱིལ་ལ་ཡང་ངོ་ཚ་པོ་ཞེ་པོ་བྱུང་ཡོད་ཀྱི་རེད། དཀོན་གཉེར་ལགས་ཀྱིས་དེ་འདྲའི་མི་དཀྱིལ་ལ་བཀའ་བཀྱོན་གནང་མཁན་ག་བ་ཡོད་རེད་བསམ་པ་ར་དེ་འདྲ་ཅིག་བྱུང་ཟེར། དེ་བས་ཀྱང་དཀོན་གཉེར་ལགས་དེ་ད་སྙིང་རྗེ། བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཨ། རྒྱ་མཚོ་ཟེར་དེ་བོད་སྐད་ནང་ལབ་དགོས་རེད། ཁོ་ལབ་དགོས་ཡག་གི་དེ་འདྲའི་རྒྱུ་མཚན་ཡོད་རེད། དེ་འདྲའི་བསམ་པ་བྱུང་ཟེར། གལ་སྲིད་ང་རང་དེར་ཡོད་པ་ཡིན་ན། ངས་དཀོན་གཉེར་ལགས་ལ་ཡ་སེ་ར་དགོན་པའི་རྟེན་གཙོ་ག་རེ་རེད་ཟེར། ཁྲི་ཐོག་ག་པར་རེད་ཟེར། ཨ་ནི་གཅིག་ཟེར་ན། དེ་དཀོན་གཉེར་ལགས་ཀྱིས་སེ་ར་དགོན་པའི་རྟེན་གཙོ་རྟ་མགྲིན་རེད་ཟེར་གི་རེད། རྟ་མགྲིན་རེད་ཟེར་གི་རེད་ཟེར། གལ་སྲིད་ང་ལ་རྟ་མགྲིན་རེད་ཟེར་ལབ་པ་ཡིན་ན། ཨ་ནི་གཏམ་ཟེར་ཡ་དེ་ག་ནས་བྱུང་བ་རེད། རྟ་མགྲིན་མ་རེད་པས། གཏམ་ག་པར་འདུག་ཟེར་ལབ་གི་རེད་ཟེར་ཉན་རེད་པ། ད་དེ་ཁོ་སྒྲུང་ར་ཅིག་རེད། གཅིག་ཟེར་ན་ཡང་རྟ་མགྲིན་རེད་ཟེར་ལབ་འགྲོ་ཡོད་ན། ས་ཆ་ཁ་ཤས་ལ་ལྷོ་ཁའི་ས་ཆ་ཁ་ཤས་དང་འདི་འདྲ་ལ་ཡ། ཅིག་རྗེས་འཇུག་བ་དང་མ་གཉིས་མ་གཞི་ནས་མ་གསལ་མཁན་དེ་འདྲ་ཡོད་རེད། མ་གསལ་ན་ འོ་རྟ་མགྲིན་ལབ་ཀྱི་རེད་བ། ད་འདི་སྒྲུང་ར་ཅིག་རེད། ད་རྗེས་འཇུག་ག་ཟེར་ན་སྔོན་འཇུག་གསལ་ཡ་དེ། སྔོན་འཇུག་ག་རེ་ཡིན་མིན་ཧ་གོ་ཡ་དེ་བོད་ཀྱི་ལུང་པ་མང་པོའི་སྐད་ལ་ཡོད་རེད་ཟེར། ལ་སྟོད་ཀྱི་སྐད་ལ་ཡིན་ན་དེ་བས་མང་པོ་ཡོད་རེད་ཟེར། རྗེས་འཇུག་དཔེ་ཆ་བཞག་པ་ཡིན་ན་རྗེས་འཇུག་མ་ཡིག་གསལ་ཡ་རྒྱ་མཚོ་ལྟ་བུ་ཡིན་པ་ཆ་བཞག་ན། ར་ག་བཏགས་རྒ་ཡ་བཏགས་རྒྱ། མ་འོག་ཚ་ན་རོ་མཚོ། སྔོན་འཇུག་མ་རེད་འདུག་ཨ། ད་སྔོན་འཇུག་མ་ཡིན་པ་སྐད་ནས་ག་འདྲ་ཧ་གོ་རེད་ཟེར་ན། ས་ཆ་མང་པོའི་སྐད་ལ་ཡ་རྒྱ་མཚོ་ཟེར་ལབ་ཀྱི་རེད། རྒྱམ་ཟེར་མ་དེ་ཁོ་གི་མ་འོག་ཚ་ན་རོ་མཚོ་གི་མ་དེ། ཨ་ནི་རྒྱ་གི་རྗེས་འཇུག་ཡིན་པ་ནང་བཞིན་བྱས་བྱས། རྗེས་འཇུག་རེད་ཞུ་བ་མ་རེད་ད། རྗེས་འཇུག་ཡིན་པ་ནང་བཞིན་བྱས་བྱས་རྒྱམ་ལྟར་ཨ་ནི། ཚིག་ཁྱིམ་རྗེས་མའི་སྔོན་འཇུག་དེ་ཚིག་ཁྱིམ་སྔོན་མའི་རྗེས་འཇུག་ལྟར་བརྗོད་པ་ཡིན། རྗེས་འཇུག་ནང་བཞིན་ཡིན་པ་བྱས་ནས་རྒྱམ་ཟེར་བྱས་བྱས། དེ་མཚོ་མ་དེ་མཚོ་གི་མ་དེ་རྒྱ་གི་རྗེས་འཇུག་ཡིན་པ་ནང་བཞིན་བྱས་རྒྱ་མཚོ་ཟེར་ལབ་ཀྱི་རེད་ཟེར། ད་རྒྱ་མཚོ་ཟེར་ལ་སྟོད་ལ་ལབ་ཀྱི་རེད། ཁམས་སྡེ་བ་དང་། མདོ་སྨད་སྡེ་བ་ལ་ལབ་ཀྱི་ཡོད་ས་རེད། གང་ལྟར། རྒྱམ་ཟེར་ལབ་ཡ་ཅིག་ཡོད་རེད། དེ་རྒྱུ་མཚན་དེ་མཚོ་དེ་ལ་མ་ཡོད་ཙང་ཨ་ནི་རྒྱམ་ཟེར་ལབ་པ་རེད་ཟེར། ད་ལ་སྟོད་ཀྱི་སྐད་ལ་དཔེ་ཆ་བཞག་པ་ཡིན་ན། སྐུ་མདོག་ལ་སྐུ་མདོག་ཟེར་ལབ་ཀྱི་རེད་ཟེར། ད་ཅིག་ཞེ་ས་རེད་བ། སྐུ་གི་མདོག་གི་སྐུ་གི་ཚོས་གཞི་གང་ཡིན་མིན། ཁ་དོག་གང་ཡིན་མིན། དཔེར་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་མདོག་གུར་གུམ་རེད་ཟེར་ན་གུར་གུམ་མདོག་ཟེར་ལབ་དུས། འོ་ད་དེ་སྐུ་མདོག་དེ་ཨ་ནི་གུར་གུམ་མདོག་རེད་ཟེར་བ། སྐུ་མདོག་ལ་སྐུ་མདོག་དེ་དེ་ཚེག་མ་བརྒྱབ་པ་བྱས་བྱས་འདུག་སེ་བྲིས་ཡ་དེ། ཁོ་གཉིས་བར་དུ་ལ་ཚེག་མེད་ཡ་དེ་ཨ་ནི་སྐུ་མདོག་ཟེར་བྱས་མ་དེ་དེ་མཉམ་པོ་ཡོད་བྱས་དེ་མཉམ་པོ་ཡོད་པའི་བཟོ་བྱས་སྐུ་མདོག་དེ་སྐུ་ལྟར། དེ་བཞིན་སྐུ་མཆེད་ལ་སྐུ་མཆེད་ལ་སྐུ་མཆེད། ཁ་ཆུ་ལ་ཁམ་ཆུ། ད་ང་ཚོའི་སྤུན་ཀྱག་ཞེ་ས་ལ་སྐུ་མཆེད་ལབ་དགོས་རེད་བ། དེ་ལ་སྐུ་མཆེད་ཟེར་ཡ་དེ་སྐུམ་ཟེར་མ་དེ་དེ་ལ་ཡ་མཆེད་དེ་ལ་མ་ཡོད་ཙང་བྱུང་བ་རེད་ཟེར། ད་ག་ནང་བཞིན་ད་ཁམ་ཆུ་འཐུང་ཡ་ཟེར་སྦྱོར་བ་དེ་ཁ་གི་ཆུ་མ་རེད། ད་ཁ་ཆུ་མ་རེད་བ། ཁམ་ཆུ་ཟེར་ཡ་དེ་ཆུ་དེ་ལ་མ་འོག་ཆ་ཞབས་ཀྱུ་ཆུ་ཡོད་ཙང་ཨ་ནི་ཁམ་ཆུ་ལབ་པ་རེད་ཟེར། གོ་མཛོད་ལ་གོམ་མཛོད། གོམ་མཛོད་ཟེར་བ་ང་ཚོས་མོ་ལ་བཏང་དུས་ཤ་ག་རེ་ཟེར་ན་རྒྱ་ནག་རྒྱལ་པོའི་གོམ་མཛོད་ཉོ་བ་ཡོད་ཟེར་བ། ད་གོ་ལག་ཆ་བླུགས་ས་གོ་མཚོན་བླུགས་ས། སྲོལ་རྒྱུན་ཡིན་པ་ཡིན་ན་མདའ་དང་གྲི་དང་མདུང་ལ་སོགས་པ་དེ་ཚོ་བླུགས་བཞག་སའི་མཛོད་ཁང་དེ་ལ་གོམ་མཛོད་ཟེར་བ། རྒྱུ་མཚན་ལ་རྒྱུ་མཚན། རྒྱ་མཐོངས་ལ་རྒྱ་མཐོངས། རྒྱ་མཐོངས་ཟེར་བ་རྒྱ་མཐོངས་ཟེར་བ་ང་ཚོའི་ལ་སྟོད་སྐད་ལ། ཁང་པ་གི་དཀྱིལ་ཐོག་གི་སྒང་ལ་ཡ་སྐར་ཁུང་དེ་འདྲ་ཡོད་འདུག་དེ་ལ་རྒྱ་མཐོངས་ཟེར་བ། རྒྱ་མཐོངས་ཟེར་བ། བསྟན་པའི་ག་རེ་ཟ། བསྟན་པའི་འཕེལ་འགྲིབ། སྤྲིན་པར་ཉི་མ་འདྲ་ཟེར་སོགས་འདྲ། དེ་ཕ་དམ་པའི་དེ་ན་གཅིག་གསུངས་ཡོད་པ། རྒྱ་མཐོངས་ཉི་མ་ཙམ་ཟེར་ཅིག་སྐྱིད་པའི་ཉི་མ། ད་དེ་ཕ་དམ་པའི་དེ་ཡིན་ས་མ་རེད། གུ་རུ་རིན་པོ་ཆེ་ལུང་བསྟན་ར་ཅིག་ནང་ལོགས་ལ་ཡིན་པ་ཡོད། སྐྱིད་པའི་ཉི་མ་རྒྱ་མཐོངས་ཉི་མ་ཙམ་ཟེར། རྒྱ་མཐོངས་ཟེར་མ་གཏོགས་ང་ཚོས་བྱས་ན་རྒྱ་མཐོངས། ང་ཚོའི་ལ་སྟོད་སྐད་ལ་རྒྱ་མཐོངས་རྒྱ་མཐོངས་ར་ཅིག་བྱས་ནི་རྒྱམ་ཟེར་ཡ་དེ། འོ་དེའི་མཐོངས་དེ་གི་སྔོན་འཇུག་མ་དེ་རེད་དོ། མཆོད་མེ་སོགས་གྲངས་ཀ་100་ཕུལ་བ་ཡིན་ན་བརྒྱ་མཆོད་ཟེར་བ། བརྒྱམ་ཟེར་ཡོང་གི་འདུག་བ། མཆོད་དེ་ལ་མ་ཡོད་ཙང་། ཨ་ནི་ངོ་མཚར་ལ་ངོ་མཚར་ཟེར་བ། དེ་ནས་རྟ་རྒྱུག་གིན་རྒྱུག་གིན་མདའ་འཕང་ཡ་དེ་ལ་གཏམ་མདའ་ཟེར་བ། ང་ཚོས་རྟ་རྒྱུག་བཏང་བ་ཡིན་ན་ལ་སྟོད་ལ་གཏམ་མདའ་ཟེར་བ། རྟ་མགྲིན་ལ་རྟ་མགྲིན་ཟེར་བ། མིའི་མགོ་ལ་མིམ་མགོ་ཟེར་བ། མེ་མདའ་ལ་མེ་མདའ་ཟེར་བ། ཚེ་མདུད་ལ་ཚེ་མདུད་ཟེར་བ། ཚེ་ལོ་500་ཐུབ་པའི་ཚེ་དབང་ཚེ་མདུད་གནང་བྱུང་ཟེར་བ། མ་ཕམ་གཡུ་མཚོ་ཡམ་འབྲོག་གཡུ་མཚོ་ཟེར་བ། ལོ་མཆོད་ཟེར་བ། ལོ་མཇུག་ཟེར་བ། ཤམ་ཐོག་ཟེར་བ། སུ་མགྱོགས་ལྟ་ཡ་དེ་ལ་སུ་མགྱོགས་མ་ལབ་བྱས་སུམ་མགྱོགས་ཟེར་བ། མགྱོགས་དེ་ལ་མ་ཡོད་ཙང་སུམ་མགྱོགས་ཟེར། སོགས་དང་ད་མང་པོ་ཞིག་ཡོད་རེད། དེ་ཚང་མ་ལུང་འདྲེན་མ་དགོས་པ་བྱས་རེད་བ། ཨ་ནི་ཡང་དེ་རྗེས་འཇུག་ད་རྗེས་འཇུག་མ་རྐྱང་རྐྱང་རེད་བ། ད་དཔེར་ན་རྗེས་འཇུག་རྗེས་འཇུག་ཟེར་སྔོན་འཇུག་སྔོན་འཇུག་མ་རྐྱང་རྐྱང་ཚིག་རྗེས་མ་དེ་གི་སྔོན་འཇུག་རེད་ད། ད་དེ་ལ་རྗེས་འཇུག་བ་ཟེར་བ་བྲིས་འདུག་དེ་ཡིན་གྱི་ནོར་འདུག་དགོངས་དག་དེབ་སྒང་ལ་ད་དེ་སྔོན་འཇུག་རེད། སྔོན་འཇུག་བ་ཟེར་བ། སྔོན་འཇུག་སྔོན་འཇུག་བ་ཟེར་བ་དཔེར་ན་ད་ཚིག་ཁྱིམ་རྗེས་མ་དེའི་སྔོན་འཇུག་བ་འོག་ཙ་ན་བཙན་ཡིན་པ་བ་ཡིན་པ་ག་ནས་ཧ་གོ་གི་རེད་ཟེར་ན་ལ་སྟོད་ཀྱི་སྐད་ལ་ཀླུ་བཙན་མ་ལབ་བྱས་ཀླུ་བཙན་ཟེར་གི་རེད་ཟེར། ཀླུ་དང་བཙན་ཟེར། ཀླུ་བཙན་ཀླུ་ཟེར་ཡ་དེ་ད་བཙན་དེ་ལ་བ་ཡོད་ཙང་། ཨ་ནི་ཁ་བསླུས་བརྒྱབ་ཟེར་བ། ཁ་བསླུས་ཟེར་བ། མགོ་སྐོར་བཏང་ནས་མི་གི་དཔལ་འབྱོར་འཕྲོག་ནས་ཁ་བསླུས་བརྒྱབ། ཁེ་བཟང་ཟེར་བ། ཁེ་བཟང་དེ་ས་ཆ་མང་པོ་ལ་ལབ་ཀྱི་འདུག་བ། ཁེ་བཟང་རང་ལབ་ཀྱི་མ་རེད་བ། ཁེ་བཟང་ཟེར་ཁེ་དེ་ཨ་ནི་བ་འོག་ཟ་ང་བཟང་དེ་བཟང་བ་དེ་ག་བ་ཡོད་རེད་ཟེར་ན་ཁ་དྲང་པོ་ཁེ་བ་ཁེབས་ཡོད་མ་རེད་དེ། བ་འོག་ཟ་ང་བཟང་བ་དེ་སྔོན་འཇུག་ལ་ཡོད་ཙང་ཨ་ནི་ཁེ་བཟང་ལབ་རེད་ཟེར། ད་ག་ནང་བཞིན་གྲུ་བཞི་ཟེར་བ། ཆུ་བཟང་ཟེར་བ། དགོན་པའི་མིང་དང་དེ་འདྲ་ལ། ད་དེ་ད་ང་ཚོའི་ཆུ་བླུགས་སའི་ཆུ་བཟང་དེ་མ་རེད་ད། དེ་ཟ་ང་ས་བཟང་རེད་བ། དེ་ལ་ཆུ་བཟང་ཟེར་གི་མ་རེད་བ། ཆུ་བཟང་པོ་ཡོད་ས་དགོན་པ་དང་ལུང་པའི་མིང་དེ་འདྲ་ལ་ཆུ་བཟང་ཟེར། ཆུ་བཟང་དགོན་ཟེར་དེ་འདྲ་ལབ་གི་འདུག་བ། ཆུ་ཟེར་ཡ་དེ་བཟང་དེ་ལ་བ་ཡོད་ཙང་། ཨ་ནི་ཞིབ་ལྟ་ཟེར་བ། སབ་ཁྲ་ཟེར་བ། སབ་ཁྲ་ཟེར་བ། ད་དེ་ལ་ས་ཁ་ར་བཏགས་ཁྲ་བྱས་བྲིས་དགོས་རེད། དེ་རྒྱུན་ང་ཚོས་སབ་ཁྲ་སབ་ཁྲ་སབ་ཟེར་དེ་ཁྲ་སབ་ཁྲ་འདུག་བྲིས་འདུག་བ། ལྟ་བུ་ཟེར། དེ་བཞིན་གྲངས་ཀ་ལ་ཡང་ད་དེ་རྒྱུན་ང་ཚོས་གྲངས་ཀ་བརྩི་ཡོང་པའི་སྐབས་ལ། དཔལ་ཁང་ལོ་ཙཱ་བའི་དག་ཡིག་ངག་སྒྲོན་གྱི་ནང་ལ་30 60 70་དང་80་བཅས་ལ་བ་འཕུལ་མེད་ཟེར་གསུངས་ཡོད་རེད་བ། འདུག་བྱས་ནི། ཚེག་ཁྱིམ་སྔོན་མ་དེ་ལ་རྗེས་འཇུག་ཡོད་ན་ཚེག་ཁྱིམ་རྗེས་མ་ལ་བཅུ་དེ་ལ་སྔོན་འཇུག་མེད་པ་ཅིག་ཧ་གོ་ནས་འགྲིག་གི་འདུག་ག་དག་ཡིག་ངག་སྐྱོར་བཏང་ཨ་ནི་དེ་ལ་གོ་བ་ལེན་བྱས། 30 60 70་དེ་བཅུ་དེ་ལ་བ་མི་འདུག་བ། ཅ་ཞབས་ཀྱུ་ཅུ་བཅུ་རྐྱང་རེད་འདུག་བ། དངོས་གནས་བྱས་ན་བཅུ་དེ་ལ་དེ་རྒྱུན་བའོ་ཅ་ཞབས་ཀྱུ་བཅུ་རེད་བ། ཡིན་ནའི། དེ་ལ་མ་ཁོ་ཚོ་ལ་མ་བྲིས་ཡ་དེ་ཚིག་སྔོན་མ་གི་གསུམ་ཟེར་ཡ་དེ་ལ་རྗེས་འཇུག་ཡོད་ཙང་། དེ་དྲུག་ཟེར་ཡ་དེ་ལ་རྗེས་འཇུག་ཡོད་བྱས། བདུན་ཟེར་ཡ་དེ་ལ་རྗེས་འཇུག་ཡོད་བྱས། བརྒྱད་ལ་ཡ་དེ་རྗེས་འཇུག་དག་འདུག་བ། ཁོ་ཚོ་རྗེས་འཇུག་ཡོད་ན་བཅུ་དེ་ལ་སྔོན་འཇུག་བྲིས་དགོས་མ་རེད་བ། དེ་དེ་རྒྱུན་འདུག་མཁྱེན་ནས་འགྲིག་གོ་རེད། ལ་སྟོད་ཀྱི་སྐད་ལྟ་བུ་ཡིན་ན་སྐད་ཉན་བསྡད་ན་བཅུ་ཡོད་མེད་དེ་བཅུ་དེ་ལ་བ་ཡོད་མེད་ཧ་གོ་གི་རེད་ཟེར། ག་འདྲས་ཧ་གོ་གི་རེད་ཟེར་ན། ལ་སྟོད་གཙོ་བོར་གྱུར་པའི་ཡུལ་འགའ་ཞིག་ཏུ་ཟེར། ད་ལ་སྟོད་གཅིག་པོ་ཡང་མ་རེད། ལུང་པ་གཞན་པ་སྐད་ལ་དེ་འདྲ་ཡོད་རེད། བ་འཕུལ་ཡོད་མེད་དེ་དག་ཡིག་ལ་བརྟེན་མི་དགོས་པ་བྱས་ནས་གང་ལྟར་སྐད་ཡག་པོ་བྱས་གོ་ན་གསལ་པོ་བྱས་གོ་གི་རེད། དཔེར་ན། 40་ཐམ་པ་ལ། 40་ཐམ་པ་ལ་ལ་སྟོད་སྐད་ལ་40་ཟེར་ཞིབ་ཟེར་རེད། ཞི་མ་ལབ་བྱས་ཞིབ་ཟེར་རེད། དེ་བཅུ་དེ་ལ་བ་ཡོད་ཙང་ཨ་ནི་ཞིབ་ཟེར་ལབ་རེད། 40་ལ་བྲི་དགོས་རེད་བ། དེ་བའོ་ཞབས་ཀྱུ་བཞི་ལ་རྗེས་འཇུག་མེད་ཙང་བའོ་ཞབས་ཀྱུ་བཅུ་ཟེར་བ་བྲི་དགོས་རེད་བ། བ་ཡོད་པ་ག་ནས་ཧ་གོ་རེད་ཟེར་ན་ལ་སྟོད་ཀྱི་སྐད་ལ་ཞིབ་ཟེར་ལབ་ཀྱི་རེད། 40་ཟེར་མ་གཏོགས་40་ལབ་ཀྱི་མ་རེད་བ། ཞིབ། 40། 40་དེ་ཞིབ་ལྟར་ལབ་ཀྱི་རེད་ཟེར། 50་དེ་ལྔབ་ལྟར། 90་དེ་དགུབ་ལྟར། དགུབ། ལྔབ་ཟེར་དེ་བཅུ་དེ་ལ་བ་ཡོད་ཙང་ཨ་ནི་40 50 90་ཟེར་ལ་སོགས་པ་དེ་འདྲ་ལབ་ཡ་དེ་བཅུ་དེ་ལ་སྔོན་འཇུག་བ་ཡོད་པ་གསལ་གོ་རེད་ཟེར། ད་བ་འཕུལ་མེད་པ་ཡིན་ན། རེད་བ། བཅུ་ལ་བ་འཕུལ་ཡོད་པ་རྣམས། བ་འཕུལ་དེ་ཚེག་ཁྱིམ་སྔོན་མའི་རྗེས་འཇུག་ལྟར། ཚེག་ཁྱིམ་སྔོན་མའི་རྗེས་འཇུག་ནང་བཞིན་བྱས་ལབ་དགོས་རེད་ཟེར་བ། ད་ལྔ་དེ་ལ་ཡང་རྗེས་འཇུག་བ་ཡོད་པ་ནང་བཞིན་བྱས། དངོས་གནས་བྱས་ན་བ་དེ་དེ་བཅུ་དེ་ལ་ཡོད་རེད་བ། འདུག་སེ་བྱས་བྱས་50 90 60་འདུག་སེ་ལབ་དགོས་རེད། ད་གལ་སྲིད་མེད་པ་ཡིན་ན། བ་འཕུལ་མེད་པ་ཡིན་ན། ཨ་ནི། མེད་པ་ཡིན་ན་ག་འདྲ་ལབ་དགོས་འདུག་ལ་སྟོད་སྐད་ལ་ཟེར་ཨ། ལ་སྟོད་སྐད་ཡོད་མ་རེད། ད་ལུགས་ཡུལ་མང་པོའི་སྐད་ལ་དེ་རང་ལབ་ཀྱི་རེད། 30 60 70 80་ཟེར་ལབ་ཀྱི་རེད་བ། ཁོ་རང་གསུམ་ཟེར་ཚིག་སྔས་མ་དེ་གི་གསུམ་ལ་ཡ་མ་ཡོད་རེད་བ། དེ་རང་ལབ་ཀྱི་རེད་མ་གཏོགས་30་ཟེར་ལབ་ཀྱི་མ་རེད་བ། 30 60་ཟེར་དྲུག་ཟེར་ཁོ་རང་དྲུག་དྲུག་དེ་ལ་རྗེས་འཇུག་ག་ཡོད་རེད། ཁོ་རའི་རྗེས་འཇུག་དེ་ལབ་ཀྱི་རེད། 70 80་ཟེར་ཁོ་རའི་དེ། ཁོ་རའི་རྗེས་འཇུག་ག་རེ་ཡོད་པ་དེ་ལབ་ཀྱི་རེད་མ་གཏོགས། བཅུ་ལ་སྔོན་འཇུག་བ་ཡོད་པའི་སྒྲ་དེ་གསལ་གྱི་མ་རེད་ཟེར། ཞེས་ཚེག་ཁྱིམ་སྔོན་མའི་རྗེས་འཇུག་གང་ཡིན་པ་དེར་དེ་རང་གི་སྒྲ་ལས་རྗེས་འཇུག་བ་ཡིག་ལྟ་བུའི་སྒྲ་མེད་དོ་ཟེར་བ། དེ་བྱས། ད་དེ་ཚོ་60 70་ཟེར་10་ཧྲིལ་པོ་ཡོད་པའི་གྲངས་ཀ་དེ་ཚོ་རེད་བ། དེ་མ་ཡིན་པའི་དེ་བཞིན་གྲངས་ཀ་ཧྲིལ་པོ་མ་ཡིན་པ་ལ་ཡང་དེ་བཞིན་དེ་ལྟར་རིགས་འགྲེ་སྟེ། ད་དེ་དང་མ་རིགས་འགྲེ་བཏང་ནས། དཔེར་ན་11་ལ་ལ་སྟོད་སྐད་ལ་11་ཟེར་རེད། བཅུག་ཟེར་བྱས་བྱས། བཅུག་ཟེར་བཅུ་དེ་ལ་ཡང་རྗེས་འཇུག་ག་ཡོད་པས་ཟེར་བྱས་རེད། རྗེས་འཇུག་ག་ཡོད་མ་རེད་དེ། གཅིག་དེ་ལ་སྔོན་འཇུག་ག་ཡོད་ཙང་ཨ་ནི་11 12 13་ཟེར་ཡ་དེ། བཅུག་བཅུག་བཅུག་ཟེར་ཡ་དེ་ག་ནས་ཡོང་གི་རེད་ཟེར་ན། ཨ་ནི་ཚིག་རྗེས་མ་དེ་ལ་སྔོན་འཇུག་ག་ཡོད་ཙང་བཅུག་ལབ་རེད། 13། 13་ལ་13་སྟེ་ཟེར་བ། བཅུག་ལྟར་བཅུག་ལྟར་བཅུག་ཟེར་ཡ་དེ། བཅུག་ནང་བཞིན་ལབ་ཡ་དེ། དེ་ཚིག་རྗེས་མ་དེ་ལ་ག་ཡོད་ཙང་། གཉིས་ཡིན་ནའི་རེད། གཅིག་ཡིན་ན་དེ་ལ་སྔོན་འཇུག་ག་ཡོད་ཙང་ཨ་ནི་བཅུག་ལབ་རེད། 20་ཡིན་ནའི་ད་ག་རེད་བ། 21 22 23་ཟེར་གི་རེད། ཙག་དེ་ག་ནས་ཡོང་བ་རེད་ཟེར་ན། ཚིག་རྗེས་མ་དེ་ལ་ག་ཡོད་ཙང་ཨ་ནི་ཙག་གཅིག་ཙག་གཉིས་ཙག་གསུམ་ཟེར། གསུམ་ཟེར་ཡ་དེ་ལ་སྔོན་འཇུག་ག་ཡོད་རེད་བ། བྱས་ཙང་ཙག་གསུམ་ཟེར་ལབ་པ་རེད། དེ་ཙག་ལྟར་ལབ་དགོས་རེད། ཨ་ནི་རྩ་བཞི་ཟེར་བ། རྩབ་ཟེར་ཡ་དེ་དེ་ལས་བཞི་དེ་ལ་བ་ཡོད་ཙང་ཨ་ནི་རྩ་བཞི་ལབ། ག་ཡོད་ན་ཙག་ལབ། ཚིག་རྗེས་མ་དེ་ལ་སྔོན་འཇུག་ག་ཡོད་ན་ཙག་ལབ། བ་ཡོད་ན་རྩབ་ལབ། དེ་འདྲ་ཅིག་འདུག་བ། རྩ་བདུན། རྩ་བརྒྱད་ཟེར་བ། རྩབ་ལྟར་ལབ་ཡ་དེ་ཚིག་རྗེས་མ་གོ་ལ་སྔོན་འཇུག་བ་ཡོད་ན་རྩབ་ལབ། ཚིག་རྗེས་མ་དེ་ལ་སྔོན་འཇུག་ག་ཡོད་ན་ཙག་ལབ། དེ་འདྲ་ཅིག་འདུག་བ། 60་ཡིན་ནའི་ད་ག་རེད་བ། རག་གཅིག་རག་གཉིས་ཟེར་ཡ་དེ། རག་ཟེར་སྒྲ་དེ་ག་ནས་ཡོང་གི་རེད་ཟེར་ན། ཁོ་གཅིག་དེ་ལ་ཡ། ག་བ་ཅ་གུ་གཅིག་གི་སྔོན་འཇུག་ག་ཡོད་ན་རག་ཟེར་རེད། ར། དངོས་གནས་བྱས་ན་61 62་ཟེར་བ། རག་གཅིག་རག་གཉིས་ཟེར་ཡ་དེ་ད་སྔོན་འཇུག་ག་ཡོད་ཙང་། རྗེས་འཇུག་སྔོན་འཇུག་བ་ཡོད་ན་ཡང་རབ་བཞི་ཟེར། རབ་ཟེར་བ་ནང་བཞིན་ལབ་དགོས་རེད་བ། 64 རབ་བདུན། རབ་བརྒྱད་ཟེར། རབ་རབ་རབ་ཟེར་ཡང་བ་ཡོད་པ་ནང་བཞིན་བྱས་ལབ་དགོས་རེད། དངོས་གནས་བྱས་ན་རྗེས་འཇུག་བ་ཡོད་མ་རེད། ར་འགྲེང་བུ་རེ་རེད་དེ། ཚིག་རྗེས་མ་གི་བདུན་བརྒྱད་ཟེར་ཡ་དེ་རྒྱ་ལ་སྔོན་འཇུག་བ་ཡོད་ན་རབ་ལབ་དགོས་རེད། ད་དཔེར་ན་60་ལྟ་བུ་དེ་ལ་རག་གཅིག་རག་གཉིས་ཟེར་བྱས་བྱས་འགྲེང་བུ་མེད་པ་ནང་བཞིན་བྱས་ལབ་ཡ་རྒྱུ་མཚན་ག་རེ་ཟེར་ན། དེ་ང་ཚོ་རྒྱབ་ལོགས་ལ་ཡ་དེའི་སྐོར་ཅིག་ཞུས་ཡོད། ཚན་པ་ཅིག་དེ་ཞུ་མ་དགོས་བྱས་རྒྱབ་ལོགས་ལ་ཡ་དེའི་སྐོར་དེ་ཞུ་གི་ཡིན། ག་རེ་བྱས་ནས་ ར་འགྲེང་བུ་རེ་རེ་རེ་གཅིག་རེ་གཉིས་རེད་དེ། རེ་གསུམ་ཟེར་རེ་མ་ལབ་པ་བྱས་རག་ར་ར་རྐྱང་ལབ་པའི་རྒྱུ་མཚན་དེ་རྒྱབ་ལོགས་ལ་ང་ཚོས་ཞུ་གི་ཡིན་ཟེར། སོགས་རིགས་འགྲེ་སྟེ་ཚེག་ཁྱིམ་རྗེས་མའི་སྔོན་འཇུག་གང་ཡིན་པ་གསལ་བ་ཡིན་ནོ་ཟེར། ད་ང་ཚོས་ངེས་པར་དུ་མཁྱེན་དགོས་པ་དང་རྒྱུན་དུ་ཐུགས་སྣང་གནང་དགོས་སའི་གནད་འགག་གཅིག་ག་རེ་འདུག་ཟེར་ན། སྐད་དང་ཡི་གེ་གཉིས་ཀྱི་འབྲེལ་བ་དེ་རེད་ཟེར། སྐད་དང་ཡི་གེ་གཉིས་ཀྱི་འབྲེལ་བ་དེ་གསལ་པོ་ཞེ་པོ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཟེར། དེ་གནད་འགག་ཡག་པོ་མ་མཁྱེན་པ་ཡིན་ན་ལ་སྟོད་ཀྱི་སྐད་དེ་ཞེ་པོ་དགའ་ཅིག་ཡིན་ཟེར་བྱས་ནས། དཔེར་ན་རྒྱ་མཚོ་ཟེར་མཁན་སོགས་འདྲ་ཁོ་འདྲ་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་མ་རྒྱམ་ཟེར་མཁན་དེ་འདྲ་བྲིས་པ་ཡིན་ན་ཨ་ནི་ཡི་གེ་མ་དག་པ་རེད་ཡོང་གི་མ་རེད། དཔེ་ཆ་བཞག་པ་ཡིན་ན་རྟ་མགྲིན་ལྟ་བུ་ཆ་བཞག་ན་ཡི་གེ་བྲིས་དུས་ད་ག་རང་རེད། ར་ཏ་བཏགས་རྟ། མ་འོག་ག་ར་བཏགས་དྲ་གུ་དྲི་ན་མགྲིན། རྟ་མགྲིན་ཟེར་དེ་རེད་པ། ད་གལ་སྲིད་དེ་ཡིག་ཐོག་ཏུ་ཨ་ནི་ར་ཏ་བཏགས་རྟ་མ་རྟམ་རྟ་མགྲིན་ཟེར་མཁན་སོགས་འདྲ་བྲིས་པ་ཡིན་ན་ཨ་ནི་དེ་ཁ་སྐད་ཀྱི་དབང་དུ་ཤོར་ནས། ཨ་ནི་དེ་ཡི་གེ་མ་དག་པའི་མཐའ་ལ་ལྷུང་བ་རེད། ཡི་གེ་མ་དག་པ་རེད། དེ་འདྲ་བྲིས་ན་ཡོང་གི་མ་རེད། ཡང་ཁ་སྐད་དུ་རྟ་མགྲིན་ཟེར་མཁན་སོགས་འདྲ་ལབ་པ་ཡིན་ན། ང་ཚོ་ཁ་ནས་ལབ་སྟེ་རྟ་མགྲིན་ཟེར་ལབ་པ་ཡིན་ན། རྟ་མགྲིན་མ་ལབ་བྱས་རྟ་མགྲིན་ཟེར་ལབ་པ་ཡིན་ན་བོད་སྐད་ཡག་པོ་མ་ཤེས་པའི་མཐའ་ལ་ལྷུང་བ་རེད། བོད་སྐད་ཡག་པོ་མ་ཤེས་པའི་རྟགས་རེད་ཟེར། ད་སྐད་དང་ཡི་གེ་གཉིས་ཀྱི་འབྲེལ་བ་ཡག་པོ་མཁྱེན་དགོས་ཟེར་ཡ་དེ་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་རྟ་མགྲིན་ལྟ་བུ་ཡིན་པ་ཆ་བཞག་ན། བྲིས་པའི་སྐབས་ལ་མགྲིན་འདི་འ་འོག་ག་ར་བཏགས་དྲ་གུ་དྲི་ན་དྲིན་སོགས་འདྲ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ན་སྒྲིན་ཟེར་ཡ་སོགས་འདྲ། ད་འོག་ག་ར་བཏགས་དྲ་གི་གུ་དྲི་ན་དྲིན། དེ་འདྲས་མ་བྲིས་ཡ། དེ་འདྲས་མ་ཡོང་ཡ་དེ་ག་ནས་ཧ་གོ་བ་རེད་ཟེར་ན། མི་འབྲི་བར་སྔོན་འཇུག་མ་ཡིག་ཡིན་པ་དེ་ང་ཚོའི་ཁ་སྐད་ནས་རྟ་མགྲིན་ཟེར་ལབ་ཡ་དེ་ནས་ཧ་གོ་བ་བྱས་ནས། ཨོ་ཁ་ནས་རྟ་མགྲིན་ལབ་ཀྱི་འདུག་རྟམ་ཟེར་ཡ་དེ་ལ་བལྟས་ན། ཨོ་ད་མགྲིན་དེ་ལ་སྔོན་འཇུག་མ་ཅིག་ཡོད་ས་རེད་བསམ་པ་ཡིན་ན། ཨ་ནི་སྐད་ཀྱི་ཡི་གེ་དག་པོ་ལ་ཕན་ཐོགས་པ་རེད་བ། ཨོ་དེ་འདྲ་ཤེས་ན་ཡག་པོ་ཡོད་རེད། ད་ཡང་རྟ་དེ་ལ་ཁ་ནས་རྟ་མགྲིན་ལབ་ཀྱི་འདུག་བསམ་བྱས་ར་ཏ་བཏགས་རྟ་མ་རྟམ་ཟེར་མཁན་སོགས་འདྲ། ག་འོག་རྟ་མ་གཏམ་ཟེར་མཁན་སོགས་འདྲ་བྲིས་པ་ཡིན་ན། ཨ་ནི་དེ་ཡི་གེ་མ་དག་པ་རེད་བ། ད་དེ་རྟ་རྟ་རྐྱང་ཡིན་པ་དེ་ཁ་ས་ར་ཏ་བཏགས་རྟ་ཡིན་པ་དེ། རྗེས་འཇུག་དངོས་སུ་ཞུགས་མེད་པ་དེ། ཡི་དམ་གྱི་ལྷ་དེ་ལ་ཡ། ཨོ་ད་རྟ་གི་དབུ་ཅིག་ཡོད། རྟ་མགོ་ཅིག་ཡོད་བསམ་པ་བྱས་ནས་ར་ཏ་བཏགས་རྟ་ཡིན་པ་བྱས། ར་ཏ་བཏགས་རྟ་བྲིས། ཨ་ནི་མགྲིན་དེ་ལ་མ་འོག་ཡོད་པ་དེ་ཨོ་ང་ཚོའི་ཁ་སྐད་ལ་རྟ་མགྲིན་ལབ་ཀྱི་འདུག་དངོས་གནས་བྱས་ན་མ་ཅིག་ཡོད་ས་རེད་བསམ་པ་བྱས་ནས་ཨ་ནི་མ་འོག་ག་ར་བཏགས་དྲ་གི་གུ་དྲི་ན་མགྲིན། དེ་འདྲ་བྲིས་པ་ཡིན་ན་ཨ་ནི་གཅིག་ནས་ཡི་གེ་དག་པོ་ཡོད་པ། རེད་བ། གཉིས་ནས་ཡི་གེ་འདིའི་དོན་དག་མཐོང་བ་ཡིན་ན། ཨོ་ད་དེ་རྟ་མགྲིན་ཟེར་ཡ་དེ་རྟ་མགྲིན་ཟེར་ཡ་དེ་ང་ཚོའི་ཁ་སྐད་ལ་རྟ་མགྲིན་ཟེར་ལབ་ཡ་དེ་ཡིན་ས་རེད་བསམ་ནས་དོན་དག་གོ་ཐུབ་རེད་བ། ཡི་གེ་དག་པོ་ཡོང་། ཨོ་འདི་ཕར་ཚུར་སྐད་དང་ཡི་གེ་འབྲེལ་བ་ཡག་པོ་ཆགས་དགོས་རེད་ཟེར་ཡ་དེ། ད་སྐད་དང་ཡི་གེ་འབྲེལ་བ་གསལ་པོ་ཤེས་མཁྱེན་དགོས་རེད་ཟེར་ཡ་དེ། ཨོ་ད་དེ་འདྲ་ཅིག་གནད་འགག་དེ་འདྲ་ཅིག་མཐོང་གི་འདུག་ཨོ་ལགས་སོ། ད་དེ་ནས་བདུན་པ་དེ་ལ་མུ་མཐུད་ནས་ང་ཚོའི་ལ་སྟོད་སྐད་ཀྱི་སྐོར། ད་ལ་སྟོད་སྐད་ཀྱི་ཁྱད་ཆོས་ཁ་སང་མཚམས་འདི་ནས་ཞུ་ཡ་ཡིན། ད་ལྔ་པ་དེ་བཞི་པ་དེ་ལ་སླེབས་སོང་། བཞི་པ་དེ་ལ་མིང་མཐའི་སྐོར། ད་མིང་མཐའི་སྐོར་ཟེར་ན་ག་རེ་ཟེར་བ་རེད། དུས་རྒྱུན་ང་ཚོས་ཡོངས་གྲགས་ཀྱི་མིང་མཐའི་པ་ཕ་ཟེར་གྱི་ལབ་ཀྱི་ཡོད་རེད་བ། འོ་དེ་སྐོར་རེད། ད་དེ་མ་ཞུས་པ་ཡིན་ན་གསལ་པོ་བྱས་མཁྱེན་གྱི་རེད། སྤྱིར་བཏང་དེ་ཁག་པོ་ཡོད་མ་རེད། བོད་ཀྱི་བརྡ་སྤྲོད་པའི་གཞུང་གི་ཡོངས་གྲགས་ཀྱི་མིང་མཐའི་པ་དང་བ་སོགས་ལ་སྟོད་ཀྱི་སྐད་དུ། མིང་གང་དེའི་རྗེས་འཇུག་གིས་གྲུབ་པའི་སྐབས་ཡོད་པ་དཔེར་ན། ད་མིང་དེ་རང་གི་རྗེས་འཇུག་གིས་གྲུབ། ཚང་མ་རྗེས་འཇུག་གིས་གྲུབ་དགོས་རེད་ཟེར་གྱི་མ་རེད། རྗེས་འཇུག་གིས་གྲུབ་པའི་སྐབས་ཡོད་པ་ཟེར་ན་མང་པོ་ཅིག་རྗེས་འཇུག་གིས་གྲུབ་དགོས་རེད། དཔེ་ཆ་བཞག་ན་དུས་རྒྱུན་ང་ཚོས་ཡག་པ་ཟེར་གྱི་ཡོད་རེད་བ། དེ་ཡག་པ་དེ་རེད། དེ་སྡུག་གི་དེ་རེད་ཟེར། ད་འདི་ལ་ཡ། ཡག་པ་ཟེར་མ་ལབ་པ་བྱས་བྱས། པ་གི་ཚབ་ལ་ཡ་ག་ལབ་ཀྱི་རེད་ཟེར། ཡག་ག་ཟེར། ཡག་ག་འདུག་དེ་ཡག་ག་འདུག་དེ་སྡུག་ག་འདུག་ཟེར། མ་གཞི་ཡག་ག་ཟེར་དེ་ལ་སྟོད་གཅིག་པོ་མ་རེད། ས་ཆ་མང་པོ་ལ་ཡོད་རེད་བ། ད་དེ་ལ་སྟོད་ང་རང་རྒྱུས་མངའ་ཆེན་པོ་ཡོད་དུས་གཏན་འཁེལ་ནས་བཤད་ཆོག་གི་རེད། ས་ཆ་གཞན་པ་ལ་ཡང་ཅིག་གོ་གཏན་འཁེལ་ནས་ཞུ་ཤེས་ཀྱི་མི་འདུག་ད་ལྷ་ས་སོགས་འདྲ་ལ་དེ་རྒྱུན་ཡག་ག་ཡག་ག་ཟེར་མང་ཆེ་ལབ་ཀྱི་རེད་བ། ཡག་པ་ལ་ཡག་ག་ལབ་ཀྱི་རེད་ཟེར། སྡུག་པ་ལ་སྡུག་ག་རེད་ལབ་ཀྱི་རེད་ཟེར། སྡུག་པ་རེད་བ། ངོས་ནས་བྱས་ན་ཡི་གེ་བརྡ་སྤྲོད་གཞུང་གཞི་བཞག་བྱས་ན་མིང་མཐའི་པ་བ་སྡུག་པ་རེད། ད་ལ་སྟོད་ཀྱི་སྐད་ལ་སྡུག་ག་ཟེར་ལབ་ཀྱི་རེད། ཡག་ག་སྡུག་ག་ཟེར། ག་དེ་ག་ནས་བྱུང་བ་རེད་ཟེར་ན། སྡུག་ཟེར་ཡ་དེ་ལ་རྗེས་འཇུག་ག་ཞིག་གཏོང་ཨ། དེ་ཕར་ཁ་ཐུག་མིང་མཐའ་ལ་དྲངས་བྱས། ཡག་ཟེར་ཡ་དེ་རྗེས་འཇུག་ག་རེད་གཏོང་ཨ། དེ་ཕར་པ་གི་ཚབ་ལ་ཡག་པ་མ་ལབ་བྱས་ཡག་ག་སྡུག་ག་ཆུང་བ་ལ་ཆེ་བ་དང་ཆུང་བ་ཟེར་ནས་བ་རེད་དེ། ང་ཚོའི་སྐད་ལ་ཆུང་ང་ཟེར་ལབ་ཡ་དེ། ཆུང་ང་དང་ཆེ་བ་ཟེར་བ། ཆུང་ང་ཟེར་ང་དེ་རྗེས་འཇུག་དེ་ཕར་མིང་མཐའ་ལ་དྲངས་བྱས་ཨ་ནི་ཆུང་ང་། ཨ་ནི་བང་བ། དངོས་གནས་བྱས་ན་ང་ཚོས་འབྲུ་བླུགས་ས་ད་འདུག་སེ་བྱས་བྱས་ཁང་ཡ་གྱང་སྐྱོ་སྐྱོ་བཟོས་ནས་འབྲུ་བླུགས་ས་དེ་ལ། ཡི་གེ་བྱས་པ་ཡིན་ན་བང་བ་རེད་དེ། ང་ཚོས་དུས་རྒྱུན་ས་ཆ་མང་པོའི་སྐད་ལ་བང་ང་ཟེར་བ། ད་ལོ་ལོ་མོ་ལ་སུ་བ་ང་གསར་པ་རྒྱབ་ཡོད་ཟེར། ང་དེ་འོ་དེ་རྗེས་འཇུག་དེ་གི་མིང་མཐའ་དེ་ཕར་ཁ་ཐུག་དྲངས་བཞག་ཡ་ཟེར་ན་འདྲ་འདུག་བཟོས་བཞག་ཡ་ཟེར་ན་འདྲ་འདུག་དེ་འདྲས་སུ་ཡོང་དགོས་པ། ད་ལྗིད་པོ་གི་ལྡོག་ཕྱོགས་ཡང་ང་ཟེར་ཡ་དེ་ལ་ཡང་བ་ལ་ཡང་ང་། ཡོད་པ་ལ་ཡོད་ད། ར། མེད་པ་ལ་མེད་ད། ཡོད་ད་མེད་ད་ཟེར་བ། དཀོན་པ་ལ་དཀོན་ད་ཟེར་བ་ང་ཚོས། འོ་ད་དཀོན་པོ་ཞེ་པོ་འདུག་དེ་དཀོན་པོ་ཡོད་རེད་ཟེར། དཀོན་ད་འདུག་ཟེར། དཀོན་ད་ཟེར་ད་དེ་ད་ག་ནས་ཡོང་དགོས་རེད་ཟེར་ན། དཀོན་པ་ལ་དཀོན་ད་དེ། ད་དྲག་ལ་ལྟོ་དང་གཏམ་སྦྱོར་བ་བཞིན། ད་དེ་རྒྱུ་ང་ཚོས་ཡང་འཇུག་ད་ཡོད་པ་ཡིན་ན་དེ་དེ་ལ་ཡ། ད་དྲག་གི་རྗེས་སུ་དེ། ལྟོ་དང་གཏམ་དང་དེ་འདྲ་སྦྱོར་ཡ་ཅིག་ཡོད་རེད་བ། དཔེར་ན་སླར་བསྡུའི་སྐབས་ལ་ལྟོ་སྦྱར་གི་རེད། འབྱེད་སྡུད་ཀྱི་སྐབས་ལ་གཏམ་སྦྱོར་གི་རེད་བ། དེ་ནང་བཞིན་བྱས་བྱས་ཨ་ནི་མིང་མཐའ་དེ་ད་སྦྱོར་གི་རེད། དཀོན་ད་སྦྱོར་གི་འདུག་ཟེར། དཀོན་ད་ཟེར་གི་རེད་བ། ད་ག་ནང་བཞིན་སྦྱོར་བ་བཞིན་ཟེར། ཨ་ནི་འཁོར་བ་ལ་འཁོར་ར་ཟེར་བ། འཁོར་བ་ལ་འཁོར་ར། འོ་ད་ཡི་སྐོར་ར་འཁོར་བ་འཁོར་བ་འཁོར་ར་ཟེར། ཟེར་བ་ལ་ཟེར་ར། དེ་འདྲས་ཟེར་བ་ཟེར་གི་མ་རེད་བ། ལ་སྟོད་སྐད་ལ་དེ་འདྲས་ཟེར་ར་ཟེར་བ། ཟེར་ར་ཟེར་ར་དེ་ཨ་ནི་ཁོའི་རྗེས་འཇུག་དེའི་ཁ་ཐུག་མིང་མཐའ་བཟོས་བཞག་ཡ་ཅིག་རེད། བོ་བ་ལ་བོ་ལ། གང་ལྟར་རྗེས་འཇུག་ཚང་མ་དེ་དྲངས་བཞག་པ་རེད། ད་བོ་བ་བོ་ལ་འདུག་ཟེར་བ། བོ་བ་འདུག་ཟེར་བ། བོ་བ་ཟེར་ལ་བོ་ལ། སོགས་ཤིན་ཏུ་མང་སྟེ་ཟེར། དེ་འདྲའི་རིགས་མང་པོ་ཞེ་པོ་ཡོད་རེད་ཟེར། ད་དེ་ལུང་དྲངས་ནས་དྲངས་ཚར་གི་མ་རེད་ཟེར། གཞས་རྙིང་གི་ཚིག་ཏུའང་། དཔེར་ན་ང་ཚོས་གཞས་རྙིང་ཉན་པ་ཡིན་ན་གཞས་རྙིང་གི་ཚིག་ལ། རྩིབས་རི་བྱང་དུ་བཞུགས་པའི། བྲག་རི་གདོང་རྩེ་རོ་རོ། བྲག་རི་དེ་ལ་འཁོར་རི་ཟེར་ལབ་ཀྱི་རེད་ཟེར། འཁོར་བའི་མ་ལབ་བྱས། འཁོར་རི་ཟེར་ཡ་དེ་འཁོར་བ་ལ་འཁོར་ར། བྱ་རྒྱལ་བསོད་ནམས་བསགས་པ་ཟེར། འོ་ད་གཞས་རྙིང་གི་ཚིག་ལ་དེ་འདྲ་ཡོད་རེད་བ། འོ་དེ་དཔེར་ན། བྲག་རི་དེ་ལ་འཁོར་བའི་མ་ལབ་བྱས། བྲག་རི་དེ་ལ་འཁོར་རི་ཟེར་ཡ་དེ་རྗེས་འཇུག་དེ་གི་མིང་མཐའ་ཁ་ཐུག་བཟོས་ནས། འོ་འཁོར་ར། འཁོར་བ་ལ་འཁོར་ར། ཁོ་རང་རྗེས་འཇུག་ག་རེ། ཚིག་སྔ་མ་དེ་རྗེས་འཇུག་ག་རེ་ཡིན་ནའི་ཁོ་གི་ཕར་མིང་མཐའ་དེ་བཟོས་བཞག་ནས་ཨ་ནི་པ་དང་བ་མ་ལབ་བྱས་ཁ་ཐུག་དེ་འདྲ་ལབ་ཡ་ཅིག་ཡོད་རེད། དཔེར་ན། གཞས་གཞན་པ་ཅིག་ལ། རོང་བུ་རོང་བུ་ཟེར་ར་རྣ་བའི་ཐོས་ཚོད་ཡིན་ནོ། རོང་བུ་རྫ་ཡི་དཀྱིལ་ན་ཤིང་འགྲོ་བསམ་པ་མ་བྱུང་ཟེར་ཡ་དེའི་ཚིག་ནང་ལོགས་ལ། རོང་བུ་རོང་བུ་ཟེར་བ་རེད་བ། དངོས་གནས་བྱས་ན་ཟེར་བ་བྲིས་དགོས་རེད་བ། དེ་ལ་ར་དེ་ག་ནས་བྲིས་པ་རེད་ཟེར་ན། ཟེར་ཟེར་ཡ་དེ་ལ་རྗེས་འཇུག་ར་ཡིན་དུས་དེ་མིང་མཐའ་ལ་དྲངས་བྱས་ནི་ཁ་ཐུག་ཟེར་ར་དེ་འདྲ་ལབ་པ་རེད་ཟེར། གདུང་བའི་མཚོན་ཆ་རྣམ་གསུམ་ཡོད་ཟེར་དགོས་རེད་བ། དངོས་གནས་བྱས་ན་གདུང་བ། བ་ཁྱེའུ་ཡི་གདུང་བའི་རེད་དེ། འདི་ལ་གདུང་བའི་མཚོན་ཆ་ཟེར་ངེས་དེ་ག་ནས་བྱུང་བ་རེད་ཟེར་ན། འོ་དེ་རྗེས་འཇུག་ང་ཡིན་དུས་གདུང་བའི་མཚོན་ཆ་རྣམ་གསུམ། མདའ་རྩེ་མདུང་རྩེ་གྲི་རྩེ་གསུམ། མ་གདུང་མཚོན་ཆ་རྣམ་གསུམ་ཡོད། ཤ་རུ་ཀོ་རུ་མཛོ་རུ་གསུམ་ཟེར་དེ་འདྲ་གཞས་ཚིག་ལ་ཡོད་རེད་བ། རྒྱ་གར་རྡོ་རྗེ་གདན་ལ་སྐོར་བ་བུ་འདུ་རེད་དེ། དུས་རྒྱུན་ཡོངས་གྲགས་བྱས་ན་སྐོར་བ་རེད་དེ། དེ་སྐོར་ར་ཟེར་བྲིས་ཡ་དེ་མིང་མཐའ། རྗེས་འཇུག་གི་མིང་མཐའ་ཕར་བཟོས་ནས། ཨ་ནི་སྐོར་ར་བུ་ལ་ཕྱིན་ཚེ། ནོར་བུ་ཞལ་འགྱུར་ནང་གི་ཆུ་སྣ་བརྒྱ་རྩ། ཆུ་སྣ་བརྒྱ་དང་བརྒྱད་རྩ་སྦྱར་བྱུང་ཟེར་དེ་གཞས་ཚིག་ནང་དེ་འདྲ་ཡོད་རེད་བ། གཞས་ཚིག་ལ། ད་དེ་དེ་འདྲའི་ཚིག་ཚང་མ་དེ་རྒྱབ་ལོགས་གཞས་ནང་ལོགས་ནས་ཡར་ལུང་དྲངས་པ་རྐྱང་རྐྱང་རེད། ཆུ་སྣ་བརྒྱ་དང་བརྒྱད་རྩ་ལྕང་གསེབ་ཤར་ལ་དྲངས་ཡོད། ད་ལོ་ལྕང་གསེབ་ཤར་ལ་ཡར་རྒྱས་ཡོང་ང་ཡོད་དོ་ཟེར། ཡོང་བ་མ་བྲིས་བྱས་ཡོང་ང་ཟེར་བྲིས་ཡ་དེ། བ་གི་ཚབ་ལ། འོ་ང་བྲིས་ཡ་དེ་མིང་མཐའ་དེ་མིང་མཐའི་པ་བ་གི་ཚབ་ལ་རྗེས་འཇུག་ཁོ་རང་ཁ་ཐུག་བྲིས་བཞག་དོ་ཨ། བྱས། ཨ་ནི། སྤང་གི་ཆོས་འཁོར་ལྷ་ས་སྐྱིད་ཆུ་གཡས་སྐོར་བརྒྱབ་ཡོད། སྐྱབས་མགོན་ཚ་རིག་སྒང་ལ། དར་གྱི་གཡས་སྐོར་བརྒྱབ་ཡོད་ཟེར། ད་གཞས་རྙིང་ཚིག་ལ་དེ་འདྲ་ཡོད་རེད་བ། སྤང་གི་ཆོས་འཁོར་ལྷ་ས་སྐྱིད་ཆུ་གཡས་སྐོར་བརྒྱབ་ཡོད། སྤང་གི་ཆོས་འཁོར་ལྷ་ས་སྐྱིད་ཆུ་གཡས་སྐོར་བརྒྱབ་ཡོད། སྐྱབས་མགོན་ཚ་རིག་སྒང་ལ་ནི་དར་གྱི་གཡས་སྐོར་བརྒྱབ་ལ་ཡོད་ཟེར་ཡོད་རེད་བ། འོ་འདིའི་ནང་ལ་ཆ་བཞག་ན། སྐྱབས་མགོན་ཚར་བའི་རེད་བ། དངོས་གནས་བྱས་ན་དུས་རྒྱུན་ང་ཚོས་ཡོངས་གྲགས་ཀྱི་བརྡ་སྤྲོད་གཞུང་གཞི་བཞག་བྱས་ན་ཚར་བས་ཟེར། སྐྱབས་མགོན་ཚར་བའི་སྒང་ལ་རེད་བ། ད་དེ་ཚ་རིག་སྒང་ལ་ཟེར་ར་དེ་ག་ནས་བྱུང་བ་རེད་ཟེར་ན། ཚར་དེ་ལ་རྗེས་འཇུག་ར་ཡོད་ཙང་ཨ་ནི་རྗེས་འཇུག་ཁོ་རང་གི་མིང་མཐའི་པ་བ་འདུག་སེ་བཟོས་པ་རེད་ཟེར། དེ་ནས་ཁོང་ཡབ་ཡུམ་གཉིས་ལ་སྲས་གཅིག་འཁྲུངས། སྲས་ལ་ཡོད་པ་སྟག་ཤར་འཁྲུངས་ཟེར་མ་བྲིས་བྱས། སྲས་ལ་ཡོད་ད་སྟག་ཤར་འཁྲུངས། ཡང་ལ་ཡོད་ད་གཞོན་པ་འཁྲུངས་ཟེར་གཞས་ཚིག་ལ་དེ་འདྲས་འདུག་ཨ། དེ་ཡོད་པ་ཟེར་ཡ་གི་ཚབ་ལ་ཨ་ནི་ཡོད་ད་འཁྲུངས་ཟེར། ད་དེ་འོ་ད་ཁོ་རའི་མིང་མཐའ་དེ་ཕར་ནི་རྗེས་འཇུག་དེ་མིང་མཐའ་ལ་བཟོས་ནས་དེ་འདྲས་བྱུང་བ་རེད་ཟེར། ད་དེ་མང་པོ་ཞིག་འདུག་བ། དེ་ལ་ལུང་ཁ་ཤས་ཅིག་དྲངས་བཞག་འདུག་བ། འདི་ད་དེ་འདྲའི་རིགས་ལུང་དྲངས་ནས་དྲངས་ཚར་ཡ་ཡོད་མ་རེད། གཞས་རྙིང་ཚིག་ནང་ལོགས་ལ་མང་པོ་ཞིག་རེད། དྲིན་ཅན་ཕ་མ་མཇལ་ཡང་མཇལ་བའི་ཚབ་ལ་མཇལ་ལིས་བྲིས་འདུག་བ། དྲིན་ཅན་ཕ་མ་མཇལ་ཡང་མཇལ་ལིས་དམ་ཚིག་གཙང་མ་ཡོད་དོ་ལྟ་བུ། མཇལ་བའི་ཚབ་ལ་མཇལ་ལིས་རྗེས་འཇུག་ལ་ཡིན་དུས་ལིས་བྲིས་འདུག་བ། རིགས་འགྲེ། འོན་ཀྱང་རྗེས་འཇུག་10ལས་ག་ང་ད་བ་འ་ར་ལ་བཅས་བདུན་མ་གཏོགས། མ་དང་ས་གཉིས་མིང་མཐར་མི་བརྗོད། ད་མ་དང་ས་གཉིས་ཡང་འདི་གའི་ནང་བཞིན་བྱས་བྱས་མིང་མཐའ་ལ་བརྗོད་ཀྱི་མི་འདུག་ཨ་ཟེར། རྗེས་འཇུག་ན་ཚང་མ་ཡིན་ན་ད་དྲག་ཡོད་པ་ནང་བཞིན་བྱས་ནས་ཏ་སྦྱར་གྱི་འདུག་ཟེར། ད་ཡང་མ་ས་གཉིས་དེ་ག་རེ་ཟེར་ན་མ་དང་རྗེས་འཇུག་མ་དང་ས་གཉིས་མིང་མཐའ་ལ་དྲང་སྲོལ་མི་འདུག་ཟེར། ད་དེ་མཁྱེན་པ་གནང་། ཨ་ནི་རྗེས་འཇུག་ན་ཚང་མ་ན་མ་དྲངས་པ་བྱས། ད་དྲག་ཡོད་པ་གཞི་བཞག་བྱས་ནས་ཏ་སྦྱར་གྱི་འདུག་ཟེར། བདག་སྒྲ་ཡང་དེ་དང་ཕྱོགས་མཚུངས་པ། བདག་སྒྲ་ཡོད་རེད་པ། ད་ང་ཚོའི་ཞིང་པ་ཟེར་སོགས་འདྲ་དང་དེ་འདྲ་ཕྱོགས་མཚུངས་པ་རྗེས་འཇུག་གིས་གྲུབ་པ། དཔེར་ན། ཡུལ་སྤོང་རོང་གི་མི་ལ་སྤོང་རོང་བ་ལ་སྤོང་རོང་ང་ཟེར་དེ་འདྲ་ལབ་ཀྱི་འདུག་སྤོང་རོང་ང་ཟེར་དེ་འདྲ་ཟེར་བ་སོགས་ཡོད་ཀྱང་། ཞིང་པ་ལ་ཞིང་པ་རང་མ་གཏོགས་ཞིང་ང་ཟེར་དེ་འདྲ་ལབ་ཀྱི་མི་འདུག་མཐའ་གཅིག་ཏུ་མ་ངེས་པས། མ་ངེས་ཤིང་མཚམས་གསལ་བར་མ་རྙེད་པས། ད་ག་རེའི་སྐབས་ལ་རྗེས་འཇུག་དྲང་གི་འདུག་ག་རེའི་སྐབས་ལ་དྲང་གི་མི་འདུག་མིང་བདག་སྒྲའི་སྐབས་དེ་ལ་དེ་གསལ་པོ་བྱས་ནས་མཚམས་མ་རྙེད་པ་སོང་ཙང་ཨ་ནི་དེ་ཉག་ག་ཉོག་ག་ལ་ཉག་ཉོག་ཏུ་སྨྲ་བར་མི་བྱའོ། ཡང་གཙང་མ་སྤྲད་ནས་མཚམས་ཡོད་ལ་མེད་ལ་ཧ་གོ་ལ་མ་གོ་ཚང་མ་དེ་ཉག་ག་ཉོག་ག་ལ་བཤད་ཀྱི་མེད་ཟེར། འོ་དེ་ད་དེ་ག་རེ་ཟེར་ན་དེ་རེད། མིང་མཐའ་དྲང་ཚུལ། མིང་མཐའ་དུས་རྒྱུན་ཡོངས་གྲགས་བྱས་པ་ན་མིང་མཐའི་པ་དང་བ་དྲང་། ཨ་ནི་མིང་མཐའི་པ་བ་དྲང་ཚུལ་དེ་ལ་ཡང་ཅིག་དབུས་གཙང་དང་མདོ་སྨད་དང་དེ་འདྲའི་སྐབས་ལ་ཡང་ཁྱད་པར་བྱས། ཨ་ནི་རྩོད་པ་ར་རྒྱབ་དེ་འདྲ་བྱེད་ཀྱི་འདུག་བ། སྤྱིར་བཏང་དུས་རྒྱུན་ང་ཚོའི་ཡོངས་གྲགས་ཀྱི་མིང་མཐའི་པ་བ་དྲང་ཚུལ་དེ་ལ་དབུས་གཙང་ལ་ཡིན་པ་ཆ་བཞག་ན་ལེགས་བཤད་ལྗོན་དབང་སྐབས་ཀྱི་ཨ་ནི་ཅིག་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་མཛད་པའི་ལེགས་བཤད་ལྗོན་དབང་གཞི་བཞག་བྱས་ནས། ན་རོ་ཡོད་མེད་པ་བ་མ་ད་བུ་ཏྲ་དེ་ག་ཏོ་ན་བ་མ་ས་དང་དྲག་མཐར་པ་ཟེར་བྱས། ང་ར་ལ་མཐའ་མེད་ལ་ནི་བདག་སྒྲ་ཡ་གྱུར་ཡིན་ན་པ་དང་ཆ་ལ་ག་ས་ཡ་གྱུར་ལ་བ་དང་ཆ་ལ་པ་སྦྱར་ཡ་ཅིག་ཡོད་རེད་བ། ད་ཡང་དེ་མདོ་སྨད་ཨ་མདོ་དང་དེ་བ་ལ་དེ་འདྲ་རང་རེད་མི་འདུག་བ། བྱས་ཙང་ཡོངས་གྲགས་བྱས་པ་ཡིན་ན་ད་དེ་འདྲ་རེད་དེ། ཨ་ནི་ལ་སྟོད་ལ་ད་མང་པོ་ཞིག་འདུག་བྱས་བྱས་རྗེས་འཇུག་ཁོ་རང་གི་མིང་མཐའ་བཟོས་བཞག་ཡ་དེ་འདྲ་ཡོད་རེད་ཟེར། འོ་ལགས་སོ། འོ་ལགས་སོ། ད་དེ་ནས་བརྒྱད་པ་དེ་ལ། ད་དེ་རིང་མུ་མཐུད་བྱས་ང་ཚོའི་ལ་སྟོད་སྐད་ཀྱི་སྐོར། ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་གི་ཡིན། ད་ཁ་སང་ང་ཚོ་ཞུ་མཚམས་དེ་ལྔ་པ་དེ་སླེབས་སོང་ཨ། ད་ལྔ་པ་དེ་ལ་ག་རེ་བ་རེད་ཟེར་ན། ལ་སྟོད་ཀྱི་སྐད་ལ་ཨིན་ལྡན་གྱི་ཕྲད་ཕལ་ཆེར་མིང་དེ་རང་གི་རྗེས་འཇུག་ཨིན་ལྡན་གྱིས་གྲུབ་པ་ཟེར། ད་ཨིན་ལྡན་གྱི་ཕྲད་ཟེར་དུས། བྱེད་སྒྲ་དང་འབྲེལ་སྒྲའི་ཕྲད་རེད་བ། བྱེད་སྒྲ་དང་འབྲེལ་སྒྲའི་ཕྲད། བྱེད་སྒྲ་དང་འབྲེལ་སྒྲའི་ཕྲད་ཕལ་ཆེ་བ། བྱེད་སྒྲ་འབྲེལ་སྒྲ་གི་ཕྲད་ལྔ་པོ་དེ་མ་ཡིན་པ་བྱས་ག་འདྲས་འགྲོ་བ་རེད་ཟེར་ན། མིང་དེ་རང་གི་རྗེས་འཇུག་ཡོད་རེད་བ། དེ་ལ་ཡ་དབྱངས་ཨི་བརྒྱབ་བྱས་ཨ་ནི་མིང་ག་རེ་ཟེར་ན། ཨིན་ལྡན་གྱི་ཕྲད། ད་བྱེད་སྒྲའི་ཕྲད་དང་འབྲེལ་སྒྲའི་ཕྲད་དེ་འདྲ་བཟོ་དགོས་རེད་ཟེར། དཔེ་ཆ་བཞག་པ་ཡིན་ན་དུས་རྒྱུན་ང་ཚོ་ཡོངས་གྲགས་བྱས་ན་བྱང་གིས་རེད་བ། ག་ང་གིས་བྱས། བ་ཡ་བཏགས་བྱ་ང་བྱང་ག་གི་གུ་གི་བྱང་གིས་འབྲི་དགོས་རེད་བ། ལ་སྟོད་ཀྱི་སྐད་ལ། བྱང་ངིས་ཟེར་ལབ་དགོས་རེད། བྱང་གིས་ཟེར་ཡ་དེ་ཚབ་ལ། ང་དེ་ར་རྗེས་འཇུག་ང་རེད་བ། བ་ཡ་བཏགས་བྱ་ང་བྱང་། འོ་དེ་ང་དེ་ལ་ཡ་གི་གུ་ཞིག་བརྒྱབ་བྱས་ཨ་ནི་ཨིན་ལྡན་གྱི་ཕྲད། ད་འབྲེལ་སྒྲའི་ཕྲད་རེད་བ། ད་རེས་དེ་སྐབས་ལ། བྱང་གིས་མ་ལབ་པ་བྱས་བྱང་ངིས་ཟེར་ལབ་ཀྱི་རེད་ཟེར། ནང་གི་ནོར་བུ་ཟེར་ལབ་ཀྱི་རེད་བ། དཔེར་ན་ནང་གི་མ་ལབ་པ་བྱས་ལ་སྟོད་སྐད་ལ་ནང་ངིས་ཟེར་ལབ་ཀྱི་རེད་ཟེར། དེ་ང་དེ་ལ་ཡ་གི་གུ་བརྒྱབ་བྱས། ད་དབྱངས་ཨིན་ལྡན་གཅིག་པ་རེད། ཨིན་ལྡན་གྱི་ཕྲད་གཅིག་པ་རེད་བ། དབྱངས་ཨི་དང་ལྡན་པ་ཁོ་ཚོ་ལ་ལ་སྟོད་སྐད་ལ་དབྱངས་ཨི་རྒྱག་གི་འདུག་དུས་རྒྱུན་ཨིན་ལྡན་གྱི་ཕྲད་ལ་གི་གུ་རྐྱང་རྐྱང་ཡོད་ཙང་ཁོ་ཨིན་ལྡན་ལབ་པ་རེད་བ། དུང་གི་ལ་དུང་ངི། ནུབ་ཀྱི་ལ་ནུབ་བི་སོགས་གྲངས་ཀྱིས་མི་ལངས། ད་མང་པོ་ཞེ་པོ་ཡོད་རེད། དཔེ་ཆ་བཞག་པ་ན་གཞན་སྙིང་གི་ཚིག་ལ་དེ་འདྲ་ཡོད་རེད། ཕྱོགས་ལ་བྱང་གི་ཕྱོགས་ནས་བཀྲ་རེ་ཤིས་ཟེར་དེ་ལ་ཕྱོགས་ལ་བྱང་གི་ཕྱོགས་ནས་བཀྲ་རེ་ཤིས། ང་གི་གུ་ངི་དེ་ཨ་ནི་རྗེས་འཇུག་ཁོ་རང་ང་དེ་ལ་ཨ་ནི་དབྱངས་ཨི་བྲིས་བྱས། ཨ་ནི་བྱང་ངི་ཟེར་དེ་འདྲ་བྱུང་བ་རེད་ཟེར། ཕྱོགས་ལ་བྱང་གི་ཕྱོགས་ནས་བཀྲ་རེ་ཤིས། དོན་ཡོད་གྲུབ་པའི་དབྱངས་རེ་བྱ། ཟེར་དེ་འདྲ་ལབ་ཀྱི་རེད་བ། བཀྲ་ཤིས་གསོལ་བའི་སྐབས་ལ། དེ་ནས་གངས་སྟོད་མཐོན་པོ་ཕྱི་ཡི་ལྕགས་རི་བཞུགས། དྭངས་སེང་དཀར་མོ་ནང་གི་ནོར་བུ་མ་ལབ་བྱས། དྭངས་སེང་དཀར་མོ་ནང་གི་ནོར་བུ་བཞུགས་ཟེར་ན་ངི་དེ་ཨ་ནི་ག་རེ་ཟེར་ན། ཨིན་ལྡན་གྱི་ཕྲད་རེད། ད་ཨིན་ལྡན་གྱི་ཕྲད་ཀྱི་ཚབ་ག་གི་གུ་གི་གི་ཚབ་དེ་རེད། ད་ངི་བྲིས་ཡ་ག་རེ་ཟེར་ན་ན་ན་ང་ནང་དེ་ལ་རྗེས་འཇུག་ང་ཡོད་ཙང་ངི་བྲིས་པ་རེད། ཕྱིའི་དགྲ་མགོ་སུ་ཡིས་བཏུལ། ཕྱིའི་དགྲ་མགོ་གླིང་པས་བཏུལ། ནང་གི་གཉེན་འཁོར་སུ་ཡིས་སྐྱོང་མ་ལབ་བྱས། ནང་ངི་གཉེན་འཁོར་སུ་ཡིས་སྐྱོང་། ནང་ངི་གཉེན་འཁོར་འབྲུག་མོས་སྐྱོང་ཟེར་ངི་དེ་ཨིན་ལྡན་གྱི་ཕྲད་ཀྱི་ཚབ་དེ་བྱས། ཡང་གཞས་གཞན་པ་ཅིག་གི་ནང་ལ། ཕ་མེས་གཟིམ་ཆུང་སྟེང་ན་དུང་གི་རྒྱལ་མཚན་བཙུགས་ཡོད་ཟེར། དུང་ངི་ཟེར་ཡ་དེ་དུང་གི་ཟེར་ཡ་ཚབ་དེ་བྱས། དེ་ཨིན་ལྡན་གྱི་ཕྲད་རེད་པ། ད་འབྲེལ་སྒྲའི་ཕྲད། དུང་གི་རྒྱལ་མཚན་བཙུགས་ཡོད་ཟེར། དུང་གི་རྒྱལ་མཚན་བཙུགས་ཡོད། རྒྱལ་མཚན་ཡུ་བ་ཟེར་མཁན་བུ་ཕྲུག་འཛོམས་པ་ཞིག་དགོས་བྱུང་ཟེར། ད་དཔེར་ན། ཕྱོགས་ལ་ནུབ་ཀྱི་ཕྱོགས་ནས་ཟེར་དེ་ལ་ཕྱོགས་ལ་ནུབ་བི་ཡི་ཕྱོགས་ནས། ནུབ་བི་ཡི་ཕྱོགས་ནས་བ་ལོག་བྱས། ནུབ་བི་ཕྱོགས་ནས་ཟེར་ཡ་དེ་ཁོ་རྗེས་འཇུག་བ་དེ་ལ་ཁ་ཐུག་དབྱངས་ཨི་བྱས་བྱས། འོ་དེ་ནས། ཕྱོགས་ལ་ནུབ་བི་ཕྱོགས་ནས་མཁའ་འགྲོ་མ། མཁའ་འགྲོ་མ་སྐུ་མདོག་དཀར་པོའི་མདངས་རེ་ཞིག་ཆང་ཁུང་ལེགས་མོ་གཡང་ཁུང་ལ་ཕེབས་དང་། གཡང་ཁུང་ལེགས་མོ་ཆང་ཁུང་ལ་ཕེབས་དང་ཟེར། དེ་ནས་ཕུ་ཡི་གངས་རི་དཀར་པོ། ནོར་བུ་མིན་ཏི་གང་ནས་ཟེར། མིན་མིན་ན་གང་རེད་ཟེར་སོ་ཅི་རེད་བ། ཨ་ནི་མིན་གྱིས་ཟེར་ལབ་དགོས་རེད་བ། དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་བརྡ་སྤྲོད་གཞུང་བྱས་ན་ནོར་བུ་མིན་གྱིས་ཟེར་ཚིག་སྔ་ཕྱི་མི་མཐུན་པ་འཇུག་པ་ལ་འཇུག་ཡས་སྦྱོར་བ་འདི་རེད། མིན་གྱིས་གང་རེད་ཟེར་དེ་ལ་ཏི་བྲིས་ཡ་དེ་དེ་ད་དྲག་ཡོད་པ་ནང་བཞིན་བྱས་བྱས་ནི་ཏི་ཟེར་འདུག་ཟེར་ལབ་པས་དེ་འདྲ་འདུག་ནོར་བུ་མིན་ཏི་གང་རེད་ཟེར། དེ་འདྲ་ཡོད་རེད་ཟེར། ད་གོང་དེ་ཞུས་པའི་མིང་མཐའི་པ་བ་རྗེས་འཇུག་གི་གྲུབ་ཡ་དང་ད་རེས་འདི་ལ་ཡ་ཨི་ལྡན་གྱི་གྲས་ཨ་ནི་རྗེས་འཇུག་ཨི་ལྡན་གྱི་གྲུབ་ཡ་རྗེས་འཇུག་ལ་ཡ་དབྱངས་གི་གུ་བརྒྱབ་བཞག་ཡ། འདི་ལྟ་བུ་དེ་རྣམས་ད་བརྡ་སྤྲོད་ཀྱི་གཞུང་དང་མཐུན་པ་རེད་མ་རེད་ཟེར་ན་འདི་ལ་ཡ་བསམ་ཚུལ་ཅིག་དེ་ཞུས་ཡོད། འོ་ན་མིང་མཐའི་པ་བ་དང་ཨི་ལྡན་གྱི་ཕྲད་ལྟ་བུ་རྗེས་འཇུག་གི་གྲུབ་པ་དེ་རིགས་བོད་ཀྱི་བརྡ་སྤྲོད་ཀྱི་གཞུང་དང་མཐུན་དང་མི་མཐུན་ཞེ་ན། ད་བརྡ་སྤྲོད་ཀྱི་གཞུང་དང་མཐུན་གྱི་ཡོད་རེད་མཐུན་གྱི་ཡོད་མ་རེད་ཟེར་ན། ལུང་སྟོན་པ་རྩ་བ་30་པ་དེ་ཉིད་ཀྱི་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་ནི་ཟེར། ད་ལུང་སྟོན་པ་རྩ་བ་30་པའི་ནང་ལ་བཤད་ཀྱི་ཡོད་རེད་བ། གཙོ་བོ་དེ། གཙོ་བོ་ག་འདྲས་བཤད་ཡོད་རེད་ཟེར་ན། རྗེས་འཇུག་བསྟན་པའི་གཞུང་ཡིན་ཟེར་ལབ་ཀྱི་ཡོད་རེད་བ། དུས་རྒྱུན་ང་ཚོས་30་པ་རྗེས་འཇུག་བསྟན་པའི་གཞུང་རེད་ཟེར། རྗེས་འཇུག་གི་འགྲོ་སྟངས་བསྟན་པའི་གཞུང་རེད་བ། ཕྲད་རྣམས་ཀྱང་ཕལ་ཆེ་བ་རྗེས་འཇུག་གིས་གྲུབ་པ་ཡིན། ད་ཕྲད་འདི་གའི་ཕལ་ཆེར་རྗེས་འཇུག་གིས་བཟོས་བཞག་གི་ཡོད་རེད་བ། སྦྱོར་ཚུལ་ཡང་ཕྲད་གཞན་དབང་ཅན་ཚང་མ་རྗེས་འཇུག་ཁོ་ན་ལ་བརྟེན་ནས་སྦྱོར་བ་ན་རྩ་བའི་བོད་སྐད་ཀྱི་འགྲོས་དང་ཡོངས་སུ་མཐུན་པ་ཡིན། ད་རྩ་བའི་གི་མི་ང་ཚོའི་བོད་སྐད་ཀྱི་འགྲོ་སྟངས་དང་མཐུན་གྱི་ཡོད་རེད། རེད་བ། ག་རེ་ཟེར་ན། ལུང་སྟོན་པ་རྩ་བ་30་པ་དེ་རྗེས་འཇུག་གི་འགྲོ་སྟངས་ཡིན་ཟེར་རྗེས་འཇུག་བསྟན་པའི་གཞུང་རེད་གསུང་གི་ཡོད་རེད། ཕྲད་མང་ཆེ་རྗེས་འཇུག་གིས་བཟོས་བཞག་གི་ཡོད་རེད། ཕྲད་སྦྱོར་སྟངས་ཡིན་པ་ཡིན་ན་ཡང་ཕྲད་གཞན་དབང་ཅན་དེ་ཚོ་རྗེས་འཇུག་ལ་བརྟེན་ནས་སྦྱར་གྱི་ཡོད་རེད་ཟེར་བ། དཔེ་ཆ་བཞག་པ་ཡིན་ན་ང་ཚོའི་བླ་རྡོ་ལྟ་བུ་ཡིན་ན། རྗེས་འཇུག་ཡི་གེ་10་པོ་རྣམས། མིང་གང་གིས་ནི་མཐའ་ཡོད་པ་དེ་ལ་ཨ་ལི་བཞི་པ་སྦྱར་ཟེར། ཨ་ལི། དེ་ལ་ཨ་ལི་བཞི་པ། ཨོ་རེ་སྦྱར་ཏེ་ཟེར། ཨ་ནི། ད་ལུང་སྟོན་པ་རྩ་བ་30་པའི་ནང་ལོགས་ལ་དེ་འདྲས་གསུངས་ཡོད་རེད་བ། རྗེས་འཇུག་ཡི་གེ་10་པོ་རྣམས་མིང་གང་གིས་ནི་མཐར་གནས་པ་དེ་ལ་ཨ་ལི་བཞི་པ་སྦྱར། བླ་རྡོ་བ་ནི་ཤེས་པར་བྱ་ཟེར་འདུག་སེ་གསུངས་ཡོད་རེད་བ། བླ་རྡོའི་ཕྲད་དེ་ཚོ། རྗེས་འཇུག་ཡི་གེ་10་འདུག་པ་ལ་ཚང་མ་ལ་ན་རོ་རེ་རེ་བརྒྱབ་བྱས་ཨ་ནི་གོ་ངོ་དོ་འདོ་བོ་མོ་འོ་རོ་ལོ་སོ་ཟེར་དེ་གས་བྱུང་བ་རེད་བ། དེ་འདྲ་ཡིན་དུས། གོ་ངོ་དོ་ནོ་ལ་སོགས་དངོས་ཤུགས་སུ་བསྟན་པ་11་པོ། ད་དངོས་སུ་བསྟན་པ་10་དང་ཨ་ནི་ཤུགས་ལ་བསྟན་པ་ཏ་ན་རོ་ཏོ་11་པོ་རྣམས། བརྡ་སྤྲོད་པའི་གཞུང་གི་སྒྲའི་སྦྱོར་ཚུལ་གྱི་རྩ་བའི་གཞི་འཛིན་ས་དེ་ག་འདྲ་བྱས་ནས་སྦྱར་ཡོད་རེད་ཟེར་ན། གཅིག་ནི་སྒྲ་མཐུན་པ་སྦྱར་ཡོད་རེད། ད་ག་རེ་རྗེས་ལ་ག་རེ་སྦྱར་དགོས་རེད་ཟེར་ཡ་དེ་ཚོ། མང་ཤོས་དེ་སྒྲ་མཐུན་པ་སྦྱར་དགོས་རེད། ག་ང་གི། ག་གི་རྗེས་ལ་གི་སྦྱར་ཡ་སོགས་པ། གོ་གི་རྗེས་ལ། རྗེས་འཇུག་ག་གི་རྗེས་ལ་གོ་སྦྱར། རྗེས་འཇུག་ང་གི་རྗེས་ལ་ངོ་སྦྱར། རྗེས་འཇུག་ད་གི་རྗེས་ལ་དོ་སྦྱར། དེ་འདྲ་རེད་བ། རྗེས་འཇུག་སྒྲ་མཐུན་པ་དེ་གཙོ་བོ་བཞག་ཡོད་རེད། ཨ་ནི་རྟགས་མཐུན་པ་དང་སྐྱེ་གནས་མཐུན་པ་དེ་འདྲ་ཡོད་རེད་དེ། མང་ཤོས་དེ་སྒྲ་མཐུན་པ་གཞི་བཞག་བྱས་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་ཞིང་། དེ་ཡང་རིམ་པ་བཞིན་མང་ཤོས་དེ་སྒྲ་མཐུན་པ་བྱས། དེ་ནས་རྟགས་མཐུན་པ། དེ་ནས་སྐྱེ་གནས་མཐུན་པ། དེ་འདྲ་ཡིན་དུས་ག་ལ། ཅིག་རྩ་བའི་ད་བོད་ཀྱི་བརྡ་སྤྲོད་ཀྱི་འགྲོ་སྟངས་དང་ཡོངས་སུ་མཐུན་པ་རེད། ང་ཚོའི་ལ་སྟོད་ཀྱི་སྐད་དེ། ཡིན་ན་ཡང་ད་སློབ་དཔོན་ཐོན་མི་གིས་ནི་ཐོག་མར་བོད་ཡིག་མཛད་ཡོད་པའི་སྐབས་ལ། ལུང་སྟོན་པ་རྩ་བ་སུམ་རྟགས་སོགས་རྩ་བའི་མཛད་ཡོང་པའི་སྐབས་ལ་མི་གཙོ་བོ་ད་རྒྱུ། དབུས་གཙང་དཔེར་ན་ལྷ་ས་ལྟ་བུའི་སྐད། ག་རེ་ཟེར་དགོས་རེད། གཞི་བཞག་བྱས་ནས་དེ་འདྲ་བྲིས་ཡོད་རེད་པ། དབུས་གཙང་གི་ཡུལ་བྱེ་བྲག་པ་འགའ་ཞིག་ད་དབུས་གཙང་གི་ཡུལ་ཚང་མའི་སྐད་མ་ཡིན་པ་བྱས། དཔེར་ན་ལྷ་ས་ལྟ་བུའི་སྐད་གཙོ་བོ་ར་ཅིག་བཏུས་ནས་དེ་འདྲ་བཞག་ཡོད་པ་ཡིན་དུས། ཨ་ནི་ལ་སྟོད་དང་མདོ་སྨད་སོགས་བོད་ཀྱི་ཡུལ་ལུང་ཀུན་གྱི་སྐད་དང་ཡོངས་སུ་མཐུན་པ་ནི་མི་སྲིད་པ་རེད། བརྡ་སྤྲོད་ཀྱི་གཞུང་ཁོ་རང་ད་ཅིག་ལྷ་ས་ལྟ་བུའི་སྐད་ཅིག་གཞི་བཞག་བྱས་ནས་ད་ཁྱབ་ཆེ་ར་དེ་འདྲ་སོང་ཡོད་ན། ཚང་མའི་སྐད་དང་མཐུན་པ་ཟེར་ཡོང་གི་མ་རེད་བ། ཡིན་ན་ཡང་ད་མི་བརྡ་སྤྲོད་རང་གི་ཁོ་རང་གི་གཞུང་གི་ད་ཅིག་རྩ་བ་འཛིན་ས་སྦྱོར་བ་དེ་ཚོ་དང་ཏག་ཏག་མཐུན་གྱི་ཡོད་རེད། ང་ཚོས་ཡི་གེ་བྲིས་པའི་ཚེ་ལུང་སྟོན་པ། རྩ་བ་སུམ་རྟགས་གཉིས་དང་ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་བའི་མེ་ལོང་སོགས་བོད་སྤྱི་མཐུན་གྱི་བརྡ་སྤྲོད་ཀྱི་གཞུང་དང་བསྟུན་དགོས་པ་གལ་ཆེ་ལ་ཟེར། ད་ཡང་མི་ང་ཚོ་ལ་སྟོད་སྐད་དེ་ཞེ་པོ་ཅིག་ཡིན་ལབ། ཡང་ཅིག་ཨ་མདོ་བ་ཚོ་གིས་ཨ་མདོ་སྐད་དེ་ཞེ་པོ་ཅིག་ག་ཅིག་ཡིན་ཟེར་བྱས་བྱས། སོ་སོའི་ལུང་པའི་སྐད་དེ་ཚང་མ་ཡིག་ཐོག་ལ་བྲིས་པ་ཡིན་ན་ཡོང་གི་མ་རེད་ཟེར། རྩ་བའི་ཡིན་དེ་ཚོ་ཡིན་ན་མི་བརྡ་སྤྲོད་ཀྱི་གཞུང་སུམ་རྟགས་གཉིས་རེད་བ། ནི་ཕྱིས་སུ་དར་བའི་ད་མི་བོད་སྤྱི་མཐུན་གྱི་མང་པོས་བེད་སྤྱོད་བཏང་ཡག་གི་དཀའ་གནད་གསལ་བའི་མེ་ལོང་དང་ལེགས་བཤད་ལྗོན་དབང་ལ་སོགས་པ་དེ་ཚོ་གཞི་བཞག་བྱས་ནས་ཕྱིན་པ་ཡིན་ན་ཡག་པོ་ཡོད་རེད། ཡིན་ན་ཡང་ཡུལ་ལུང་སོ་སོའི་སྐད་ནི་ཉམས་ཉེས་སུ་ཕྱིན་དང་འགྲོ་མུས་ཀྱི། ཨ་ནི་དབུས་དང་བྱེས་ཀྱི་ན་གཞོན་ཚོའི་སྐད་ལྟ་བུའི་རྗེས་སུ་མི་ཞུགས་པར་ནན་ཏན་བྱེད་དགོས་པར་སེམས་སོ་ཟེར། ཡིན་ན་ཡང་ང་ཚོའི་ལུང་པ་སོ་སོའི་སྐད་ལ་ཁོ་རང་གི་ཁྱད་ཆོས་དང་ཁོ་རང་གི་མི་ད་ག་དང་དེ་འདྲ་མང་པོ་ཡོད་པ་ཡིན་དུས། ལུང་པ་སོ་སོའི་སྐད་དེ་སྔན་མ་ག་རེ་ལབ་ཀྱི་ཡོད་པ་ད་ག་རང་ལབ་ན་ཡག་པོ་འདུག་སྐད་དེ། དེ་ཡིན་ན་ཅིག་ལྷ་ས་ལ་ཡོད་པ་དང་ཡང་མིན་ན་ཅིག་རྒྱ་གར་དང་བལ་ཡུལ་སོགས་ལ་ཡོད་པའི་ལོ་ཆུང་བ་དེ་ཚོའི་སྐད་ནང་བཞིན་མ་དག་པ་དེ་འདྲ། ཨ་ནི་བས་ཁོ་ཚོའི་རྗེས་སུ་སོང་ནས་སྐད་མ་དག་པ་དེ་འདྲ་མ་དག་རྒྱུན་འབྱམས་ཕྱིན་པ་ཡིན་ན་ཡག་པོ་མི་འདུག་བསམ་པ་དེ་འདི་འདྲ་བསམ་གྱི་འདུག་ད་ང་རང་། ཞུས་དང་། རྩ་བའི་ཡི་གེ་བྲིས་ཡོང་དུས་ད་ བརྡ་སྤྲོད་ཀྱི་གཞུང་དང་བསྟུན་དགོས་རེད། ཡིན་ནའི་ལུང་པ་སོ་སོའི་སྐད་དེ་སོ་སོས་ག་རེ་ལབ་ཀྱི་ཡོད་པ་དེ་མ་ཉམས་པ་བྱས་ཡག་པོ་བྱས་མ་བསྒྱུར་ན་ཡང་ཁོ་ལ་ཡང་དགེ་མཚན་མང་པོ་ཡོད་རེད་བསམ་གྱི་འདུག་ཟེར། འོ་དེ་ཡིན། ལགས་སོ། ཐུགས་རྗེ་ཆེ། འོ་ལགས་སོ། ད་དེ་ནས་དགུ་པ་དེ། མུ་མཐུད་བྱས་ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་བར་བྱ་བ་ལ། ད་ཁ་སང་ང་ཚོའི་ཞུ་མཚམས་དེ་དྲུག་པ་དེ་སླེབས་སོང་ང་། ད་དྲུག་པ་དེ་ལ་ཡ། ལ་སྟོད་ཀྱི་སྐད་ལ་མགོ་ཅན་གསལ་བ། ད་ལ་སྟོད་ཀྱི་སྐད་ལ་ཨ་ནི་མགོ་ཅན་ག་རེ་ཡིན་མིན་དེ་སྐད་ནས་གོ་ཡོང་གི་རེད་ཟེར་གྱི་རེད། མགོ་ཅན་གསལ་བ་ཟེར་དུས། མགོ་ཅན་དུས་རྒྱུན་ང་ཚོས་ར་མགོ་ལ་མགོ་ས་མགོ་ཡོད་རེད་པ། ད་ཁོང་ཚོ་གསུམ། ཚིག་ཁྱིམ་རྗེས་མའི་མགོ་ཅན་དེ། ཚིག་ཁྱིམ་སྔོན་མའི་རྗེས་འཇུག་ལྟར་གསལ་བ་ཟེར། ད་དཔེར་ན། དེ་ག་འདྲ་ལབ་དགོས་རེད་ཟེར་ན། དེ་འདྲ་རེད་ཟེར་ཨ། དཔེར་ན། འདུག་སེ་ཡིན་པ་ཆ་བཞག་ན། ཚིག་ཁྱིམ་རྗེས་མ་དེ་ལ་ཡ། མགོ་ཅན། ད་དེ་འདྲ་ཅིག་ཡོད་པ་ཆ་བཞག་ན། ས་ན་བཏགས་སྣ་ཟེར་ཅིག་ཡོད་པ་ཆ་བཞག་ན། ས་ན་བཏགས་སྣ་ཟེར་དེ་ས་རེད་དོ། ད་དེ། དེ་ཚིག་ཁྱིམ་རྗེས་མ་རེད། ཚིག་ཁྱིམ་སྔོན་མ་དེ་དཔེར་ན་ར་ཙ་བཏགས་རྩ་ཡིན་པ་ཆ་བཞག་ན། ར་ཙ་བཏགས་རྩ་ཡིན་པ་ཆ་བཞག་ན། ར་ཙ་བཏགས་རྩ་བ་སུ་རྩྭ། ད། ལུང་པ་དེ་རྩྭ་སྣ་འཛོམས་པོ་ཞིག་འོ་རེད། ར་ཙ་བཏགས་རྩ། ས་ན་བཏགས་སྣ། རྩྭ་སྣ་རེད་བ། ལ་སྟོད་ཀྱི་སྐད་ལ་ཡ། དེ་ལ། རྩྭ་སྣ་ཟེར་ལབ་ཀྱི་རེད། ཚིག་ཁྱིམ་རྗེས་མ་གི་མགོ་ཅན་ས་དེ་ཁོའི་རྗེས་འཇུག་ཡིན་པ་ནང་བཞིན་བྱས་བྱས་རྩྭ་ཟེར་འདུག་ཟེར་ཡ། ཁོའི་རྗེས་འཇུག་ཡིན་པ་ནང་བཞིན་བྱས་ལབ་ཡ་ཅིག་ཡོད་རེད་ཟེར། ད་དེ་ན་དཔེ་བརྗོད་མང་པོ་ཡོད་རེད་ཟེར་ཨ། དཔེ་ཆ་བཞག་པ་ཡིན་ན་ཟེར། དཔེར་ན། རྩྭ་སྣ་ལ་རྩྭ་སྣ་སྟེ་རྩྭ་ལྟར་དེ་ཁོ་གཉིས་ཚེག་མ་བརྒྱབ་པ་བྲིས་ཡ་དེ་ར་ཙ་བཏགས་རྩ་ས་རྩྭ་ནང་བཞིན་ཡིན་པ་བྱས་ལབ་ཀྱི་རེད། ར་ཙ་བཏགས་རྩ་ས་རྩྭ་ཡིན་པ་ནང་བཞིན་བྱས་ནས། ལ་སྟོད་ཀྱི་སྐད་ལ་རྩྭ་སྣ་ཟེར་རེད། རྩྭ་སྣ་སྟེ་རྩྭ་ལྟར། ཆུ་སྣ་སྟེ་ཆུ་ལྟར། ཆུ་སྣ་ལ་ཡ་ཆུ་སྣ་འཛོམས་པོ་ཟེར་ཡ་དེ་ལ་ཆུ་སྣ་མ་ལབ་བྱས་ཆུ་སྣ་ཟེར་ལབ་ཀྱི་རེད། ཆུའི་ནང་བཞིན་ལབ་ཡ་དེ། ད་དེ་དེ་འདྲ་ལབ་ཡ་ཆུ་ལབ་ཡ་དེ། ས་ན་བཏགས་སྣ་དེ་ལ་ཨ་ནི་མགོ་ཅན་ས་ཡོད་ཙང་ཨ་ནི་ཆུ་ལབ་རེད། དེ་བཞིན། འབྲུ་སྣ་ལ་འབྲུ་སྣ། རྫ་སྟོད་ལ་རྫས་སྟོད་ཟེར་རེད། ད། གཞས་ཀྱི་ཚིག་ནང་ལོགས་ལ་དེ་འདྲ་ཡོད་རེད་པ། རྫས་སྟོད། གངས་སྟོད་བྲག་སྟོད་རྫས་སྟོད་ཟེར་ལབ་རེད། རྫ་སྟོད་མ་ལབ་བྱས་རྫས་སྟོད་ལབ་ཡ་དེ། སྟོད་དེ་ལ་ཡ། ཨ་ནི་ས། མགོ་ཅན་ས་ཡོད་ཙང་ཨ་ནི་རྫས་སྟོད་ལབ་རེད། ད་ནང་བཞིན་གྱི་རྒྱ་སྡེ་ཟེར། ཨ་ནི་ལྟད་མོ་ལྟ་མཁན་མི་རྒྱ་ཆེན་པོ་ཡོད་པ་དེ་འདྲ་ལ་རྒྱ་སྡེ་ཟེར་མ་ལབ་བྱས། རྒྱལ་སྡེ་ཟེར་ལབ་དགོས་རེད། རྒྱལ་སྡེ་ཁྲོམ་པ། རྒྱལ་སྡེ་ཁྲོམ་པ། རྒྱལ་ཟེར་ཡ་དེ། དངོས་གནས་བྱས་ན་རྒྱ་ཆེ་བ་མང་པོ་གི་དོན་དག་དེ་ར་ག་བཏགས་རྒ་ཡ་བཏགས་རྒྱ་རང་རེད་དེ། རྒྱལ་སྡེ་ཁྲོམ་པ་ཟེར་ཡ་དང་། རྒྱལ་ཟེར་ཡ་དེ་སྡེ་དེ་ལ་ས་ཡོད་ཙང་ཨ་ནི་དེ་ལབ་རེད། ད་ལྷག་པར་དུ་དེའི་སོན་འདྲ་ནོར་སྐྱེན་པོ་ཞུ་བ་རེད། དུས་རྒྱུན་ང་ཚོས་སྤྱི་བཏང་ལ་སྟོད་གཅིག་པོ་མ་རེད། དབུས་གཙང་ལ་སོགས་པ་ས་ཆ་མང་པོ་ལ་ལབ་ཀྱི་ཡོད་ཀྱི་རེད། ང་ཚོས་རྒྱལ་སྒོ་ཟེར་ལབ་ཀྱི་རེད། རྒྱ་སྒོ་ཟེར་གྱི་མ་རེད། རྒྱ་སྒོ་ཟེར་མ་ལབ་བྱས་རྒྱལ་སྒོ་ཟེར། ཁང་པ་གི་སྒོ་ཆེན་པོ་དེ་ལ། དཔེར་ན་སྒོ་ར་གི་སྒོ་ཟེར་འདྲ། སློབ་གྲྭ་ལ་སོགས་པ་ལས་ཁུངས་ལ་སོགས་པའི་སྒོ་ཆེན་པོ་དེ་ལ་རྒྱལ་སྒོ་ཟེར་བ། དངོས་གནས་བྱས་ན་ཡི་གེ་བྲིས་དུས་རྒྱ་སྒོ་རེད། རྒྱ་ཆེན་པོ་ཡོད་པས། རྒྱ་སྒོ་རེད། ཨ་ནི། རྒྱལ་སྒོ་ཟེར་ས་ཡོད་པ་ནང་བཞིན་བྱས་ལབ་ཡ་དེ་སྒོ་དེ་ལ་ས་སྒོ་ཡོད་ཙང་ཡིན་ས་རེད་དོ། ཨ་ནི་རྒྱལ་སྒོ་ཟེར་ལབ་དགོས་རེད། ཨ་ནི་འདི་བས་ཁ་སྐད་ལ་ཡ་རྒྱལ་སྒོ་ཟེར་ལབ་ཙང་ཨ་ནི་ཁ་ཤས་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ས་ག་བཏགས་སྒ་ན་རོ་སྒོ། རྒྱལ་ཁབ་ཀྱི་སྒོ་ཡིན་པ་ནང་བཞིན་བྱས་བྱས། དེ་འདྲས་བྲིས་མཁན་དེ་འདྲས་འདུག་བ། དེ་གྱད་དེ་ད་ཡིག་ནོར་མ་དག་རྒྱུ་ཡིན་ཅམ་ཕྱིན་པ་ཡིན་ས་རེད་ཟེར། ཁོ་རྒྱལ་སྒོ་ཟེར་ས་གི་སྒྲ་དེ་སྒོ། སྒོ་དེ་ལ་ས་སྒོ་ཡོད་ཙང་ཨ་ནི་རྒྱལ་སྒོ་ཟེར་དེ་འདྲས་ཡོང་གི་ཡོད་ས་རེད་ཟེར། ད་ག་ནང་བཞིན་ང་ཚོས་རྟ་ལ་རྒྱག་ཡ་སྒ་དེ་ལ་རྟའི་སྒ་ཟེར་རེད། ས་ཆ་མང་པོ་ལ་ལབ་ཀྱི་ཡོད་ས་རེད། ལ་སྟོད་སྐད་ལ་རྟའི་སྒ་ཟེར་མ་གཏོགས་རྟ་སྒ་ཟེར་གི་མ་རེད། རྟའི་སྒ་ཟེར། རྟའི་ཟེར་དེ་སྒ་དེ་ལ་ས་ཡོད་ཙང་ཨ་ནི་རྟའི་སྒ་ལབ་པ་འདྲ། ཨ་ནི་རྟ་ལ་རྒྱབ་ཡ་གདན་དེ་ལ་རྟའི་གདན་ཟེར་རེད། རྟའི་གདན་ཟེར་གདན་དེ་འདི་བྲིས་ཀྱི་རེད། འོ་གའོ་དེ་ན་གདན་དེ་བྲིས་ཀྱི་མ་རེད། འདི་གདན་དེ་བྲིས་ཀྱི་རེད། རྟ་གདན་ཟེར། ཨ་ནི་རྟ་གདན་མ་ཡིན་པ་བྱས་རྟའི་གདན་ཟེར་རེད། རྟའི་གདན། ཨ་ནི་སྐད་ཡིན་པ་ཆ་བཞག་ན། ཕོ་སྐད་མོ་སྐད་ཟེར། དཔེར་ན་སྒྲ་སྙན་ཙི་ཙི་དེ་འདྲ་བཏང་པའི་སྐབས་ལ། སྐད་སྦོམ་པ་དེ་ལ་ཕོ་སྐད་བྱས། ཕ་དེ་ལ་མོ་སྐད་ཟེར། ཕོ་སྐད་མོ་སྐད་ཟེར་གྱི་རེད། དེ་ལ་ཕོ་སྐད་མིན་པ་བྱས་ཕོ་ཟེར་སྒྲ་ཅིག་ཕ་ན་རོ་ཕོ་ས་ཕོ། རྗེས་འཇུག་ས་ཡོད་པའི་བཟོ་ཅིག་ལབ་ཀྱི་རེད་དེ། དོན་དུ་རྗེས་འཇུག་ས་མེད་པ་བྱས་ཚིག་རྗེས་མ་དེ་ལ་མགོ་ཅན་ས་ཡོད་པ་དེ་འདྲས་སྐད། ཨ་ནི་ཕོ་སྐད་མོ་སྐད་ཟེར་འདི། ཕས་དཔོན་མས་དཔོན་ཟེར་འདི། ཕ་ས་ཕས་ཡོད་མ་རེད་དེ། ཕས་དཔོན་ཟེར་དེ་དཔོན་དེ་ལ་ས་སྒོ་ཡོད་ཙང་ཨ་ནི་ཕས་དཔོན་མས་དཔོན་ཟེར། ཁ་ལ་སྐྱེས་པའི་སྤུ་ལ་ཁ་སྤུ་མ་ལབ་བྱས་ཀྱི་ལ་སྟོད་ཀྱི་སྐད་ལ་ཁའི་སྤུ་ཟེར། ཁའི་ཟེར་ས་ཡོད་པ་ནང་བཞིན་བྱས་ལབ་ཡ་དེ། སྤུ་དེ་ལ་ས་སྒོ་ཡོད་ཙང་ཨ་ནི་ཁའི་སྤུ་ཟེར་ལབ་པ་རེད། ད་དེ་འདྲས་སོ་འདྲས་དེ། གཞས་ཚིག་ནང་ལོགས་ལ་མང་པོ་ཞེ་པོ་ཡོད་རེད། གཞས་རྙིང་གི་ཚིག་ལ་ཡང་ཟེར། ཕུ་རི་ཕུ་གསུམ་རྩྭའི་སྣ་འཛོམས། རྡོ་རི་རྡོ་གསུམ་ཆུའི་སྣ་འཛོམས་ཟེར་རེད། རྫས་སྟོད་འབྲོང་ཆུང་རལ་སྔོན་ཟེར་རེད། རྫས་སྟོད་ཟེར་རྫས་ཟེར་བྱས། འབྲོང་ཆུང་རལ་སྔོན་ཟེར། དངོས་གནས་བྱས་ན་རྭ་ཅོ་དེ་སྔོ་སང་ངེ་ཡོད་པ་ཡིན་དུས་ག་ལ་རྭ་སྔོན་ཡིན་པ་འདྲ་འདུག་བ། རལ་སྔོན་ཟེར་ཡ་དེ་སྔོན་དེ་ལ་ས་ཡོད་ཙང་། ཚོས་གཞི་སྔོན་པོ་གི་སྔོན་དེ་ལ་ས་གོ་ཡོད་ཙང་ཨ་ནི་རལ་སྔོན། རྫས་སྟོད་ཟེར་དེ་འདྲས་ལབ་ཀྱི་ཡོད་ས་རེད་ཟེར། ད་འདི་ལ་སྟོད་པ་བོད་ཡིག་མཁས་དྲགས་ནི་བས་དེ་ཚང་མ་ཤེས་ནི་མགོ་ཅན་ག་རེ་ཡོད་པ་དང་དེ་འདྲ་ཤེས་ནི་འདུག་ཟེར་ལབ་པ་མ་རེད། དེ་སྐད་རང་ལ་མི་དེ་འདྲ་ཡོད་པ་འདྲ་འདུག་ཨ། སྐད་རང་ལ་འདུག་ཟེར་ཡོད་ཙང་ཨ་ནི་མི་ཡི་གེ་སློབ་དཔོན་ཐོན་མིས་ཡི་གེ་བརྩམས་ཡོང་མཛད་ཡོང་དུས་ག་ལ་ཕལ་ཆེར་འདི་འདྲ་བྲིས་ཡིན་ས་རེད་ཅིག་ཟེར་ན། འདུག་སེ་བྱས་བྱས་བཟོས། ཕལ་ཆེར་འདི་འདྲ་བརྗོད་སྲོལ་ཡོད་ཀྱི་རེད་བ། སྔ་མ་འདི་འདྲ་བརྗོད་སྲོལ་ཡོད་ཙང་ཕལ་ཆེར་འདི་འདྲ་བྲིས་པ་རེད་བསམ་གྱི་འདུག་ད་འདི་གས་ད་ཚོད་དཔག་དང་དཔྱད་པ་གནང་ཡ་འདྲ་ཅིག་རེད། ཨ་ནི་ཕས་བོན་འཛོམས་སོང་མས་བོན་འཛོམས་སོང་ཟེར་བ། གཞས་བཏང་བའི་གཞས་དེ་འདྲ་མང་པོ་ཡོད་རེད་རྒྱབ་ལོགས་ལ་དེ། ཕས་བོན་འཛོམས་སོང་མས་བོན་འཛོམས་སོང་། གཉེན་མགོ་འཛོམས་པའི་ཉམས་བཟང་གི་དུས། ལ་འཛོམས་པ་ཡི་སྐྱིད་ཉམས་བཟང་གི་དུས་ཟེར་འདུག་སེ་བཏང་གི་རེད་མ་གཏོགས་ཕ་སྤུན་འཛོམས་སོང་མ་སྤུན་འཛོམས་སོང་ཟེར་གྱི་མ་རེད། ཕས་ཟེར་གྱི་ལབ་གི་རེད། དེ་ཡིན་ན་སྤུན་དེ་ལ་ས་གོ་ཡོད་ཙང་ཡིན་པ་རེད་ཟེར་ལྟ་བུའོ། ཡུལ་འགའ་ཞིག་གི་སྐད་ལ། ཨ་ནི་བྱ་རྒོད་ལ་བྱར་རྒོད་དང་ལ་རྒྱ་ལ་ལར་རྒྱ་སོགས་ཟེར་བ་ཡང་དེའི་རིགས་སུ་གཏོགས་པར་ཁོ་བོས་འདོད་དོ་ཟེར། ང་རང་ཕལ་ཆེར་འདི་འདྲས་རེད་བསམ་གྱི་འདུག་ཟེར། བྱ་རྒོད་ལ་ས་ཆ་ཁ་ཤས་ལ་བྱར་རྒོད་ཟེར་སོ། བྱར་ཟེར་བྱས་བྱས། རྗེས་འཇུག་ར་ཡོད་པའི་བཟོ་འདྲ་དེ་འདི་ལ་མགོ་ཅན་ར་ཡོད་པ་དང་། ཡོད་པས་ཨ་ནི་འདི་འདྲས་ལབ་པ་དང་། ལ་རྒྱ་ལ་ཡང་ལར་རྒྱ་ཟེར། ལར་ཟེར་དེ་ཅི་ཟེར་ན། དེའི་མགོ་ཅན་ར་ཡོད་ཙང་ཡིན་གྱི་རེད། ཡི་གེ་རྙིང་པ་དེ་འདྲ་ལ། བསྟན་ལར་ཟེར་དེ་འདྲ་ཡོད་རེད། བསྟན་པ་དང་ལ་རྒྱ་ཟེར། ས་ཏ་བཏགས་སྟ་ན་སྟན། ལ་ར་ལར། བསྟན་ལར་ཟེར་དུས་བྱས་བྲིས་དུས་ལར་དེ་ལ་རྒྱ་གི་དེ་རྒྱ་གི་ར་མགོ་དེ་ཡིན་ས་རེད་འདུག་ག་དེ་འདྲ་བྲིས་དུས་ག་ལ་དེ་འདྲ་བྲིས་དགོས་པ་རེད་དེ། ཁ་སྐད་ཀྱི་ནང་ལོགས་ལ་ཨ་ནི་ལར་རྒྱ་ཟེར་སོགས་འདྲ་ཡོང་ཡ་དེ་ཡང་ཕལ་ཆེར་འདི་ར་མགོ་ཡོད་ཙང་ཡིན་ས་རེད་བསམ་གྱི་འདུག་ཟེར། འོ་ལགས་སོ། འོ་ལགས་སོ། ད་འདི་ནས་10་པ་དེ་ལ་མུ་མཐུད་ནས་ལ་སྟོད་སྐད་ཀྱི་ཁྱད་ཆོས་ཞུ་གི་ཡིན། འོ་ད་འདི་ལ་གཟིགས་ན་ད་དེ་རིང་ཞུ་མཚམས་འདི་དེ་སླེབས་སོང་ཨ། དྲུག་པ་དེ་སླེབས་སོང་ཨ། དྲུག་པ། འོ་དྲུག་པ་དེ་ཁ་སང་ཞུས་ཟིན་པ་བྱས། ད་འདི་ནས་དེ་བདུན་པ་དེ། ཚེག་ཁྱིམ་སྔ་མའི་སྒྲ་ལས་ཕྱི་མའི་མིང་གཞི་གསལ་བ། ཚེག་ཁྱིམ་སྔ་མ་གི་སྒྲ་ལས་ཚེག་ཁྱིམ་ཕྱི་མ་གི་མིང་གཞི་གསལ་དགོས་རེད་ཟེར། ལ་སྟོད་ཀྱི་སྐད་ལ། ཨོ། ད་ལ་སྟོད་སྐད་གཅིག་པོ་ཡིན་གྱི་མ་རེད། ད་ལ་སྟོད་ལ་ཏན་ཏན་གསལ་དགོས་རེད། ཚིག་ཡུལ་གཞན་པ་ལ་དེ་འདྲ་ཡོད་ཀྱི་རེད། ད་དེ་ཚོ་དཔྱད་པ་གནང་ཡ་རེད། སོ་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 གི་ཞིབ་འཇུག་གནང་ཡ་རེད། ད་ཚེག་ཁྱིམ་སྔ་མའི་སྒྲ་ལས་ཕྱི་མའི་མིང་གཞི་གསལ་བ་ཟེར་ན། དཔེ་བརྗོད་བཞག་པ་ཡིན་ན་གསལ་པོ་མཁྱེན་གྱི་རེད། དཔེར་ན་ང་ཚོས་བྱ་རྨ་བྱ་ཡོད་རེད་བ། བྱ་རྨ་བྱ་འདི་ལ་ལ་སྟོད་ཀྱི་སྐད་ལ་རྨ་བྱ་ཟེར་ལབ་ཀྱི་རེད། རྨ་ཟེར་བྱས་བྱས་ར་མ་བཏགས་རྨ་བ་རྨབ། ར་མ་བཏགས་རྨ་བ་རྨབ་ཡིན་པའི་བཟོ་འདྲ་ཅིག་ལབ་ཀྱི་རེད་དེ། དོན་དུ་རྗེས་འཇུག་བ་ཡོད་མ་རེད། ད་བ་ག་པར་ཡོད་རེད་ཟེར་ན། བྱ་དེ་ལ་བ་ཡ་བཏགས་བྱ་ཟེར་མིང་གཞི་བ་རེད་བ། འོ་འདི། ད་ལ་སྟོད་ཀྱི་སྐད་ལ་ཡ། ཨ་ནི་རྨ་བྱ་ལ་རྨ་བྱ་ཟེར་ལབ་ཡ་དེ་རྨབ་ཟེར་ཡ་སྒྲ་དེ། ཨ་ནི་བ་ཡ་བཏགས་བྱ་དེ། ད་བྱ་དེ་བ་ཡ་བཏགས་བྱ་རེད་བ། བྱ་བྱ་རྐྱང་དེ་མ་རེད་བ། འཐུང་བྱའི་བྱ་དེ་མ་རེད་བ། བ་ཡ་བཏགས་བྱ་ཡིན་པ་དེ། བ་ཡོད་པ་དེ་ག་ནས་ཤེས་ཀྱི་རེད་ཟེར་ན་སྐད་ནས་རྨ་བྱ་ཟེར་མ་ལབ་བྱས། རྨ་བྱ་ཟེར་བྱས་བྱས་རྗེས་འཇུག་བ་ཡོད་པ་ནང་བཞིན་བྱས་ལབ་ཡ་དེ་ནས་ཨ་ནི་ཚེག་ཁྱིམ་རྗེས་མ་གི་མིང་གཞི་དེ་བ་ཡིན་པ། གསལ་ཡོང་ཡ་དེ་འདྲ་ཡོད་རེད། རྨ་བྱ་ལ་རྨ་བྱ་སྟེ་རྨབ་ལྟར། དེ་བཞིན་སེར་བྱ་གཡུ་བྱ་ཟེར་དེ་འདྲ་ལབ་དགོས་རེད་བ། བྱ་ད་སེར་བྱ་དང་གཡུ་བྱ་ཟེར་དེ་འདྲ་ལབ་དགོས་འདུག་བ། ད་ག་ནང་བཞིན་ང་ཚོས་ཨ་བྲ་ཡོད་རེད་བ། ཨ་བྲ་ལ་ཨ་བྲ་རང་ཟེར་མ་གཏོགས་ཨ་ཁྲ་ཟེར་མ་རེད་བ། ཨབ་ཟེར་བྱས། ཨ་ཨབ་བ་ཨབ་ཡིན་པའི་བཟོ་འདྲ་བྱས། ཨབ་བྱས། དེ་ནས་ཁྲ་དེ་མིན་པ་བྱས་བྱས། ཨབ་ཁྲ་ཟེར་མ་ལབ་པ་བྱས་བྱས། ར་བཏགས་དེ་གཅིག་པོ་སྒྲ་འདོན་པའི་བཟོ་འདྲ་བྱས་ནི་ཨབ་ར་ཟེར་ལབ་ཀྱི་རེད། ཨབ་ར་ཟེར་བ། ཡི་གེ་བྲིས་དུས་ཨ་ཁྲ་རེད་བ། ད་ཨབ་ཟེར་བྱས་བྱས་ཨ་དང་བ་རྗེས་འཇུག་བ་ཡིན་པ་ནང་བཞིན་བྱས་ལབ། ཨ་ནི་ཁྲ་མ་ཡིན་པ་བྱས་ཏེ། འདོགས་ཅན་དེ་ར་རེད་བ། ར་བཏགས་རེད་བ། དེ་ར་དེ་ཁོ་རང་སྒྲ་ཆེད་མངགས་ཟུར་དུ་བཏོན་པའི་བཟོ་འདྲ་བྱས་ནི་ཨབ་ར་ཟེར་དེ་འདྲ་ལབ་ཡོད་རེད་ཟེར། ཨ་ནི་ཕོ་བྲང་ལ་ཡིན་ན་ཕོ་བྲང་ཟེར་རེད། ཕོ་བྲང་། ཕོབ། ཕ་ན་རོ་ཕོ་བ་ཕོབ་ཡིན་པ་ནང་བཞིན་བྱས་ནི་ཁོའི་མིང་གཞི་བ་དེ་སྒྲ་དེ་གསལ་ཡོང་གི་རེད། ཕོ་བྲང་། ཕོབ། ཕོ་བྲང་ཟེར། ད་ག་ནང་བཞིན་གྱི་ད་བླ་མ་སྐྱེས་ཆེན་དམ་པ་དེ་འདྲས་ཀྱི་ད་བླ་མ་བླ་སྤྲུལ་ཆེན་པོ་དེ་འདྲས་ཀྱི་གཟིམ་ཤག་དེ་ལ་བླ་བྲང་ཟེར་བ། བླ་བྲང་། ཡི་གེ་བྲིས་དུས་བླ་བྲང་རེད་བ། བླ་བྲང་ལ་བླ་བྲང་ར་ཅིག་ཟེར་རེད། དེང་གི་དེ་ཨ་བྲ་ནང་བཞིན་བྱས་བྱས། བླ་བ་བླ་བ་ཡིན་པ་བྱས། ཨ་ནི་ར་བཏགས་དེ་སྒྲ་གཅིག་པོ་ར་ར་ང་རང་ཟེར་གཉིས་སུ་རེད་དོན་བྱས་བླ་བྲང་ཟེར་བ། ཨ་ནི་རྫ་བའི་བཟོས་པའི་སླ་ང་དེ་འདྲ་ཡོད་རེད་བ། ད་ང་ཚོས་ཡོས་བརྔོས་ས་དེ་ལ་ཡང་རྫ་སླང་མ་ལབ་བྱས་རྫས་སླང་ཟེར་བ། རྫ་ས་རྫས་ཡོད་པ་ནང་བཞིན་བྱས། དེ་ས་དེ་ངོས་ནས་བྱས་ན་དེ་མིང་གཞི་ས་རེད་བ། ལ་དེ་འདོགས་ཅན་རེད་བ། རྫས་སླང་ཟེར་ལབ་དགོས་རེད་བ། དེ་རྫས་ཟེར་ཡ་དེ་སླང་དེ་ལ་ས་ཡོད་ཙང་ཡིན་ས་རེད་དོ། གཞན་དེ་རྒྱུ་རྫ་མ་ཡིན་ན་རྫས་མ་མ་ལབ་བྱས་རྫ་མ་རང་ཟེར་གི་རེད་བ། དེ་འདྲ་ཡིན་ས་རེད། ཨ་ནི་དཔེར་ན་སྐུ་སྲོག་ལྟ་བུ་ཡིན་པ་ཆ་བཞག་ན་སྐུའི་སྲོག་ཟེར་རེད། ལ་སྟོད་སྐད་ལ་ས་ར་བཏགས་སྲ་ལ་ཀློག་ཡ་མང་པོ་ཡོད་ཙང་སྐུའི་སྲོག་སྐུའི་ཟེར་ཡ་དེ། རྗེས་འཇུག་ས་ཡོད་པ་ནང་བཞིན་དེ་མིང་གཞི་དེ་ས་ཡིན་ཙང་ཨ་ནི་དེ་འདྲ་ཡིན་ས་རེད། སོགས་ཏེ་གཞན་སྙིང་གི་ཚིག་ལ་ཡང་དཔེར་ན། རྒྱ་གར་ཤར་ལ་ག་འདྲ་ཡོད། རྒྱ་གར་ཤར་ལ་ཅི་འདྲ་ཡོད། རྒྱ་གར་ཤར་ལ་རྨ་བྱ་ཡོད། རྨ་བྱའི་ལུས་ལ་སྒྲོམ་དོང་ཡོད་ཟེར། རྨ་རྨ་ལྟར་ལབ་པ་རེད་ཟེར། ལྟ་བུའོ་ཟེར། དབུས་ཕྱོགས་སུ་ཡང་ཟེར། ད་ལྷ་ས་དེ་བ་ལ་ཡིན་ན་ཡང་དཔེར་ན། རྒྱ་བྲག་དགོན་པ་ལ་རྒྱབ་རག་དགོན་པ་སོགས་ཟེར་བ་ལྟ་བུར་གཞིགས་ན་དུས་ཕྱིས་སུ་མང་པོ་ཉམས་པ་ལས་སྔོན་དུས་ལ་སྟོད་བཞིན་གསལ་བར་སེམས་སོ་ཟེར། ད་སྔོན་མ་ལ་སྟོད་དང་གཅིག་པ་ཕལ་ཆེར་ཡོད་པ་ཡིན་གྱི་རེད་བསམ་གྱི་འདུག་དེ་འདྲའི་ས་ཆའི་མིང་དང་དགོན་པའི་མིང་ལ་སོགས་པ་དེ་འདྲ་ཁ་ཤས་ད་སྔོན་མ་ལབ་ཀྱི་ཡོད་པ་ཁོ་རང་ལབ་ཀྱི་ཡོད་ཙང་དཔེར་ན་རྒྱ་བྲག་དགོན་པ་ལ་རྒྱབ་རག་ཟེར་ཡ་དེ། ར་ག་བཏགས་རྒ་ཡ་བཏགས་རྒྱབ་བ་རྒྱབ་ཡིན་པ་ནང་བཞིན་བྱས། ཨ་ནི་ར་བཏགས་དེ་སྒྲ་སྤྱི་བོར་བཏོན་བྱས་རྒྱབ་རག་ཟེར་ཡ་དེ། ཡི་གེ་བྲིས་དུས་རྒྱ་བྲག་རེད་བ། དེ་འདྲས་དེ། ད་ལྟའི་རྒྱབ་རག་ལབ་ཀྱི་འདུག་ཨང་། དེ་འདྲས་ལ་བལྟས་པ་ཡིན་ན་སྔོན་མ་ལ་སྟོད་ཀྱི་སྐད་ནང་བཞིན་བྱས་བྱས་འདུག་སེ་ཡོད་པ་ཡིན་ས་རེད། འོ་ད་དེ་འདྲས་རེད། ད་འདི་ནང་ལོགས་ལ་ད་ལྟ་ལ་སྟོད་ཀྱི་སྐད་ཀྱི་ཁྱད་ཆོས་ཡིན་ཟེར་མང་པོ་ཞུས་པ་དེ་འདྲས་མང་པོ་ཅིག་དོན་དུ་བོད་ཀྱི་ས་ཆ་མང་པོའི་སྐད་ལ་ཡོད་རེད། ཡོད་རེད་དེ། ད་འདི་ནང་ལོགས་ལ་སྟོད་སྐད་ཀྱི་ཁྱད་ཆོས་ཡིན་ཟེར་བྱས་བྱས་པའི་ཕར་ལ་སྟོད་ཞེ་པོ་ཅིག་ཡིན་པའི་བཟོ་འདྲ་ཅིག་ལབ་ཡ་དེ། ང་རང་ཐོག་མའི་ཀུན་སློང་ལ་ཡ་དེ་འདྲ་ཅིག་ཡོད་ད། འདི་ཁྱེད་ཚོ་ལ་སྟོད་སྐད་གཅིག་པོ་མ་རེད། ང་ཚོའི་ཕ་ཡུལ་ལ་འདི་གཅིག་པ་ཡོད། ཡང་མིན་ན་དེ་ལས་ལྷག་པ་ཡོད། ཡང་མིན་ན་དེ་དང་མ་འདྲ་དེ་འདྲ་དེ་འདྲ་ཡོད་ཟེར་བྱས་བྱས་ན་གཞོན་མང་པོ་གིས། མི་གཞན་དག་མང་པོ་གིས་དེ་ལ་ཡ་ད་ན་གཞོན་གཅིག་པོ་ཞུ་ཡ་མ་རེད། མང་པོ་གིས་ཅིག་ཐུགས་སྣང་གནང་བྱས་ཞིབ་འཇུག་གནང་ན། ཡག་པོ་ཡོང་ས་རེད་བསམ་ནས་ད་ཆེད་མངགས་ཅིག་ག་རེ་ཟེར་དགོས་རེད། ང་རྒྱལ་བསླངས་པའི་བཟོ་འདྲ་བྱས་ནས་ཕར་ཞེ་སྡང་བསླངས་པའི་བཟོ་འདྲ་བྱས་ནས། དེ་འདྲ་ར་ཅིག་འདུག་བྱས་བྱས་ལ་སྟོད་སྐད་ཀྱི་ཁྱད་ཆོས་ཡིན་ཞེས་ཞུས་ཡོད། ད་དོན་དངོས་ཐོག་ཏུ་མང་པོ་ཅིག་ལ་སྟོད་གཅིག་པོ་གི་སྐད་ཀྱི་ཁྱད་ཆོས་ཙམ་མ་རེད། འོ་ལགས་སོ།